ལྷུན་གྲུབ་པའི་བཀྲ་ཤིས་ཆོས་སྤྱོད་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་དཀོན་མཆོག་གསུམ། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། སྤྲོས་མེད་རྒྱལ་པོ་ཙན་དན་དོན་གྲུབ་པ། སྐྱབས་པའི་སྐྱེས་བུ་ངེས་དང་དོན་དམ་པ། ཀུན་ལ་དགོངས་པ་རྒྱ་ཆེན་གྲགས་པ་མཛད། ལྷུན་པོ་རྟག་པ་གསལ་གྲགས་དཔལ་དང་ལྡན། སེམས་ཅན་ཐམས་ཅད་ལ་དགོངས་ཁྱབ་པའི་དཔལ། ཡིད་ཙམ་མཛད་པའི་མཛད། སེམས་ཙམ་མེད་པའི་བཀྲ་ཤིས་དཔལ། འཕེལ་བ་བདེ་བར་གཤེགས་པ་བརྒྱ་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་བྱམས་པའི་དཔལ། ས་ཡི་སྙིང་པོ་དྲེགས་པ་རྣམ་པར་འཇོམས། ནམ་མཁའི་སྙིང་པོ་དཔལ་མཆོག་ཀུན་ཏུ་བཟང་། འོད་དཔལ་རྡོ་རྗེ་པད་དཀར་ཀླུ་ཆེན་དང་། ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། ཕྱག་མཚན་རིགས་རྣམས་བཀྲ་ཤིས་དཔལ་གྱིས་ཕྱུག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། བཀྲ་ཤིས་དོན་མཆོག་བཀྲ་ཤིས་གསེར་གྱི་ཉ། བདུད་འཇོམས་དཔུང་བཟང་ཡིད་འོང་ཀ་པཱ་ལ། སྙན་གྲགས་དུང་ཟླ་ཕུན་ཚོགས་དཔལ་བེའུ། མི་ནུབ་རྒྱལ་མཚན་དབུ་སྙུང་འཁོར་ལོ་སྟེ། རིགས་བཞི་དམ་ཆོས་རྒྱན་གྱིས་ཆེས་ཆེར་བརྒྱན། ཕྱོགས་བཅུའི་རྒྱལ་བ་ཀུན་གྱི་དགྱེས་པའི་མ། མི་ཟད་ངོ་བོ་དྲན་པའི་དཔལ་བེའུ། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་གཤེགས་གཟིགས་པའི། མེ་ཏོག་གནས་དང་རྒྱལ་པོ་ཡུལ་འཁོར་སོགས། འཕགས་སྐྱེས་པོ་དང་ལྷུང་བ་མེད་པའི་ས། རྣམ་ཐོས་སྲས་དང་ལྷ་མཛེས་འཁོར་ལོ་དང་། ཏྲི་ཤཱུ་ལ་དང་མདུང་ཐུང་རྡོ་རྗེ་ཅན། དབྱེ་བ་རལ་གྲི་སོགས། ས་གསུམ་གནས་སུ་དགེ་ལེགས་བཀྲ་ཤིས་དཔལ། འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་བྱ་བ་རྩོམ་པ། དེ་དང་ཉེ་བར་འཚོ་བ་ཀུན་ཞི་ཞིང་། འདོད་དོན་འབད་མེད་བསམ་དོན་ཡིད་བཞིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། བགེགས་དང་ཉེ་བར་འཚོ་བ་ཀུན་ཞི་ཞིང་། འདོད་དོན་འབད་མེད་བསམ་དོན་ཡིད་བཞིན་ནོར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། བགེགས་དང་ཉེ་བར་འཚོ་བ་ཀུན་ཞི་ཞིང་། འདོད་དོན་འབད་མེད་བསམ་དོན་ཡིད་བཞིན་ནོར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་སྒྲིབ་པ་གསུམ་བྲལ། སངས་རྒྱས་པདྨ་འདབ་མ་བརྒྱད་པའི་ཞལ་ལ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ། ཉེ་བར་སྟོན་པའི་ཆོས་རབ་ཏུ་གཡོ་བ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་སྐྱེ་བོ་རྣམས་ལ་ཞི་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པ། དམ་པ་ཆོས་ནི་སྟོན་པའི་རྡོ་རྗེ་མཆོག། ལྷ་དང་མི་དང་ལྷ་མ་ཡིན་གྱིས་མཆོད་པའི། ཚོགས་ཀྱི་མཆོག་རབ་ངོ་མཚར་ཞིང་དང་དཔལ་གྱི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པ། འདི་ཉིན་མོ་བདེ་ལེགས་མཚན། ཉི་མའི་གུང་ཡང་བདེ་ལེགས་བྱེད། ཉིན་མཚན་རྟག་ཏུ་བདེ་ལེགས་པའི། ཡོན་ཏན་33གྱི་བཀྲ་ཤིས་ཤོག། བསམ། ཨ་ལ་མ་བསམ་བསམ། ཨ་ལ་མ་བསམ་བསམ། ཨོ་འཛམ་བུ་གླིང་ལ་ཤ་བ་རྟེན་འབྲེལ་བཟང་པོ་རེད་ཡ། ཨ་ལ་ནི་རྡོ་ལ་བཀྲ་མོ། ཨ་ལ་ནི་རྡོ་ལ་བཀྲ་མོ་ཁ་བའི་ལྗོངས་སུ་མགྱོགས་ནས་ང་ལ་ཤར་ཡོང་། འོན་ཀྱང་ལག་པའི་སེམས་ལ་སེམས་པ་སྐྱོ་བ་མ་གནང་། གྲོགས་ཀྱི་ཉི་མའི་འོད་ཟེར་ཤར་ཡ་མི་འདུག་མ་ བསམ་ཨ་ལ་མ་བསམ་བསམ། གོ་ཨ་ངའི་ཡིད་ལ་ཤར་བ་རྟེན་འབྲེལ་བཟང་པོ་རེད་ཡ། ཨ་ལ་ནི་རྡོ་ལ་ཁྲ་མོ། ཨ་ལ་ནི་རྡོ་ལ་ཁྲ་མོ་གངས་རིའི་ལྗོངས་སུ་འགྱོ་ནས་ཨ་ལ་ཤར་ཡོང་། ཐག་རིང་ང་ཡི་སྤུན་ཟླ་ཐུགས་སེམས་སྐྱོ་བ་མ་གནང་། རང་དབང་གང་ལ་མེད་དོ་ཤེས་ཡ་མི་འདུག་མ་བསམ། ཨ་ལ་མ་བསམ་བསམ་ཨ་ལ་མ་བསམ་བསམ། འཛམ་གླིང་མི་མང་རྒྱ་ལ་ཡོད་པ་རྟེན་འབྲེལ་བཟང་པོ་རེད་ཡ། ཨ་ལ་ནི་རྡོ་ལ་ཁྲ་མོ། ཨ་ལ་ནི་རྡོ་ལ་ཁྲ་མོ་ཕ་ཡུལ་བོད་ལ་འགྱོ་ནས་ཨ་ལ་ཤེས་ཡོང་། རང་ཡུལ་ཁྲོང་ཁྲོང་དཀའ་མོ་སེམས་པ་སྐྱོ་བ་མ་གནང་། དཀར་གསལ་ཟླ་བ་ལྷ་མོ་ཤར། རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་ཅིག་ཕྱག་རྟགས་བཞེས་བཞག་པ་དང་ཕྱག་དེབ་རྩོམ་བཞག་པ་དང་ད་རྒྱལ་བ་རིན་པོ་ཆེའི་སྐོར་ཕྱག་དེབ་མང་པོ་ཞེ་པོ་ཅིག་ཡོད། ཁོ་རང་རང་ནས་ད་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པ་ཅིག་ཆ་ཚང་བ་ཅིག་ཡི་གེ་ཡོང་གི་ཡོད་དུས་ཙང་ང་ཚོ་མིའུ་ཛི་ཡམ་དེའི་ནང་ལོགས་འགྲེམས་སྟོན་ཁང་དེའི་ནང་ལོགས་ལ་ཡང་ལྡབ་སྐྱོར་མ་དགོས་པ་བྱས། དེའི་ནང་ལོགས་ལ་མང་ང་ད་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་ཅིག་འདུག་བྱས་ནས་བང་སྒྲིག་གི་ཡོད་རེད། ད་རིམ་པས་རིམ་པས་ད་ད་ལྟ་སྒོ་ཕྱེ་ཚར་ཟིན་རེད། ཨ་ནི་ཐོག་མའི་གི་འཆར་གཞི་གང་ཡོད་པ་གཞིར་བཟུང་བྱས་ནས་བཀའ་ཤག་གོང་མའི་གི་འཆར་གཞི་འདུག་སྒྲིག་གནང་བ་རེད། ང་ཚོ་དངུལ་གྲོན་གྱི་ག་ལ་གང་འཚམ་ཅིག་བཏང་ཡོད་རེད། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱིས་ད་གཙོ་བོ་འགན་བཞེས་ནས་སྐབས་དེ་དུས་ད་འགན་བཞེས་གནང་མཁན་དེ་རེད། དེའི་འོག་ནས་ཨ་ནི་ད་ལྟ་བཀྲ་ཤིས་ཕུན་ཚོགས་ལགས་ཁོ་རང་ད་འགྲེམས་སྟོན་ཁང་འདི་ཐོག་མར་འཆར་གཞི་སྒྲིག་དུས་ནས་བྱས་ནས་ད་ད་ལྟ་བར་དུ་གི་གནས་སྟངས་ཆ་ཚང་ཅིག་འགན་འཁྱེར་བྱས་ད་ལྟ་ཁོ་རང་ཕྱི་དྲིལ་ལས་ཁུངས་འགན་འཁྱེར་འདུག་ད་འདི་མི་གཅིག་གིས་དཀའ་ལས་རྒྱག་ཤེས་པ་ཆགས་ཀྱི་ཡོད་མ་རེད། མི་མང་པོ་ཞེ་པོ་ཅིག་གི་འབྲེལ་བ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ལོ་རྒྱུས་དང་འབྲེལ་བ་ཡོད་པ། པར་དང་འབྲེལ་བ་ཡོད་པ། བརྙན་དང་འབྲེལ་བ་ཡོད་པ། ཅ་ལག་དང་ཅ་དངོས་དང་འབྲེལ་བ་ཡོད་པ། མང་པོ་ཅིག་དང་འབྲེལ་བ་ཆགས་ཡོད་དུས་ཙམ་པ་ཁོང་ཚོ་མང་པོ་ཅིག་གིས་སྐུ་ལས་བསྐྱོན་བཞག་ཡོད་རེད། དེ་ཡིན་ཙམ་པ་ད་ང་ཚོ་རིམ་པས་རིམ་པས་ཡང་ཡར་རྒྱས་འདྲ་པོའི་རྣམ་པ་ག་རེ་སྟོན་དགོས་འདུག་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ད་ལྟའི་གི་དེ་ལ་ཡང་ང་ཚོ་ཅིག་ཆ་རྐྱེན་དེ་གས་དེ་ཨ་ནི་གནས་ཚུལ་ཁ་ཤས་ཅིག་ཉན་དགོས་ཀྱི་ཡོད་ན་མི་གཅིག་གིས་མ་གཏོགས་ཉན་ཡ་མེད་པའི་གི་གནས་སྟངས་ཅིག་རེད་ཡོད་རེད། གཞུག་མ་ང་ཚོ་ཅིག་ཨ་ནི་ཀམ་པུ་ཊར་གི་ད་བརྒྱུད་ནས་འགྲེལ་བཤད་དེ་གའི་ཚང་མ་ལོ་བོད་སྐད་ཙམ་དུ་མ་ཡིན་པའི་གི་ཕྱིའི་རྒྱལ་ཁབ་ཀྱི་སྐད་ཡིག་དང་ཨ་ནི་རྒྱ་གར་ནང་ལོགས་ལ་ད་ཡུལ་མི་མང་པོ་ཞིག་སླེབས་ཡག་རེ་བ་རྒྱག་གི་ཡོད་དུས། ཨ་ནི་རྒྱ་གར་ནང་ལོགས་ལ་སྐད་ཡིག་མི་འདྲ་དེ་གའི་དེ་ག་ཚོད་ཐུབ་ཐུབ་ཅིག་ང་ཚོས་བཟོ་ཐུབ་པ་ཡིན་ན། ཨ་ནི་དེ་digital audio guide བཟོས་ན་ཨ་ནི་སོ་སོ་སོ་གི་ཨང་ཀི་མནན་པ་ཡིན་ན་དེ་ཁྲིད་ལ་འགྲེལ་བཤད་ཚང་མ་ཅིག་ཨམ་ཅོག་ནང་ཉན་ཡ་ཡོད་པ། སོ་སོའི་སྐད་ནང་ལ་ཉན་ཡ་ཡོད་པའི་གི་དེ་འདྲའི་ད་གང་ལྟར་འགྲོ་སོང་མང་པོ་ཅིག་བཏང་བྱས་ང་ཚོ་འདི་བཟོས་ཡོད་རེད། ཨ་ནི་ཅ་དངོས་དང་གནས་ཚུལ་དང་རྒྱུ་ཆ་དེ་གས་དེ་ད་ལྟ་གང་ཡོད་པ་དེ་གས་དེ་ཐོག་མའི་འཆར་གཞི་གཞིར་བཟུང་བསྒྲིགས་ཡོད་རེད། ཨ་ནི་དེ་ནས་ང་ཚོ་ད་ཞེ་པོ་ཞེ་པོ་ཅིག་འགྱུར་བ་བཏང་ཡ་ཁག་པོ་ཡོད་རེད། ཁ་སང་འདི་ཅ་ལག་མང་པོ་ཞེ་པོ་ཅིག་ཕར་ཚུར་གཏན་འཇགས་ཁོ་རང་བཅུག་བཞག་ཡོད་རེད། དེ་འགྱུར་བ་བཏང་དགོས་ཀྱི་ཡོད་ན་ཡང་མང་པོ་ཆགས་ཀྱི་ཡོད་དུས། ཨ་ནི་མ་འོངས་པར་རིམ་པས་རིམ་པས་ང་ཚོ་ཡར་རྒྱས་ག་འདྲ་གཏང་དགོས་ཀྱི་འདུག་དཔེར་ན་འདིའི་ཚན་པའི་ཁུལ་དེ་བ་ལ་ཡིན་ན་ང་ཚོ་གཞུག་མ་ཡང་བརྗོད་གཞི་བྱེ་བྲག་པ་གཅིག་གི་ཆེད་དུ་གནད་དོན་བྱེ་བྲག་པ་གཅིག་གི་ཆེད་དུ་འགྲེམས་སྟོན་བྱེད་དགོས་ཡ་བཟོ་འདྲ་དེ་འདྲ་ཡོད་པ་ཡིན་ན་ཡང་དེ་ལ་ང་ཚོ་བདུན་ཕྲག་གཅིག་རིང་ལ་ཡང་ཟུར་དུ་བརྗོད་གཞི་བྱེ་བྲག་པ་རང་བྱེད་ཡ་དང་། ཨ་ནི་རྒྱུན་ལྡན་གྱི་ཕ་གིར་གཅིག་བཞག་ཡ་དེ་གས་དེ་རྒྱུན་ལྡན་གྱི་བཞག་ཡ་བྱེད་འདུག་བྱས་རྗེས་ཨ་ནི་འདུག་བྱས་ནས་ད་འགྲོ་བསྡད་ཀྱི་ཡོད་རེད། ད་འགྲོ་སོང་མང་པོ་ཅིག་བཏང་ཚར་དུས་ད་བེད་སྤྱོད་དེ་ཚད་ལྡན་ག་འདྲ་ཞིག་ཡོང་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། ད་བོད་དོན་དྲིལ་བསྒྲགས་དེ་ང་ཚོ་ངག་ཐོག་ནས་མི་ཐུག་བྱས་འགྲེལ་བཤད་རྒྱག་ཡ་ཡོང་གི་རེད། གློག་བརྙན་གྱི་བརྒྱུད་ནས་ཡོང་གི་རེད། སྣ་ཚོགས་ཅིག་ཡོང་གི་རེད། འགྲེམས་སྟོན་ཁང་བརྒྱུད་ནས་ད་ཅིག་གནད་དོན་ག་འདྲ་ཅིག་ན་ལྷག་པར་དུ་ང་རང་ཚོའི་གནད་དོན་དང་འབྲེལ་བ་ཡིན་པ་ཡིན་ན་ཨ་ནི་ད་རྒྱ་མིས་བོད་ལ་བཙན་འཛུལ་བྱས་པ་ནས་བྱས་བྱས་ཨ་ནི་གནས་ཚུལ་ག་འདྲ་ཆགས་བསྡད་ཡོད་མེད་ཀྱི་འདི་ཆ་ཚང་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་རྟོགས་སྤེལ་ཡ་གི་བརྒྱུད་ལམ་འདི་འགྲེམས་སྟོན་ཁང་འདི་ད་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་སོང་ཙང་། ང་ཚོ་དེ་མཐུན་རྐྱེན་སྦྱར་ཡ་ཡིན་པ་ཡིན་ནའི་ད་འོག་ཐོག་དེ་མོ་ཊ་བཀག་ས་ཡིན་པ་ཡིན་ནའི་གཞུག་མ་མར་སྤྱི་ཐབ་བརྒྱབ་ཚར་བ་ཡིན་ན་མོ་ཊ་དེ་གའི་ཚང་མ་ཕར་སྤོས་བྱས་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་པ་ཚོ་ཡོང་ནས་ཅིག་མོ་ཊ་བཀག་ས་མེད་བསམ་པའི་བསམ་བློ་དཀའ་ངལ་དེ་འདྲ་མེད་པ་བྱས། ཨ་ནི་དཔེ་མཛོད་དང་ཐོག་མ་འཆར་གཞི་སྒྲིག་དུས་ཙམ་པ་ནས་དཔེ་མཛོད་དང་ཨ་ནི་འགྲེམས་སྟོན་ཁང་དེ་གཉིས་ཐོག་གཅིག་རང་བཞག་ཡོད་རེད། དེ་ཡིན་སོང་དཔེ་མཛོད་ལ་ཡང་བོད་པའི་གི་ཆོས་དང་རིག་གཞུང་དང་ད་ཕྱག་དཔེ་དང་རྩོམ་དང་མང་པོ་ཞེ་པོ་ཅིག་ཅ་དངོས་དང་མང་པོ་ཞེ་པོ་ཅིག་གཟིགས་ཡ་ཡོད་རེད། ཨ་ནི་དེ་ཚུར་ཡོང་པ་ཡིན་ན་ཨ་ནི་བོད་པའི་གི་ཆབ་སྲིད་གནས་སྟངས་བྱས། ཨ་ནི་གཙུག་ལག་ཁང་རྒྱལ་བ་ཆེན་པོ་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་དང་འདུག་བྱས་པ་ཡིན་ན་ད་མ་འོངས་པ་ལ་རྡ་རམ་ས་ལ་ལ་ཡ་ཅིག་ཕྱི་ལོགས་ནས་མི་ག་འདྲ་ཞིག་སླེབས་པ་ཡིན་ན་བོད་པའི་གི་གནད་དོན་ཆ་ཚང་ མགོ་ཚོས་ཐུབ་ཡ་གི་ད་ཆ་རྐྱེན་ཅིག་ལ་ཡ་འདུག་བྱས་བརྩི་གི་ཡོད། དེ་ཡང་ཆ་རྐྱེན་གལ་ཆེན་པོ་ཅིག་བརྩི་གི་ཡོད། ཨ་ནི་འདུག་བྱས་ཅིག་ད་རིམ་པས་རིམ་པས་ང་ཚོ་ཡར་རྒྱས་ག་རེ་གཏང་དགོས་ཀྱི་འདུག་ཨ་ནི་ཁྱེད་རང་ཚོས་ཀྱི་ད་ལྟ་དེ་ཚོ་གཟིགས་བསྡད་ཀྱི་ཡོད་དུས་ཙམ་པ་ཡང་མ་འོངས་པ་དེ་འདྲས་འོ་དེ་འདྲས་ཡར་རྒྱས་བཏང་བ་ཡིན་ན་ཐུགས་ཕན་གསོས་ཡ་འདུག་དེ་འདྲས་དགོངས་པ་ཡིན་ན་ང་ཚོ་དེ་འགན་འཛིན་གསུངས་བཞག་པ་ཡིན་ན་ཁོང་ཚོ་གཞུག་མ་དགོངས་པ་བཞེས་ཀྱི་རེད་བ། ད་ཚན་པ་གི་ཏོག་ཙམ་མང་རུ་འགྲོ་ཡོད་རེད། རྒྱུ་ཆ་གི་ཐོག་ནས་མང་རུ་འགྲོ་ཡོད་རེད། ཡ་གིར་ཁང་ཁུང་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད་བ། དེ་ཡིན་ཙང་ཏོག་ཙམ་སྦུག་དོག་པོ་འགྲོ་གི་ཡོད་རེད། ད་ད་ལྟ་འགྲེམས་སྟོན་ཁང་ནང་ལོགས་ནས་གཞུག་མ་ང་ཚོ་ད་དཔེར་ན་རྡོ་རྗེ་གླིང་རྣམ་པ་ཚོ་ཕེབས་པ་ཡིན་ན། འཇམ་དབྱངས་རིག་གཞུང་གི་གཅེས་འཛིན་ཁང་གི་འགྲེམས་སྟོན་ཁང་ཁང་པ་ཆེན་པོ་ཞེ་དྲག་ཡོད་མ་རེད། ཁོང་ཚོ་ཐོག་གཅིག་དང་འོག་གཅིག་མ་གཏོགས་ཡོད་མ་རེད། དེ་ཡིན་ནའི་ཁང་པ་ཆུང་ཆུང་དེ་ནང་ལོགས་ལ་དཔེ་མི་སྲིད་ཀྱི་ཅ་ལག་ད་ག་ད་བོད་དོན་སྐོར་ལ་ཡ་ཅིག་གནས་ཚུལ་ག་ཚོད་ཅིག་རྟོགས་ཐུབ་ཡས་ཀྱི་འབད་བརྩོན་ཅིག་གནང་ཤག་ད་ད་ལྟ་ང་ཚོ་དེ་ས་ཆ་རྒྱ་ཆེན་པོ་ཡོད་རེད། ད་ས་ཆ་རྒྱ་ཆེན་པོ་འདི་ལ་ཡ་ཐོག་མའི་འཆར་གཞི་ག་རེ་བསྒྲིགས་པ་འདི་ད་སྔོན་མའི་གི་འདི་ལས་ད་རྦད་རྒྱ་ཆེ་གི་རེད། གནད་དོན་གྱི་ཐོག་ལ་ཡིན་ནའི་རེད། ག་རེ་ཡིན་ད་པར་དང་མཐུན་རྐྱེན་དང་བི་ཌི་ཡོ་དང་དེ་ཚོ་ཚང་མ་ཡ་གི་ཐོག་ལ་ཞེ་པོ་ཅིག་ཡོད་མ་རེད་པ། ང་ཚོ་ཡ་གི་ཡིན་ནའི་ཡ་ཅིག་བརྙན་དང་དེ་ཚོ་ལྟ་ས་ཚན་པ་གཅིག་མ་གཏོགས་ཅིག་ཕལ་ཆེར་ཡོད་མ་རེད། ད་ད་ལྟ་དེ་ཡིན་ན་ང་ཚོ་ཚན་པ་ཞེ་པོ་ཅིག་མང་རུ་འགྲོ་ཡོད་རེད། རྣམ་པ་ཚོ་གཟིགས་པ་ཡིན་ནའི་འགའ་ཤས་ཅིག་ནི་ཡང་བསྐྱར་ཡང་བསྐྱར་བསྟན་དགོས་ཡ་ཆགས་ཀྱི་རེད་པ། འོ་འདུག་བྱས་ནས་ཆགས་དུས་ཙམ་པ་ལ་ན་རྒྱ་ཆེ་རུ་ཞེ་དྲག་འགྲོ་ཡོད་རེད། གཏིང་ཟབ་ཞེ་དྲག་འགྲོ་ཡོད་རེད་ཞེས་ཞུ་ཡ། ད་འདིའི་རྐྱེན་བྱས་ནས་ད་ལྟ་ང་ཚོ་ཡ་གི་གཙུག་ལག་ཁང་འདི་མ་འོག་བྱས། ད་ཕ་གི་འདི་ཕར་ཁང་པ་དེ་ང་ཚོ་བདག་གི་ཡོད་མ་རེད། དེ་ཡིན་ཙང་མཚན་ཉིད་གྲྭ་ཚང་ལ་ཕར་རྩིས་སྤྲད། ད་འགྲེམས་སྟོན་གཙོ་བོ་དེ་འདིའི་སྒང་ལ་ཡ་བྱེད་ཡ་དང་། ད་ལྟ་ང་ཚོའི་འགྲེམས་སྟོན་གྱི་ཅ་དངོས་རྙིང་པ་དེ་གས་དེ་ཡང་དགོས་ཡོད་ཟེར་མཁན་དེ་འདྲས་འདུག་དེ་ཚོ་གྲངས་ཀ་དེ་དཔེར་ན་སྦེལ་ཀོབ་དང་མོན་གྷོ་རུ་དེ་བ་བཙུགས་ཀྱི་ཡིན་གསུང་མཁན་དེ་འདྲས་འདུག་དེ་འདྲས་བཙུགས་པ་ཡིན་ན་ཡང་ང་ཚོ་གཞུག་མ་ཅིག་ས་གནས་ལ་ཡང་ཅིག་བོད་པའི་སྒང་དོ་སྣང་ལས་ཡ་ལ་ཤུགས་ཆེར་ཞིག་འགྲོ་གི་རེད་པ། དེ་འདྲའི་གི་བསམ་བློ་འདྲ་བོ་ཞིག་བཏང་བྱས། ད་རིམ་པས་རིམ་པས་ང་ཚོ་ཅིག་རྒྱ་ཆེ་ག་འདྲས་བཏང་དགོས་ཀྱི་འདུག་དེ་ཚོ་རྗེས་ལ་བསམ་བློ་བཏང་ཡ་རེད། ཨ་ལ་ད་ལྟ་དེ་ཡོད་པ་དེ་ཚགས་ཚུད་པོ་ཅིག་དང་ག་ཚོད་ཐུབ་ཡིན་སུ་སུ་འདྲ་བོ་ཞིག་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ཨ་ལ་ནི་རྡོ་ལ་བཀྲ་མོ། ཨ་ལ་ནི་རྡོ་ལ་བཀྲ་མོ། ཁ་བའི་ལྗོངས་སུ་འགྲོ་ནས་ང་ལ་ཤར་ཡོང་། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། སྐུ་ངོ་ཐུགས་རྗེ་གནང་། མཛད་རིམ་གཉིས་པ་དེ་ལ་བཀྲ་ཤིས་རྟེན་འབྲེལ་མཚོན་བྱེད་དུ་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། མཛད་རིམ་གསུམ་པ། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ནས་ཕེབས་བསུ་དང་མཛད་སྒོ་ངོ་སྤྲོད་ཀྱི་གསུང་བཤད་གནང་རྒྱུ། བཀྲ་བྷེ་ལགས། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན་བོད་མི་ཡོངས་ཀྱི་མགོན་སྐྱབས་དང་། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་གྲངས་མེད་སྔོན་དུ་ཕུལ་བའི་ཐོག་བོད་ཀྱི་འགྲེམས་སྟོན་ཁང་གསར་པའི་དབུ་འབྱེད་མཛད་སྒོར་ཕེབས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་རྣམ་པ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཆོག་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ། བཀའ་བློན་རྣམ་པ། རང་དབང་ཅན་གྱི་འགན་འཛིན་རྣམ་པ། དགའ་ལྡན་ཕོ་བྲང་ཡིག་ཚང་དང་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ། སློབ་གྲྭ་ཁག་གི་དབུ་འཛིན་རྣམ་པ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགན་འཛིན་རྣམ་པ། གཞན་སྐུ་མགྲོན་དང་གསར་འགོད་པ་བཅས་ལ་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་ཡོངས་ཀྱི་ཚབ་ཞུས་ནས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། བོད་ཀྱི་འགྲེམས་སྟོན་ཁང་གསར་པའི་ལས་གཞི་དེ། ཕྱི་ལོ་2017ལོར་དཔལ་ལྡན་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་15སྐབས་ལ་འགོ་འཛུགས་ཞུས་ནས། ཕྱི་ལོ་2022ལོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་16སྐབས་ལ་ལས་གཞི་མཇུག་སྒྲིལ་གྱིས་འགྲེམས་སྟོན་ཁང་དངོས་སུ་དེ་རིང་སྐུའི་བླ་གཟའ་ལྷག་དཀར་གྱི་ཉིན་མོར་མི་མང་ལ་སྒོ་འབྱེད་ཞུས་པ་ཞིག་ཆགས་ཀྱི་ཡོད། བོད་ཀྱི་འགྲེམས་སྟོན་ཁང་འདི་ནི་རྒྱ་ཆེའི་བོད་མི་མང་གི་ཆེད་དུ་བོད་རིགས་མང་ཚོགས་ཀྱིས་བཟོ་སྐྲུན་བྱས་པ་ཞིག་ཡིན། རྒྱ་ནག་དང་བོད་ནང་ཡོད་པའི་འགྲེམས་སྟོན་ཁང་དུ་བདེན་པ་མ་ཡིན་པའི་འཁྱོག་བཤད་བྱས་པའི་བོད་ཀྱི་ལོ་རྒྱུས་དང་། དེ་བཞིན་ཕྱིའི་རྒྱལ་ཁབ་ནང་ཡོད་པའི་འགྲེམས་སྟོན་ཁང་དུ་བོད་དང་བོད་མིའི་ངོ་བོ་རྣམ་པ། བོད་དང་བོད་མིའི་ངོ་བོ་ ངོ་བོའམ་རྣམ་པ་མཚོན་བྱེད་དུ་སྒྲིག་གཤོམ་བྱས་པའི་མཚོན་དོན་རྣམས་ལ་མདོ་ལྟར་དམིགས་ཏེ། འདིར་ང་ཚོས་འགྲེམས་སྟོན་འདི་ཉིད་བཟོ་སྐྲུན་ཞུས་པ་ཞིག་ཆགས་ཀྱི་ཡོད། ང་ཚོས་རྣམ་པ་མི་འདྲ་བ་ཞིག་གི་ཐོག་ནས་ཨ་ནི་ད་རེས་བོད་ཀྱི་འགྲེམས་སྟོན་ཁང་འདིའི་ནང་ལ་བོད་ཀྱི་ལོ་རྒྱུས་འགྲེལ་བརྗོད་བྱེད་ཀྱི་ཡོད། བོད་ཀྱི་འགྲེམས་སྟོན་ཁང་འདིའི་ནང་དུ་འདས་ཟིན་པའི་བོད་དང་ད་ལྟའི་བོད། མ་འོངས་པའི་བོད་བཅས་ཡོད། ང་ཚོས་ཅ་དངོས་དང་ཡིག་ཆ། འདྲ་པར། བོད་མི་སྒེར་གྱི་ལོ་རྒྱུས་བཅས་ལ་གཞི་བཅོལ་ནས། བོད་ཀྱི་རིག་གནས་དང་ཉེ་རབས་བཙན་བྱོལ་བོད་མིའི་ལོ་རྒྱུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་མཛད་འཕྲིན་སོགས་ལས་བོད་ཀྱི་བདེ་འབྱུང་རིག་པ་དང་ཆབ་སྲིད། རིག་གནས། རྒྱལ་སྤྱིའི་ཐོག་ཤུགས་རྐྱེན་ཇི་ཐེབས་སོགས་ཀྱི་གནས་ཚུལ་གལ་ཆེའི་རང་བཞིན་འགྲེམས་སྟོན་ཞུས་ཡོད། བོད་ཀྱི་འགྲེམས་སྟོན་ཁང་གི་གྲུབ་ཆ་གཙོ་བོ་ཞིག་ནི་ཤེས་ཡོན་གྱི་ཁོར་ཡུག་ཞིག་བསྐྲུན་ཐབས་དང་། འཛམ་གླིང་གི་མི་མང་ཡོངས་ལ་བོད་དོན་ཐོག་ཁྱབ་བསྒྲགས་ཤུགས་ཆེ་རུ་བཏང་ནས། ང་ཚོའི་བཙན་བྱོལ་བའི་ལོ་རྒྱུས་དང་འཐབ་རྩོད་ཤེས་རྒྱུ་དེ་ཡིན། བོད་ཀྱི་འགྲེམས་སྟོན་ཁང་གསར་པའི་ནང་ལ་ད་ལྟའི་ཆ་ལ་ང་ཚོ་གི་གཏན་འཇགས་འགྲེམས་སྟོན་ནང་ལ་ཚན་པ་ཁག་10་ཡོད། ཚན་པ་དང་པོ་དེ་སྤྱི་ཡོངས་ཀྱི་བོད་ཀྱི་རིག་གཞུང་ངོ་སྤྲོད་ཞུས་ཡོད། དེའི་ནང་ལ་ད་ལྟའི་འགྲེམས་སྟོན་ཁང་ཕེབས་མཁན་ཚོར་ཚན་པ་དེ་ཡིས་བོད་ཀྱི་རིག་གཞུང་དང་བོད་མིའི་འཐབ་རྩོད་ཀྱི་ངོ་བོ་ཇི་ཡིན་འགྲེལ་བརྗོད་བྱེད་བཞིན་ཡོད། དཔེར་ན། བོད་མི་ཚོས་རང་གི་ཐུན་མིན་གྱོན་ཆས་གོན་པ་དང་སྲོལ་རྒྱུན་ཁ་ཟས་ལ་རོལ་བ། ཆོས་ལུགས་ཀྱི་བྱེད་སྒོ་སྣ་ཚོགས་སྤེལ་བ། དེ་བཞིན་བཙན་བྱོལ་བོད་མིའི་ཁྲོད་ནས་བོད་པའི་རིག་གཞུང་བསྐྱར་གསོ་དང་ཉར་ཚགས་བྱེད་པའི་ཐབས་ལམ་མང་པོ་ནན་བཤད་བྱས་ཡོད། བོད་ཀྱི་ལོ་རྒྱུས་ཚན་པ་འདིའི་ནང་བོད་ཀྱི་རྒྱལ་པོ་ཐོག་མ་བྱུང་བའི་དུས་སྐབས་ནས་ཕྱི་ལོ་1959་ལོར་བོད་ནང་རྒྱ་ནག་དམར་པོའི་སྲིད་གཞུང་གིས་བཙན་བཟུང་བྱས་པའི་དུས་ཡུན་བར་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་གི་བྱུང་བ་གལ་གནད་ཆེ་བ་རྣམས་ངོ་སྤྲོད་ཞུས་ཡོད་པའི་ཐོག་ཕྱི་ལོ་1959འི་གོང་བོད་དེ་བཞིན་རང་བཙན་གཙང་མའི་རྒྱལ་ཁབ་ཡིན་པའི་ཁུངས་སྐྱེལ་ར་སྤྲོད་ཐུབ་པའི་ཡིག་ཆ་དང་དངོས་རྫས། གློག་བརྙན་སོགས་བརྒྱུད་ནས་བདེན་དཔང་ར་སྤྲོད་བྱས་ཡོད། ༸གོང་ས་མཆོག་ཚན་པ་འདིའི་ནང་༸གོང་ས་མཆོག་གི་ཚན་པ་གསུམ་པ་དེ་རེད། ཚན་པ་འདིའི་ནང་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་རྣམ་དང་གསང་གསུམ་གྱི་མཛད་འཕྲིན་ཇི་ལྟར་བསྐྱངས་དང་སྐྱོང་བཞིན་པ། མཛད་རྗེས་དེ་དག་ལ་རྒྱལ་སྤྱིའི་ཁྱོན་དུ་ཤུགས་རྐྱེན་ཇི་ཐེབས་བཅས་ངོ་སྤྲོད་ཞུས་ཡོད། ཚན་པ་བཞི་པ་དེ་བཙན་འཛུལ་ཚན་པ། ཚན་པ་འདིའི་ནང་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་སར་བཙན་འཛུལ་ཇི་ལྟར་བྱས་པ་དང་། བཙན་འཛུལ་བྱས་པའི་བརྒྱུད་རིམ་དང་དེ་རྗེས་ཀྱི་གནས་སྟངས། གྲོས་མཐུན་དོན་ཚན་17་བཙན་འོག་ཏུ་ཇི་ལྟར་བཞག་བཅུག་པ། བོད་ནང་དམངས་གཙོའི་བཅོས་བསྒྱུར་དང་རིག་གནས་གསར་བརྗེ་ཟེར་བའི་སྲིད་བྱུས་ལག་བསྟར་བྱས་པའི་བརྒྱུད་རིམ་རྣམས་ལོ་རྒྱུས་ཡིག་ཆ་དང་དངོས་རྫས། པར་རིས་སོགས་ཀྱི་ལམ་ནས་གསལ་སྟོན་བྱས་ཡོད། ཚན་པ་ལྔ་པ་འགོག་རྒོལ་ཚན་པ་ཆགས་ཀྱི་ཡོད། ཚན་པ་འདིའི་ནང་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ནང་ལག་བསྟར་བྱས་དང་བྱེད་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་ལ་བོད་མི་ཚོས་དཔའ་ངར་སྙིང་སྟོབས་ཆེན་པོས་འཚེ་མེད་ཞི་བའི་ལམ་ནས་གདོང་ལེན་ཇི་ལྟར་བྱེད་བཞིན་པ་དང་། ལྷག་པར་དུ་ཕྱི་ལོ་1959་ལོར་བོད་མི་ཚོས་རྒྱ་ནག་གཞུང་གི་བཙན་འཛུལ་ལ་ཞི་བའི་གྱེན་ལངས་ཇི་ལྟར་བྱས་པ་དང་། དེ་རྗེས་བལ་པོའི་ས་མཚམས་གློ་སྨོན་ཐང་དུ་འཇབ་དམག་བཙུགས་ནས་དྲག་རྒོལ་ཇི་ལྟར་བྱས་པ། བོད་ཀྱི་སྙེ་མོའི་ས་ཁུལ་དུ་བོད་མིས་རྒྱ་ནག་གཞུང་ལ་འཐབ་འཛིང་ཇི་ལྟར་བྱས་པ། གཞན་ཡང་ཕྱི་ལོ་1989་དང་87། 88། 99། 2008་བཅས་སོ་སོར་གཞིས་ལུས་བོད་མི་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་འཚེ་མེད་ཞི་བའི་ལམ་ནས་མུ་མཐུད་ངོ་རྒོལ་རྔམ་སྟོན་གྱི་ལས་འགུལ་སྔ་རྗེས་སྤེལ་བའི་གནས་ཚུལ་རྣམས་གསལ་སྟོན་བྱས་ཡོད། ཚན་པ་དྲུག་པ་དེ་བྲོས་བྱོལ་ཚན་པ། ཚན་པ་འདིའི་ནང་བོད་མི་ཚོས་བཙན་བྱོལ་དུ་བྲོས་བྱོལ་ལ་ཡོང་སྐབས་ལམ་བར་དཀའ་སྡུག་ཇི་མྱངས་སྐོར་གྱི་གནས་ཚུལ་བོད་མི་སྒེར་གྱི་ལོ་རྒྱུས་དང་། ཚིག་ཐོར་འཁོད་པའི་ངག་རྒྱུན་ལོ་རྒྱུས། དངོས་བྱུང་གློག་བརྙན། དྲི་བ་དྲིས་ལན་སོགས་ལ་གཞི་བཅོལ་ནས་གསལ་སྟོན་བྱས་ཡོད། ཚན་པ་བདུན་པ་དེ་བཙན་བྱོལ་ཚན་པ་ཆགས་ཀྱི་ཡོད། ཚན་པ་འདིས་བཙན་བྱོལ་བོད་མིའི་མྱོང་ཚོར་འཁོད་ཡོད། བཙན་བྱོལ་དུ་བོད་མིའི་སྤྱི་ཚོགས་ཀྱི་འཕེལ་རིམ་དང་བོད་མིའི་སྒྲིག་འཛུགས་ཀྱི་བྱུང་རིམ། གཞན་ཡང་རྒྱ་གར་དང་ཕྱི་རྒྱལ་ཁག་ཏུ་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་མཁན་གྱི་སྒྲིག་འཛུགས་དང་ཚོགས་པ་ཁག་སྐྱེད་སྲིང་ཇི་ལྟར་བྱས་པའི་གནས་སྟངས་ཚན་པ་འདི་ནས་རྒྱུས་ལོན་བྱེད་ཐུབ། ཚན་པ་བརྒྱད་པ་དེ་དེང་སྐབས་བོད་ཀྱི་ཚན་པ་ཆགས་ཀྱི་ཡོད། ཚན་པ་འདིས་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་འོག་བོད་ནང་ཤུགས་རྐྱེན་ཇི་ཐེབས་གསལ་སྟོན་བྱེད་བཞིན་ཡོད། བོད་མི་སྒེར་གྱི་དངོས་བྱུང་མྱོང་ཚོར་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚན་པས་ཉམས་ཞིབ་བྱས་པའི་སྙན་ཐོ། གསར་འགོད་པས་དཔྱད་ཞིབ་བྱས་པའི་གྲུབ་དོན། རྒྱ་ནག་སྐོར་སྲུང་བ་དང་དྲག་ཆས་ཉེན་རྟོག་མི་སྣས་བོད་མིའི་ཐོག་བཀོལ་སྤྱོད་བྱས་པའི་ལག་ཆ་ཁག་འགྲེམས་སྟོན་ཞུས་ཡོད། ཚན་པ་དགུ་པ་དེ་ཁོར་ཡུག་ཚན་པ་ཞིག་ཡོད། ཚན་པ་འདིའི་ནང་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་བརྡབ་གསིག་ཇི་འདྲ་བཏང་དང་གཏོང་བཞིན་ཡོད་པའི་ཚན་པ་འདིས་གསལ་སྟོན་བྱས་ཡོད། རྒྱ་ནག་གཞུང་གིས་བོད་ནང་ནགས་གསེབ་གཅོད་འབྲེག་དང་ཆུ་མཛོད་ཚོད་མེད་རྒྱག་པ། ས་དྲོད་རྒྱས་ནས་གཏན་འཇགས་འཁྱགས་རིམ་ཞུ་བར་བརྟེན། རྒྱ་གར་གྱིས་གཙོས་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་ཤུགས་རྐྱེན་ཇི་འདྲ་བཟོ་བཞིན་ཡོད་པ་གསལ་སྟོན་བྱས་ཡོད། ཚན་པ་10པ་འདི་བོད་མི་ཞིག་ཡིན་པའི་ད་ཅིག་Being Tibetan འདིའི་ཚན་པ་འདིའི་ནང་ལ། བོད་མི་མི་རབས་གསར་པ་ཁག་ཅིག་ངོ་སྤྲོད་བྱེད་བཞིན་ཡོད། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་འདི་དག་གིས་བཙན་བྱོལ་བའི་མི་ཚེའི་ནང་དཀའ་ངལ་དུ་མར་གདོང་ལེན་བྱས་ནས། རིག་གནས་དང་རྩེད་རིགས། སྨན་གྱི་སྡེ་ཚན་དང་གླུ་གར་གྱི་སྒྱུ་རྩལ། ཤེས་ཡོན། ཆབ་སྲིད་བཅས་ཀྱི་ཐོག་རྒྱལ་སྤྱིའི་ནང་གཟེངས་སུ་ཐོན་པ་རྣམས་ལ་ངོ་སྤྲོད་བྱས་ཡོད། འདི་ལྟ་ང་ཚོའི་གི་གཏན་འཇགས་འགྲེམས་སྟོན་ཚན་པ་10དེ་ཆགས་ཀྱི་ཡོད། དེ་ནས་ཚན་པ་གཅིག་དེ་ད་ལྟ་ང་ཚོའི་གི་དམིགས་བསལ་དུས་ཐུང་འགྲེམས་སྟོན་གྱི་ཚན་པ་ཆགས་ཀྱི་ཡོད། དེ་ད་ལྟའི་ཆ་ལ་ང་ཚོའི་གི་བོད་ཀྱི་རྒྱལ་དར་གྱི་ངོ་སྤྲོད་ཅིག་ད་ལྟ་དུས་ཐུང་འགྲེམས་སྟོན་ཅིག་གཟིགས་འབུལ་ཞུས་ཡོད། ད་མ་འོངས་པ་དེའི་ནང་ལ་ད་ང་ཚོ་ཟླ་བ་3ཟླ་བ་6ནང་ལ་ཨ་ནི་ང་རང་ཚོ་གི་ཨ་ནི་ད་ཅིག་གི་ཡང་འགྲེམས་སྟོན་སྒྲིག་གཤོམ་ཞུ་ཡས་དང་། བོད་པའི་གི་ཛ་དྲག་གི་གནད་དོན་དང་། ཡང་སྐབས་རེ་ཡང་དེ་ཅིག་བོད་པ་དང་བོད་པ་མ་ཡིན་པ་བོད་པའི་གནད་དོན་དང་འབྲེལ་བ་ཡོད་པའི་གི་ཡང་སྒྱུ་རྩལ་ལབ་ནའི་རེད། པར་རིས་ལབ་ནའི་རེད། དེ་འདྲའི་ཡང་འགྲེམས་སྟོན་སྟོན་ཡུལ་ལྡན་པ་ཡོད་པ་ཡིན་ན་ང་ཚོས་མཐུན་རྐྱེན་ཞུ་ཡས་ཀྱི་དེ་འདྲའི་ཅིག་གི་ད་ལྟ་འཆར་གཞི་བཏིང་པ་ཆགས་ཀྱི་ཡོད། དེ་ནས་ང་ཚོའི་གི་ཚོགས་ཁང་ཅིག་ཡོད། ཚོགས་ཁང་དེའི་ནང་ལོགས་ལ་ད་ཅིག་ཉིན་ལྟར་ཕྱི་དྲོ་ཕྱག་ཚོད་3པའི་ཐོག་ལ་དངོས་བྱུང་གློག་བརྙན་གཟིགས་འབུལ་ཞུ་ཡས་བྱས། བདུན་ཕྲག་གཅིག་རེ་བདུན་ཕྲག་གཉིས་ནང་ལ་ང་ཚོས་ཀྱི་ཡང་སྐབས་རེ་བོད་པའི་ཐོག་ལ་མཁས་དབང་དེ་འདྲའི་གདན་འདྲེན་ཞུས་ཏེ། ཨ་ནི་ད་ཅིག་གསུང་བཤད་གོ་སྒྲིག་ཞུ་ཡས་དེ་འདྲའི་ཅིག་ད་ལྟ་ཚོགས་ཁང་ནང་ལ་འཆར་གཞི་བསྒྲིགས་པ་ཆགས་ཀྱི་ཡོད། དེ་ནས་ང་ཚོས་ཀྱི་ད་ཅིག་ད་ལྟའི་འགྲེམས་སྟོན་ཁང་ནང་ལ་ད་སྤྱིར་བཏང་བརྙན་ཐུང་རེད། པར་རེད། དེ་འདྲའི་ཐོག་ནས་ད་ཅ་དངོས་དང་དེ་འདྲའི་ལམ་ནས་ངོ་སྤྲོད་ཞུས་ཡོད་རེད། ཨ་ནི་དེ་ཚོ་ད་ཅིག་ཚང་མ་གཟིགས་ནས་ཡང་ད་དུང་བོད་པའི་གི་གནད་དོན་ཐོག་ཞིབ་ཚགས་པ་མཁྱེན་འདོད་ཡོད་པ་ཡིན་ན། ཨ་ནི་ང་ཚོས་ཀྱི་ཕ་གིའི་ནང་ལོགས་ལ་ད་ལྟ་དཔེ་མཛོད་ཅིག་བཟོས་ཡོད། དེའི་ནང་ལ་བོད་པའི་གི་ལོ་རྒྱུས་དང་བོད་པའི་རིག་གཞུང་དང་དེ་འབྲེལ་དང་འབྲེལ་བའི་གི་དཔེ་དེབ་མང་པོ་ཅིག་ང་ཚོས་གསར་ཉོ་ཞུས། ཕ་ནས་གཟིགས་ཡས་དང་། མ་འོངས་པ་དེའི་ནང་ལོགས་ལ་ཡང་ང་ཚོས་ཀྱི་གློག་ཀླད་བརྒྱུད་བྱས་ནས་མི་སྒེར་གྱི་ལོ་རྒྱུས་ཡོད་ར། Personal Testimony དེ་འདྲས་ཅིག་ཕ་གིར་ཡང་ང་ཚོས་ཀྱི་སྒྲིག་གཤོམ་ཞུས་བྱས་ནས། ད་ག་ས་དེ་འགྲེམས་སྟོན་ཁང་ནང་ཕེབས་ཡིན་གྱི་ལ་ད་ང་ཚོས་ཀྱི་རེ་བ་འདྲ་བོ་ཅིག་ད་འགྲེམས་སྟོན་ཁང་ནང་ཕེབས་པ་ཡིན་ན། ཨ་ནི་དེའི་ནང་ལ་ད་བོད་པའི་གི་གནད་དོན་ཆ་ཚང་བ་ཅིག་ཚང་མས་ཀྱི་མཁྱེན་ཐུབ་པའི་དང་རྟོགས་ཐུབ་པའི་བྱས། འདི་ཤེས་པའི་ཐོག་ནས་ད་ཅིག་བོད་པའི་གི་འཐབ་རྩོད་ལ་ཨ་ནི་རྒྱབ་སྐྱོར་རག་ཐུབ་པའི་ཅིག་ད་ང་ཚོས་ཀྱི་དམིགས་བྱས་ནས་ད་རེས་འགྲེམས་སྟོན་ཁང་གསར་པའི་གི་ད་ཅིག་ལས་གཞི་བརྩམས་པ་ཅིག་ཆགས་བསྡད་ཀྱི་ཡོད། ད་འགྲེམས་སྟོན་ཁང་ང་ཚོ་གི་སྒོ་ཕྱེ་དེ་ད་ལྟ་ཐོག་ཁ་ལ་བོད་ཀྱི་འགྲེམས་སྟོན་ཁང་མེག་གྷན་ལ་ཡོད་པ་ནང་བཞིན་དུས་ཚོད་དེ་ཨ་ནི་ཞོགས་པའི་ཆུ་ཚོད་9པ་ནས་5པ་བྱས། ཨ་ནི་སྤྱིར་བཏང་ཅག་དུས་ཚོད་ཀྱི་ག་ས་ལས་ཁུངས་ཀྱི་དུས་ཚོད་ཅག་ཡིན་པ་ཡིན་ནའི་གཟའ་ཉི་མ་ལ་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཕེབས་དུས་ང་ཚོ་གཟའ་ཉི་མ་ལ་སྒོ་ཕྱེ་ཡས་ཀྱི་ད་ལྟ་ཐོག་ཁ་ལ་འགྲེམས་སྟོན་ཁང་གི་ནམ་རྒྱུན་གནང་བསྡད་དེ་མུ་མཐུད་ནས་བསྡད་ཞུ་ཡས་ཡིན། ཨ་ནི་འགྲེམས་སྟོན་ཁང་ལ་ཕེབས་ཡས་ལ་ད་དེ་རིང་ང་ཚོ་གི་དབུ་འབྱེད་མཛད་སྒོ་གསུང་དང་རྟེན་འབྲེལ་མཚོན་བྱེད་བྱས་ནས་ད་འགྲེམས་སྟོན་ཁང་ལ་ད་ལྟ་སྐུ་མགྲོན་རྣམ་པ་རེད། ཨ་ནི་དེ་རིང་ཉི་མ་ཉིན་གང་ད་ཅིག་ང་ཚོ་གི་ལས་བྱེད་རེད། ཕྱི་ལོགས་ནས་ཕེབས་ཡས་ཡོད་པ་ཡིན་ན་ཚང་མ་རིན་མེད་ཐོག་ནས་ཕེབས་ཆོག་གི་ཡོད། དེ་ནས་ཨ་ནི་སང་ཉིན་ནས་ད་ང་ཚོ་འགྲེམས་སྟོན་ཁང་ནང་ཕེབས་ཉིན་ལ་ནང་ལོགས་འཛུལ་ཞུགས་ཀྱི་ཕྱག་འཁྱེར་སྒོར་མོ་20ཅིག་ད་ཅིག་བཟོས་བཞག་ཡོད། དེ་ནས་ཨ་ནི་གློག་བརྙན་གཟིགས་ཉིན་ཡོད་པ་ཡིན་ན་ཡང་སྒོར་མོ་20ཅིག་ཕྱག་འཁྱེར་བཞེས་དགོས་དེ་འདྲའི་ཅིག་གི་ང་ཚོ་གི་འཆར་གཞི་བཏིང་བཞག་ཡོད། ཨ་ནི། ད་ང་རང་ཚོ་གི་སྔོན་མ་ནས་ད་ལྟ་འགྲེམས་སྟོན་ཁང་བཟོ་དུས་ད་དམིགས་ཡུལ་འདྲ་བོ་ཅིག་ད་ལྟ་མེག་གྷན་ལ་ཡོད་པའི་འགྲེམས་སྟོན་ཁང་ཅིག་སྔོན་མ་ནས་ཡོད་རེད། ད་ཅིག་ལོ་20ལྷག་འགྲོ་གི་རེད། ཨ་ནི་དེའི་གི། ལོ་20ད་ཐོག་ཁ་མེག་གྷན་གྱི་བོད་ཀྱི་འགྲེམས་སྟོན་ཁང་བཙུགས་ནས་འགྲོ་གི་རེད། དེ་དུས་སྐབས་ལ་ད་ཅིག་གཙོ་བོ་འདྲ་བོ་ཅིག་ང་ཚོ་གི་ཕ་གི་ལ་ད་འགྲེམས་སྟོན་ཁང་ལ་ཕེབས་མཁན་མང་པོ་ཞིག་ཁོ་རང་ཚོ་དགོངས་འཆར་མང་པོ་ཞིག་ཕེབས་བསྡད་ཀྱི་རེད། དེང་སང་ད་ཅིག་བོད་ནང་ལ་གནས་སྟངས་མང་པོ་ཅིག་ཛ་དྲག་ཆགས་བྱས་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་རེད། ད་ང་ཚོའི་དམིགས་ཡུལ་འདྲ་བོ་ཅིག་འགྲེམས་སྟོན་ཁང་ཅིག་རྡ་རམ་ས་ལ་འགྲེམས་སྟོན་ཁང་དེ་འདྲ་ཅིག་ཡོད་པ་ཅིག་ཨ་ནི་བོད་པའི་གནད་དོན་ཆ་ཚང་མ་ཅིག་ཤེས་ཐུབ་ཡ་དང་། ད་དེ་ནང་ཕེབས་པ་ཡིན་ན་བོད་པའི་གནས་ཚུལ་ཚང་མ་ཅིག་མཁྱེན་ཐུབ་ཡ་ཞིག་དེ་འདྲའི་ཅིག་འབད་བརྩོན་ཞུ་ཡ་དམིགས་བྱས་ནས་ཨ་ནི་ང་ཚོའི་འགྲེམས་སྟོན་ཁང་གསར་པ་དེ་བཙུགས་པ་ཆགས་བསྡད་ཀྱི་ཡོད། དེའི་ནང་ལོགས་ལ་ཐོག་ཁ་གི་འགྲེམས་སྟོན་ཁང་ད་ཅིག་གཙོ་བོ་འདྲ་བོ་ཅིག་90%ཅིག་པར་རིས་ལམ་ནས་ངོ་སྤྲོད་ཞུས་པ་ཆགས་ཀྱི་ཡོད་རེད། ད་རེས་འདིར་འགྲེམས་སྟོན་ཁང་གསར་པ་དེའི་ནང་པར་རིས་ཙམ་མ་ཡིན་པ་ཨ་ནི་ང་ཚོས་ཀྱི་ཅ་དངོས་མང་པོ་ཅིག་ད་དེ་ནང་སྒྲིག་གཤོམ་ཞུས་ཡོད་རེད། བོད་པའི་ལོ་རྒྱུས་དང་བོད་པའི་རིག་གཞུང་དང་འབྲེལ་བའི་ད་ཅ་དངོས་མང་པོ་ཅིག་ཞུས་ཡོད་རེད། དེ་དེ་བཞིན་ཨ་ནི་ད་རེས་ང་ཚོས་ཀྱི་ཡང་འཕྲུལ་ཆས་བརྒྱུད་ནས་ད་ལྟ་གཟུགས་མཐོང་རླུང་འཕྲིན་རེད་ལ། ད་ལྟ་པྲོ་ཇེག་ཊར་རེད། དེ་འདྲའི་བརྒྱུད་ནས་ཡང་མང་པོ་ཅིག་ང་ཚོས་ཀྱི་ངོ་སྤྲོད་ཞུས་བཞག་ཡོད། ད་གཙོ་བོ་དོ་ཅིག་དེང་དུས་ཀྱི་རྒྱལ་སྤྱིའི་ནང་གི་འགྲེམས་སྟོན་ཁང་གི་གནས་ཚད་དང་མཐུན་པ་ཅིག་བཟོ་ཡའི་འབད་བརྩོན་ཞུས་ཡོད། ད་དེ་ཡང་རྒྱལ་སྤྱིའི་གི་དེང་དུས་ཀྱི་འགྲེམས་སྟོན་ཁང་དང་གནས་ཚད་ཞུ་དུས་ད་འཕྲུལ་ཆས་གཅིག་པོ་ལམ་ནས་མ་ཡིན་པ། ད་ ད་ང་ཚོའི་གི་འགྲེམས་སྟོན་ཁང་གི་ནང་ལོགས་ལ་ད་ཅིག་སྒྲིག་གཤོམ་ཞུས་པའི་གི་ལོ་རྒྱུས་དང་ད་དེ་ཚོ་ཚང་མ་ཡང་ད་ཅིག་རྒྱལ་སྤྱིའི་གི་འགྲེམས་སྟོན་ཁང་གི་ཕྱག་ལས་གནང་སྟངས་དང་གཞིར་བཟུང་ད་ཅིག་ང་ཚོའི་གི་གནས་ཚད་སླེབས་ཐུབ། གཞིར་བཟུང་གིས་ད་ཅིག་གི་གནས་ཚད་དང་དཔག་པ་ང་ཚོས་ཀྱིས་ཞུ་བའི་འབད་བརྩོན་ཞུས་ཡོད། ད་ལྟའི་དེའི་ནང་འགྲེམས་སྟོན་ཁང་ནང་ཞུས་ཡོད་ད་སྒྲིག་གཤོམ་ཞུས་པའི་གི་ཅ་དངོས་ཚང་མ་ད་ཅིག་95%་ལྷག་ཞིག་ད་ང་ཚོ་གི་བོད་མི་གཞིས་ཆགས་ཁག་ང་ཚོ་མང་པོ་སྐོར་ར་མང་པོ་ཞིག་བསྐྱོད་རེད། ཁོ་རང་ཚོ་གིས་གསོལ་རས་གནང་པ་ཆགས་ཀྱི་ཡོད། དེའི་ནང་ལོགས་ལ་བརྙན་ཐུང་དང་དེ་ཚོ་ཚང་མ་ང་རང་ཚོ་ཕི་ནས་བརྙན་མར་ཕབ་ལེན་ཞུ་བ་དེ་འདྲ་མ་ཡིན་པ། ཨ་ནི་ད་ཅིག་ཡིག་མཛོད་ཁང་རེད། དེ་འདྲ་མང་པོ་ཅིག་ལ་འབྲེལ་བ་ཞུས་བྱས་ནས་ཁོ་རང་ཚོ་ནས་བཀའ་འཁྲོལ་གནང་བྱས་བེད་སྤྱོད་ཞུས་པ་དང་འགའ་ཤས་ཉོས་པ་དེ་འདྲ་ཡོད། དེ་བཞིན་ད་ལྟ་ད་འགྲེམས་སྟོན་ཁང་ནང་སྒྲིག་གཤོམ་ཞུས་པའི་ལོ་དང་སོ་སོ་སྒེར་གྱི་ལོ་རྒྱུས་དེ་ཚོའི་དོ་བདག་རང་ཉིད་ལ་བཀའ་འཁྲོལ་ཞུས་བྱས་ནས་ད་ཕ་གིའི་ནང་སྒྲིག་གཤོམ་ཞུས་པ་ཅིག་ཁ་བྱང་ཆགས་བསྡད་ཀྱི་ཡོད། ད་སྤྱིར་བཏང་ད་ལྟའི་ང་ཚོ་གི་འགྲེམས་སྟོན་ཁང་འདི་བཟོ་སྐྲུན་ཞུ་ཡས་ལ་ད་ལོ་ལྔ་འགོར་རེད། ད་རྣམ་པ་ཚོ་ཚང་མ་གིས་ད་སྔོན་མ་ནས་ད་མང་པོ་ཞིག་གོ་ཞུས་ཡོད་རེད། ད་དེ་རིང་ང་ཚོ་དངོས་སུ་ད་ཅིག་དབུ་འབྱེད་ཞུ་ཡས་ཀྱི་གོ་སྐབས་བྱུང་རེད། ཨ་ནི་ད་འདི་ལོ་ལྔ་གི་ནང་ལོགས་ལ་ད་ཅིག་ལས་ཀ་མང་པོ་ཞེ་པོ་ཅིག་འདུག་མི་མང་པོ་ཞེ་པོ་ཅིག་དང་འབྲེལ་བ་ཞུ་དགོས་ཡས་དང་དེ་འདྲའི་གནས་སྟངས་མང་པོ་ཞིག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ལ་ད་ད་རེས་ང་ཚོ་གི་འགྲེམས་སྟོན་ཁང་གི་ལས་བྱེད་ཡོད་རེད། དེའི་སྒང་ལ་དེའི་སྒང་ལ་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་གིས་ད་ཅིག་མཐུན་འགྱུར་དང་རོགས་རམ་གནང་པའི་བཀའ་དྲིན་ལ་བརྟེན་ནས་ད་རིང་ང་ཚོ་འགྲེམས་སྟོན་ཁང་གི་ད་ཅིག་ལས་གཞི་དེ་མཇུག་སྐྱོང་ཞུ་ཐུབ་པ་ཞིག་ཆགས་བསྡད་ཀྱི་ཡོད། དེའི་ནང་ལོགས་ལ་ད་ཁྱད་ལས་པ་མང་པོ་ཞེ་པོ་ཅིག་ད་ད་ལྟ་ངེད་ཀྱི་བོད་སྐད་ནང་ལ་ཚང་མ་མིང་འབོད་ཞུ་མི་དགོས་བྱས། ང་ད་ལྟ་ག་ན་ང་ཚོ་ད་ལྟ་དེ་ལས་རིམ་དེ་ཨ་ནི་ཐད་གཏོང་ཡང་ཕྱི་རྒྱལ་ནང་གཟིགས་མཁན་མང་པོ་ཡོད། དེ་གས་ངས་དབྱིན་སྐད་ཐོག་ནས་ད་ཚང་མར་ད་ལྟ་མིང་འབོད་ཞུ་ཡ་ཡིན། དེ་ནང་བོད་སྐད་ནང་མ་ཞུ་བའི་ཐོག་ནས་ཨ་ནི་ད་ལྟ་ད་ཁྱད་ལས་པ་མང་པོ་ཞིག་ཡོད་རེད། ཨ་ནི་དེ་ནས་ནང་དོན་བཀོད་སྒྲིག་པ་མང་པོ་ཞིག་ཡོད་རེད། ང་ཚོ་གི་ད་ནང་དོན་བཀོད་སྒྲིག་བྱས་པ་དེ་ཚོ་ཡང་སྐད་ཡིག་གི་བོད་ཡིག་དང་དབྱིན་ཇིའི་ནང་ལ་ཕབ་སྒྱུར་བྱེད་མཁན་དེ་ཡང་མཐུན་འགྱུར་གནང་མཁན་མང་པོ་ཞིག་ཡོད་རེད། དེ་ནས་ཞུ་དག་གནང་མཁན། ཨ་ནི་འགྲེམས་སྟོན་བཀོད་སྒྲིག་པ་གནང་མཁན། ཇུས་འགོད་པ་གནང་མཁན། ཨ་ནི་གློག་བརྙན་བཟོ་སྐྲུན་པ། དེ་ནས་དངོས་རྫས་བདག་གཅེས་གནང་མཁན། ཨ་ནི་དེ་བཞིན་ད་ཅ་དངོས་ཞལ་འདེབས་གནང་མཁན་རེད། ཨ་ནི་ད་ལྟ་མཐའ་མ་དེ་ལ་ད་ལྟ་འགྲེམས་སྟོན་ཁང་དངོས་སུ་བཟོ་སྐྲུན་གནང་མཁན་ཡོད་རེད་བ། ཁོ་རང་ཚོ་བྱས། དེ་འདྲའི་བྱས་ནས་ཚང་མ་ལ་ད་ལྟའི་ད་ལྟ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ད་སྤྱིར་བཏང་འགྲེམས་སྟོན་ཁང་གི་ལས་གཞི་དེ་ལ་འགྲོ་སོང་འདྲ་ཅིག་ད་ལྟའི་ཆ་ལ་ད་དེ་འབུམ་540་ལྷག་ཙམ་འགྲོ་ཤག་རེད་བ། དེའི་ནང་ལོགས་ལ་དཔལ་འབྱོར་ལ་གཙོ་བོ་མཐུན་འགྱུར་གནང་མཁན་ད་ལྟ་ཨ་རིའི་རོགས་ཚོགས་USAID བྱས། Tibet Fund བྱས། SAARC བྱས། NED། ཨ་ནི་ཁོ་རང་ཚོ་ཚང་མ་ལ་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གི་ཡོངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་བཞིན་དེ་དང་ཕྱོགས་མཚུངས་ཨ་ནི་ད་ལྟ་ང་ཚོ་གི་མི་སྒེར་གྱིས་ཡང་ཞལ་འདེབས་གནང་མཁན་མང་པོ་ཅིག་བྱུང་སོང་། སྔོན་མ་ང་ཚོ་གི་འགྲེམས་སྟོན་ཁང་ལས་གཞི་བརྩམས་པའི་སྐབས་ལ་ང་ཚོ་གི་ཨོན་ལན་སྐྱེད་སྒྲོག་ཕན་རེ་སིང་བརྒྱུད་བྱས་ནས་ཡང་དཔལ་འབྱོར་དེ་ཁ་ཤས་ཅིག་ཏོག་ཙམ་བསྡུ་རུབ་ཞུས་ཡོད་རེད། དེ་བཞིན་ཨ་ནི་ང་ཚོ་གི་བྱང་ཨ་རིའི་ནང་ལ་སྤྱི་མཐུན་ཚོགས་པ་གི་ཡོད་ས་གི་ད་ལྟ་བོད་པའི་ས་གནས་མང་པོ་ཅིག་ནང་ང་ཚོས་སྐོར་སྐྱོད་ཞུས་ཡོད་རེད། སྦྲ་སེལ་ནང་ལ་སྐོར་སྐྱོད་ཞུས་བྱས་ཨ་ནི་ཕ་གིའི་ས་གནས་ཀྱི་མི་མང་གིས་སོ་སོ་གི་འཇོན་ཚད་དཔག་ཚོད་ཀྱིས་ཞལ་འདེབས་མང་པོ་ཅིག་གནང་སོང་། ཨ་ནི་དེ་འདྲའི་ཞལ་འདེབས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་ད་རེས་འགྲེམས་སྟོན་ཁང་གསར་པ་དེ་སྒོ་ཕྱེ་སྟེ་ད་ད་ལྟའི་ད་མ་འོངས་ཀྱི་ད་འགྲེམས་སྟོན་ཁང་གསར་པ་དབུ་འབྱེད་ཞུས་པའི་རྗེས་ལ་མ་འོངས་ཀྱི་ད་ཅིག་ང་ཚོའི་གི་ལས་འཆར་འཆར་གཞི་འདྲ་ཅིག་ག་རེ་ཡོད་ཞུས་པ་ཡིན་ན། ད་ལྟ་སྤྱིར་བཏང་དེ་ནང་འགྲེམས་སྟོན་ནང་སྒྲིག་གཤོམ་ཞུས་པ་དེ་ཨ་ནི་ད་ཆ་གནས་ཚུལ་ད་ཅིག་ང་རང་ཚོ་གི་ངོས་ནས་ད་གལ་ཆེན་པོ་ཡིན་པ་ཅིག་ངོས་འཛིན་ཞུས་པ་ཅིག་ད་ཨ་ནི་ང་རང་ཚོ་གི་ནང་དོན་བཀོད་སྒྲིག་གནང་ཡས་ཀྱི་གལ་ཆེན་པོ་ངོས་འཛིན་ཞུས་པ་ཅིག་དེ་སྒྲིག་གཤོམ་ཞུས་ཡོད་རེད། ད་ཡིན་ནའི་གནས་ཚུལ་ཚང་མ་དེ་ནང་སླེབས་ཐུབ་པའི་ལ་ད་ཅིག་ཁག་པོ་རེད། ད་འགྲེམས་སྟོན་ཁང་ཚང་མ་གང་ཚང་ནང་ལ་ད་ང་ཚོ་གི་མི་ཚང་མས་ཀྱི་བསམ་ཚུལ་དང་དེ་ཚོ་སླེབས་ཐུབ་ཡས་ད་ཁག་པོ་ཆགས་ཀྱི་འདུག་ཡིན་པ་ཡིན་ནའི་མ་འོངས་པ་ང་ཚོའི་གནས་ཚུལ་དུས་ཐོག་ཅིག་ཡང་ཁ་སྣོན་ཞུ་དགོས་ཡས་དང་ཡང་དེའི་སྒང་ལ་མ་གནས་ཚུལ་སླེབས་མེད་པ་དེ་ཚོ་ཡང་དེ་ནང་བླུག་ཡས་དང་དེ་འདྲའི་གི་ཆེད་དུ་ང་ཚོས་ཀྱི་ད་ལྟ་འཆར་གཞི་ཅིག་ཚགས་པར་སྡེ་ཚན་ཅིག་འཆར་གཞི་ཞུས་ཡོད། ཚན་པ་རེ་རེ་ནང་ད་ལྟ་ཚགས་པར་བླུག་ས་ཞུས་ཡོད། དེའི་ནང་ལོགས་ད་མ་འོངས་པ་ང་ཚོ་གི་གནས་ཚུལ་ག་རེ་ཁ་སྣོན་ཡོད་པ་ཡིན་ན་དེའི་ནང་ལ་ད་ཅིག་ང་ཚོ་ཚགས་པར་ནང་བརྒྱུད་བྱས་པར་སྐྲུན་ཞུས་ཕ་གིར་བཞག་ཨ་ནི་ཕ་གིའི་ནང་ཕེབས་མཁན་ཚོ་གི་བསྣམས་ཕེབས། ད་ང་དེ་ང་ཚོ་གི་ད་ལྟ་ལས་གཞི་དེའི་དབུ་འབྱེད་གྲུབ་པའི་རྗེས་ལ་ད་ཞུ་ཡས་ཀྱི་ཅིག་ཆགས་བསྡད་ཀྱི་ཡོད། དེ་བཞིན་ཨ་ནི་ད་ལྟ་དེའི་ནང་འགྲེམས་སྟོན་ཁང་ནང་ཕེབས་མཁན་ཚོ་ལ་ད་ལྟའི་ཆ་ལ་ང་ཚོ་གི་ད་ཅིག་གི་གཟུགས་མཐོང་རླུང་འཕྲིན་རེ་རེ་ཡོད་རེད། ཚང་མ་རེ་རེ་ད་ཅིག་གསན་གྱི་ད་ཅིག་གི་འཕྲུལ་ཆས་བཞག་ཡོད་རེད། ད་མི་རྗེས་མ་དེའི་ནང་ཕེབས་མཁན་ཚོ་གི་ད་ལྟའི་ཆ་ལ་ཡོད་པ་ཚང་མ་བོད་སྐད་དང་དབྱིན་ཇི་སྐད་ནང་རེད། ཨ་ནི་སབ་ཊའི་ཊལ་བཟོས་བཞག་ཡོད་རེད། རྗེས་མ་ཕེབས་མཁན་ཚོ་གི་ཨ་ནི་དེ་ད་ཅིག་ང་ཚོ་གི་འཕྲུལ་ཆས་བརྒྱུད་བྱས་ནས་ཨ་ནི་ཚང་མ་ད་ཅིག་གི་བོད་སྐད་རེད། དབྱིན་སྐད་རེད། ཧིན་སྐད་རེད། ཨ་ནི་དེ་བཞིན་རྒྱ་སྐད་དང་སྐད་ཡིག་གཞན་པ་ནང་ལ་ད་ང་ཚོ་གི་ཨོ་ཌི་ཡོ་གའིཌ་དེ་འདྲས་བཟོ་ཡས་ཀྱི་འཆར་གཞི་སྒྲིག་གི་ཡོད། དེ་བཞིན་རྡ་རམ་ས་ལ་ཕེབས་མ་ཐུབ་མཁན་གྱི་ང་ཚོ་གི་འགྲེམས་སྟོན་ སྟོན་ཁང་གཟིགས་ཡས་ཆེད་དུ་ང་ཚོ་གི་མ་འོངས་པ་Virtual Exhibition དྲ་ལམ་བརྒྱུད་ནས་ད་ཅིག་འགྲེམས་སྟོན་ཁང་གཟིགས་ཐུབ་ཡས་ཀྱི་དེ་འདྲའི་ཅིག་འབད་བརྩོན་ཞུ་བསྡད་ཀྱི་ཡོད། འདི་དང་ཕྱོགས་མཚུངས་ད་ཅིག་ང་ཚོ་གི་ད་ལྟ་འགྲེམས་སྟོན་ཁང་གི་ཡང་Exhibition Catalog དེ་འདྲའི་བཟོ་ཡས་ཀྱི་བྱས། དེ་ཚོ་ད་ལྟ་ལས་གཞི་ད་མ་འོངས་པ་ད་ལྟ་ང་ཚོ་གི་མུ་མཐུད་ནས་མཇུག་སྐྱོང་ཞུ་ཡས་ཀྱི་ལས་གཞི་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་ད་ད་ལྟའི་རྣམ་པ་ཚོ་མར་ད་ལྟ་ང་ཚོ་གི་ལས་རིམ་གྲུབ་ནས་མར་ཆིབས་བསྒྱུར་གནང་གི་རེད་བ། དེ་དེ་བཞིན་ཨ་ནི་ད་ལྟ་རྣམ་པ་ཚོ་མར་ཕེབས་དུས་ཡང་དེ་འདྲའི་དགོངས་འཆར་དང་ཡང་དེ་འདྲའི་ཡང་ཅིག་རྣམ་པ་ཚོ་གི་ཡང་དེའི་ཐད་ན་ད་ཅིག་འགྲེམས་སྟོན་ཁང་འདི་ཕ་གིར་བསྒྲིགས་པ་ཡིན་ན་ད་གཞན་པ་ཅིག་བསྒྲིགས་ཐུབ་པ་ཡིན་ན་ཡག་པོ་འདུག་གསུང་ཡ་འདྲ་བོ་དང་ད་ཅིག་གནས་ཚུལ་མང་པོ་ཅིག་ཡོད་རེད་བ། ད་ད་རིང་ཆ་ལ་ང་ཚོའི་ནང་དོན་བཀོད་སྒྲིག་པ་དང་ཁྱད་ལས་པ་གིས་ད་ང་ཚོ་གི་སོ་སོ་གི་འབད་བརྩོན་ཞུས་ཅན་ག་རེ་ད་ཅིག་གལ་ཆེན་པོ་ཡིན་པ་དང་དེ་ཚོ་སྒྲིག་གཤོམ་ཞུས་ཡོད་རེད། ཡང་དེ་འདྲའི་སྐབས་རེ་སྐབས་རེ་འགྱུར་བ་གཏང་དགོས་དང་ཁ་སྣོན་ཞུ་དགོས་ཡ་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོ་གི་དགོངས་འཆར་དེ་གསུང་རོགས་གནང་། ཨ་ནི་མ་འོངས་པ་ང་རང་ཚོ་གི་གལ་སྲིད་དེ་གལ་ཆེན་པོ་དང་དགོས་པ་རྒྱུ་མཚན་ཅིག་མཐོང་པ་ཡིན་ན་ང་ཚོ་གིས་དེ་ཚོ་ཁ་སྣོན་ཞུ་ཆོག་ཞུ་གི་ཡིན་ཞུ་ཡ་ཡིན། ཨ་ནི་ངའི་གི་ད་ལྟ་དེ་ཅིག་རྣམ་པ་ཚོ་ལ་ག་རེ་ད་ཅིག་ད་ལྟ་ང་ཚོ་གི་བོད་པ་མ་ཡིན་པ་ཡང་སྐུ་མགྲོན་མང་པོ་ཅིག་ཡོད་རེད། ཨ་ནི་ད་ལྟ་ཐད་གཏོང་བརྒྱུད་ནས་ཨ་ནི་ད་ལྟ་ང་ཚོ་གི་ལས་རིམ་གསན་གཟིགས་གནང་མཁན་ལ་ཨ་ནི་དབྱིན་སྐད་ཐོག་ནས་ཅིག་མར་ཁྱུག་བིས་ཅིག་ཞུ་ཆོག་པ་ཞུ་ཡ་ཡིན། Respected Honorable Chief Guest, Sikyong Penpa Tsering la, Justice Commissioner, Deputy Speaker and Member of Tibetan Parliament in Exile, Kalon, Chief Election Commissioner, Secretaries and other distinguished guests. I, on behalf of Tibet Museum, extend a warm and hearty welcome to you all to the inaugural ceremony of the New Tibet Museum. The New Tibet Museum is a museum made by and for Tibetan. One of the important goals is to challenge the skewed representation of Tibet and the Tibetan people that features in the museum in China, Tibet, Europe, and North America. With this museum, we seek to reclaim our right to tell our story on our own term and in our own word. Tibet in this museum has a past, a present, and a future. Through objects, archives, photographs, and personal testimony, we highlight Tibet historical, political, environmental, and international importance by showcasing our culture, exiled democracy, and the teaching and legacy of His Holiness the Dalai Lama. This new Tibet Museum project was conceived in the year 2017 under the guidance of former Sikyong Dr. Lobsang Sangay and 15th Kashag, and was completed in February 2022 under the guidance of Sikyong Penpa Tsering la and 16th Kashag. After 5 years of hard work and numerous challenges and contribution from number of experts and consultants, the Tibet Museum is formally open to the public from today. This museum is made possible with the help of number of experts and consultants whose advice and contribution has immensely helped in successfully building the new museum. First and foremost, I would like to thank former Sikyong Dr. Lobsang Sangay la for giving us the opportunity and conviction to work on this important project. I also want to thank Sikyong Penpa Tsering la and DR Kalon Norzin Dolma la for continuing the support and guidance as the project drew to completion. I would like to thank former DR Secretary Darin Shaling la and former SAARD Director Kedar Ogotsang la for their vital roles in project leadership, fundraising, and developing content for this museum. I would also like to thank all former and current secretaries of DI, Sonam Norbu Dakpo la, Tsewang Gyalpo la, Chimi Tseyang la, and Karma Choying la for their support. I want to thank Dr. Emma Martin la from Liverpool Museum and Manchester University for her advice and curatorial support. It was due to her impeccable knowledge on Tibet history and culture and her curatorial expertise that we were able to build a very strong narrative for this new museum exhibition. I want to thank Dr. Isa Helgood and Nicole Crawford from Wyoming University and Deborah Frieden from San Francisco for their initial support in the development of concept note and research for the new Tibet Museum project. I want to thank all content developers, particularly Kungo Topke la and Kate Sunder for their contribution. I want to thank Markus Stampfl and Alex Granges for their contribution in turning the museum narrative into wonderful exhibition design. I also want to thank Design Habit, Devashish Enterprise and ATA for making the design into reality with a high level of production skill. I am thankful to conservation consultant Pankaj Sharma and Smita Singh and their assistant Nazima Chaudhary for their contribution in conservation and display mounting. As we say, it takes a village. So I want to thank all many individual and organization who contributed to the making of the new museum, including Naga Sangye Tendar la, Kama Moenlam la, Tenpa Gyaltshen la, Ritu and Tenzin Sonam la, Stanzin Tengyong la, Tenzin Ganden la, Tenzin Lekpe la, Ngawang Thongme la, Tundu Gyalpo la, Tibet TV, Tsering Ritar, Tatwa Interior, Sonal Kurukshetra, Rajiv Prabhakar, Tsawang Top la, Carol McGrahan, Linda Norris, Tenzin Chugi, Tenzin Dechen, Kashag Secretariat, Department of Security, Norbulingka Institute, Menzi Khang, TIPA, Office of Tibet, Washington DC, Office of Tibet, Taipei, Office of Tibet, Brussels, Northwest Tibetan Association, Portland, Tibetan Association of Northern California, San Francisco, Tibetan American Foundation of Minnesota, Minneapolis, Wisconsin Tibetan Association Culture Center, Madison, Tibetan Community of New York and New Jersey, Tibetan Association of Boston, Canada Tibetan Association of Ontario, Toronto, Peace River Museum, London, Liverpool Museum, and Manchester University. I would also like to thank our core funder, United States Agency for International Development, the Tibet Fund, Social and Resource Development Fund, Tibetan Information Society, and National Endowment for Democracy. And special thanks to Brian Joseph, Tenzin Pelkey, and Pema Tulacang for their continued support and funding for the Tibet Museum. I want to thank all individual Tibetan and Tibetan supporters who donated objects, artifacts, photographs, and documents to the new Tibet Museum, as well as those who have consented to be part of the new museum exhibition. Lastly, drawing from my personal experience of heading the Tibet Museum for over a decade, I came to learn that museums are a window to the history and aspiration of civilization, nation, and culture. Museum humanize cultures and contextualize contemporary struggle for freedom and democracy. For Tibetan, the new Tibet Museum is an important insignia of Tibet history, exile democracy, struggle for freedom, and is an important symbol of collective identity of Tibetan people. The new Tibet Museum will carry the hopes and aspiration of Tibetan people, both inside and outside Tibet, and contribute to the fulfillment of His Holiness the Dalai Lama vision of the world based on truth and justice. Thank you. ཐུགས་རྗེ་གནང་། ཁོང་གྲབས་ལ་ཐུགས་རྗེ་གནང་། མཛད་རིམ་བཞི་པ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་འཚོལ་ཞིབ་མཛད་སྟངས་སྐོར་ལ་བརྙན་ཐུང་ཞིག་གཟིགས་འབུལ་ཞུ་རྒྱུ། གཞི་རྩའི་བརྙན་ཐུང་འདི་ཨ་རི་བོད་ཁང་གི་བཀའ་འཁྲོལ་འོག་ལ་ཡ་ནི་པར་སྐྲུན་ཞུས་པའི་གི་དཔེ་དེབ་Man of Peace ལ་གཞི་བཞག་བྱས་བརྙན་ཐུང་འདི་བཟོས་པ་ཞིག་ཆགས་ཡོད། ད་ག་ནང་བཞིན་བརྙན་ཐུང་འདི་གི་བཟོ་སྐྲུན་གནང་མཁན་འདི་ཐུབ་བསྟན་བློ་ལྡན་ལགས་ཆགས་ཀྱི་ཡོད། བྱས་ཙང་ཨ་རི་བོད་ཁང་དང་ཐུབ་བསྟན་བློ་ལྡན་ལགས་གཉིས་ལ་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། དབྱིན་ཡུལ་དང་བོད་དབར་གྱི་ཆིངས་ཡིག་དེར་རྒྱ་ནག་མི་སེར་རྒྱལ་ཁབ་ཀྱིས་མོས་མཐུན་མ་བྱས་པར་བརྟེན། བོད་དེ་ཕྱིའི་འཛམ་གླིང་དང་འབྲེལ་མེད་དུ་མི་གནས་ཀ་མེད་བྱུང་། བོད་དེ་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ཏུ་ངོས་འཛིན་ཡོང་རྒྱུའི་ལམ་ཁ་དེ་རྒྱ་ནག་དང་དབྱིན་ཡུལ་གཉིས་ཀྱིས་བཀག་པ་རེད། སོག་པོའི་ཡུལ་གྱི་དམར་པོའི་རོགས་སྐྱོར་ལ་བརྟེན་ནས་ཨུ་རུ་སུའི་དམར་པོའི་དམག་དཔུང་གིས་ཕྱི་ལོ་1924ལོར་སོག་ཡུལ་ནང་བཙན་འཛུལ་བྱས། ཕྱི་ལོ་1932ལོར་ཆུ་སྤྲེལ་ཞལ་གདམས་ནང་བོད་ནང་ཡ་ང་བའི་དུས་འགྱུར་ཡོང་རྒྱུའི་ཞལ་གདམས་བསྩལ། རིང་པོར་མ་ཐོགས་པར་རང་ཡུལ་དུ་དམར་པོའི་བཙན་རྒོལ་ཡོང་བར་ངེས་ཤིང་། དེ་དུས་རང་ཉིད་ལོ་ན་རྒས་རྒྱུར་སོང་བས་ངའི་མི་མང་རྣམས་བསྐྱབ་མ་ཐུབ་ན། ང་ཚོའི་ཆོས་དང་རིག་གཞུང་ རྒྱུན་སྲོལ་དང་བཅས་པ་རྩ་མེད་དུ་འགྲོ་རྒྱུ་རེད། དམར་ཤོག་གིས་སོག་ཡུལ་བཙན་བཟུང་ཟིན་པའི་རྗེས་ནང་བསྟན་རྩ་མེད་བཏང་བ་མ་ཟད། ཕྱི་ལོ་1921ལོར་རྒྱ་ནག་ནང་དམར་ཤོག་གསར་འཛུགས་བྱས། དེས་ན་བོད་ལ་དེ་ལྟ་བུའི་གཉན་འཕྲང་གི་སྐབས་སུ་རང་ཉིད་ཀྱི་ཡང་སྲིད་ཕྱི་མ་དེ་སྒོ་འབྱེད་ཐུབ་པར་འཚར་ལོངས་ཐུབ་པའི་ཆེད་དུ། སྐུ་ཕྲེང་13པ་ཆེན་པོས་སྔ་ས་ནས་ཐུགས་ཐག་བཅད། དེང་དུས་ཀྱི་འགྲོ་ལུགས་དང་མཐུན་པའི་རང་དབང་རྒྱལ་ཁབ་ཀྱི་ཞི་བདེའི་དཔལ་ལ་རོལ་བར་ལོ་20འི་རིང་གཟིགས་སྐྱོང་གནང་ཞིང་། བོད་མི་ཡོངས་ཀྱིས་རྒྱལ་ཀུན་སྙིང་རྗེའི་རང་གཟུགས་སུ་འདོད་པའི་གང་ཟག་དེས། བསམ་བཞིན་དུ་ཕྱི་ལོ་1933ལོར་དགུང་གྲངས་57ཐོག་དགོངས་པ་གཞན་དོན་དུ་གཤེགས། ནང་པ་སངས་རྒྱས་པ་ཚོས་སྐྱེ་བ་སྔ་མའི་ལས་དབང་གིས་སྐྱེ་བའི་རྒྱུན་མུ་མཐའ་མེད་པར་ལེན་དགོས་པར་ཡིད་ཆེས་བྱས་པ་ལྟར། འདིར་འཆི་བདག་གཤིན་རྗེའི་སྲིད་པ་འཁོར་ལོ་རང་གིས་ཁས་བཟུང་བ་དང་། བར་དོའི་འགྲོ་བ་རྣམས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དབང་གིས་འཁོར་བར་འཁོར་བ་མཚོན། ནང་གི་རྟོགས་པ་ཁོ་ནས་ལས་ཉོན་གྱི་ལྕགས་སྒྲོག་ལས་གྲོལ་བ་དང་འཁོར་བའི་སྡུག་བསྔལ་ལས་གྲོལ་བར་འདོད་ཅིང་། བྱང་ཆུབ་སེམས་དཔའ་ཞེས་པ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་བར་བྱ་བའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་དམ་བཅས་པ་ཞིག་ལ་ཟེར། ཉམས་ལེན་གྱི་སྤངས་རྟོགས་མཐར་ཕྱིན་པའི་གང་ཟག་ཅིག་ལ་བསམ་བཞིན་དུ་རང་མོས་ལྟར་གྱི་དུས་དང་གནས་སྐབས་དེ་དང་དེར་སྐྱེ་བ་ལེན་པར་སྤྲུལ་སྐུར་འབོད་ཅིང་། བོད་ནང་བྱིས་པ་ཆུང་དུས་ནས་སྤྲུལ་སྐུ་ངོས་འཛིན་ཞུ་བའི་ལམ་སྲོལ་ཡོད། རྒྱུན་སྲོལ་ལྟར་རྒྱལ་མཆོག་སྐུ་ཕྲེང་13པ་སྐུ་མྱ་ངན་ལས་འདས་པའི་སྐུ་ཕུང་དེ་སངས་རྒྱས་གང་དུ་འཁྲུངས་པའི་ཕྱོགས་ཏེ་ལྷོ་ཕྱོགས་རྒྱ་གར་ལ་གཏད་དེ་བཞུགས་སུ་གསོལ། རྟོགས་པ་མཐོ་ཤོས་ཀྱི་བླ་མ་རྣམས་ཀྱི་མཛད་ཚུལ་ལྟར་ཐུགས་དམ་དུ་བཞུགས་པའི་སྐུ་གདུང་དེར་རུལ་སུངས་ཀྱི་དྲི་ངན་སོགས་གང་ཡང་མ་བྱུང་། སྐུ་གདུང་བཞུགས་སའི་ཉེ་འགྲམ་གྱི་བྱང་ཤར་ཕྱོགས་ཀྱི་ཤིང་གི་ཀ་བ་གཅིག་གི་སྟེང་དུ་དཀར་ཤ་ཡ་མཚན་པོ་ཞིག་གློ་བུར་དུ་སྐྱེས། དེ་ནས་ཤིན་ཏུ་ཡ་མཚན་པའི་གནས་ཚུལ་ཞིག་མཐུན་སྣང་དུ་བྱུང་བར། ཉེ་སྔོན་ནས་བཟུང་ཁོང་གི་ཞལ་བསྟན་ཕྱོགས་གྱུར་འདུག་འདིའི་གོ་དོན་ག་རེ་ཡིན་ནམ། རྟགས་མཚན་དེ་མཐོང་ནས་ཁོང་ཚོ་དེ་མ་ཐག་ཏུ་བྱང་ཤར་གྱི་ཕྱོགས་དེར་ལྟ་བར་ཕྱིར་ལོག་ཏུ་བརྒྱུགས། གཟིགས་དང་ཤར་ཕྱོགས་སུ། ཡ་མཚན་པ་ཞིག་ལ་ནམ་དུས་མིན་པའི་ངང་པ་ཁྱུ་གཅིག་ཐག་རིང་ལ་སྟོད་ཕྱོགས་སུ་འཕུར་བཞིན་པ་མཐོང་། ཕོ་བྲང་པོ་ཏཱ་ལའི་སྟེང་གི་ནམ་མཁར་ལྷ་སའི་བྱང་ཤར་གྱི་ཕྱོགས་སུ་དཀར་ཤའམ། ཡང་ན་ལེགས་སྦྱར་གྱི་ཨ་ཡིག་འདྲ་བའི་སྤྲིན་པ་དབྱིབས་ཡ་མཚན་པོ་ཞིག་སྣང་། ཨ་མ་ལགས་གཟིགས་དང་། དེ་འདྲ་ཞིག་ངས་ད་བར་མཐོང་མ་མྱོང་། རྒྱལ་དབང་སྐུ་ཕྲེང་13པས་བསྐོ་བཞག་གནང་བའི་རྭ་སྒྲེང་རིན་པོ་ཆེ་སྐུ་ན་གཞོན་གཞོན་དེས་རྒྱལ་ཚབ་ཀྱི་ཐུགས་འགན་བཞེས་ཤིང་ཁོང་གི་ལས་འགན་དང་པོ་དེ་རྒྱལ་དབང་མཆོག་གི་ཡང་སྲིད་འཚོལ་རྒྱུ་དེ་རེད། གཅིག་བྱས་ན་ང་ཚོ་ལྷ་མོ་ལྷ་མཚོའི་འདི་ནས་ང་ཚོར་ལམ་སྟོན་ཞིག་རག་སྲིད། རྟགས་མཚན་དེ་དག་གི་གོ་དོན་སྐོར་ལ་གཞུང་བསྟེན་དགྲ་ལྷ་གནས་ཆུང་སྐུ་གསོལ་ཞུས་པར། རྒྱལ་དབང་རིན་པོ་ཆེ་སྐུ་འཁྲུངས་མ་ཐག་ཡིན། བྱང་ཤར་ཕྱོགས་སུ་རྩད་གཅོད་གྱིས། རྒྱལ་ཚབ་དང་ཆིབས་ཞབས་བཅས་ལྷ་མོའི་བླ་མཚོར་མཚོ་གཟིགས་ཆེད་དུ་ཕེབས། རྒྱལ་ཚབ་ཀྱིས་བོད་ཡིག་གི་ཡིག་འབྲུ་གསུམ་སྐྱ་ལྷམ་ལྷམ་དུ་མཇལ། ཨ་ཀ་མ། ཨ་ཡ་མཚན། ངའི་སེམས་ནང་། བྱང་ཤར་མདོ་སྨད་ཆོལ་ཁའི་ནང་མན་ཇུའི་རྒྱལ་ཁམས་ཁ་འཐོར་བའི་རྗེས་སུ་ས་གནས་ཀྱི་རྒྱ་དཔོན་ཚོས་དབང་བསྒྱུར་བྱས་ཀྱང་། ཞིང་པའི་སྡེ་ཚོ་ཆུང་ཆུང་སྟག་འཚེར་ལྟ་བུའི་ནང་བོད་རིགས་མི་མང་རྣམས་ནང་ཆོས་དད་ལྡན་པ་ཡིན་པ་མ་ཟད། ཡུལ་དགོན་གྱི་བླ་མ་ཚོ་ལ་དད་མོས་དང་དབུས་ཀྱི་ལྷ་སའི་གཞུང་ལ་ལ་ཞེན་བྱེད་ཀྱི་ཡོད། རྒྱ་རིགས་ཀྱི་ཤུགས་རྐྱེན་དེ་ཙམ་མེད། མི་མང་ཚོས་མ་ཎི་འཁོར་ལོ་བསྐོར་བའི་སྐབས་སུའང་རྒྱལ་བའི་ཡང་སྲིད་མྱུར་དུ་འབྱོན་པའི་སྨོན་ལམ་འདེབས་ཀྱི་ཡོད། གྲོང་གསེབ་དང་ཐག་མི་རིང་བར་ཞིང་པ་ཆོས་སྐྱོང་ཚེ་རིང་དང་ཁོའི་བཟའ་ཟླ་བདེ་སྐྱིད་ཚེ་རིང་དང་ཕྲུ་གུ་བདུན་བཅས་ཀྱིས། འབྲི་གཡག་དང་རྟ། ར་ལུག་གསོ་སྐྱོང་དང་ཞིང་ཁར་འབྲུ་དང་བྲའོ། ཞོག་ཁོག་སོགས་འདེབས་ལས་བྱས་ཏེ་འཚོ་བ་འབྲིང་ཙམ་ཡོད། ཁྱིམ་དེའི་ཕྲུ་གུ་དང་པོ་ཐུབ་བསྟན་འཇིགས་མེད་ནོར་བུ་ལ་སྤྲུལ་སྐུ་ངོས་འཛིན་བྱུང་བར་བརྟེན་མི་ཚང་དེ་བསོད་ནམས་ཅན་ཡིན་པར་བརྩིས། ཁོང་སྐུ་འབུམ་དགོན་པར་སློབ་གཉེར་ཆེད་དུ་ཆོས་ཞུགས་གནང་། ཕ་ཆོས་སྐྱོང་ཚེ་རིང་དང་བུ་ཕྱི་མ་གཉིས་ཏེ་རྒྱ་ལོ་དོན་གྲུབ་དང་བློ་བཟང་བསམ་གཏན་གཉིས་ཀྱང་རྟ་གསོ་སྐྱོང་དང་ཉོ་ཚོང་བྱེད་རྒྱུར་དགའ་པོ་ཡོད། ངས་བུ་ཕྲུག་ཚོ་རྟ་དེ་བཟང་ཤོས་དང་མགྱོགས་ཤོས་ཤིག་ཡིན། བདེ་སྐྱིད་ཚེ་རིང་ནི་སེམས་བཟང་པོ་དང་སྦྱིན་པ་གཏོང་རྒྱུ་དགའ་བར་བརྟེན་མི་མང་ཚང་མས་དགའ་པོ་བྱེད་ཀྱི་ཡོད། འདི་བཞེས་རོགས། ང་ལ་གང་ཡོད་པ་འདི་ངེས་པར་དུ་མཆོད་རོགས། བྱིས་པ་ཆུང་ཆུང་ལྷ་མོ་དོན་གྲུབ་ལ་ཁོང་གི་གཅེན་མོ་ཚེ་རིང་སྒྲོལ་མས་བྱམས་པོ་བྱེད་ཀྱི་ཡོད། ཏོག་ཙམ་ཟོ་དང་། ཉིན་གཅིག་དཔྱིད་ཀའི་ཞིང་རྨོ་རྒྱུ་བར་མཚམས་བཞག་སྟེ་ལྷོ་ནུབ་ནས་ཡོང་བའི་འགྲུལ་པ་ཚོ་ལ་ཁ་ཡ་བྱེད་དགོས་བྱུང་། ཁྱེད་རྣམ་པ་ང་ཚོའི་སྐུ་མགྲོན་རེད། ང་ཚོ་དོ་དགོང་གཅིག་པུར་སྡོད་མཁན་ཡིན། སྐུ་མགྲོན་གཙོ་བོ་བླ་མ་དེ་སངས་རྒྱས་ཀྱི་སྐུ་བརྙན་ལ་ཕྱག་འཚལ། ཐབ་ཚང་ནང་དུ་འགྲུལ་པ་ཚོས་ནང་མི་ཚོ་དང་མཇལ་དུས། འདི་སུ་རེད། བྱིས་པ་ལྷ་མོ་དོན་གྲུབ་ཀྱིས། འདི་ངའི་རེད། ཁྱེད་ཀྱིས་ང་སུ་ཡིན་པ་ཤེས་ན་ངས་སྤྲད་ཆོག། ཁྱེད་རང་སི་རའི་ཨ་ལགས་རེད། འགྲིག་སོང་། བྱས་ན་ཨ་ལགས་གཞན་པ་དེ་ཨེ་ཤེས། ཨོ། ཁྱོད་རྟ་རྫི་བློ་བཟང་རེད་པ། ཡང་བསྐྱར་འགྲིག་སོང་། འདི་བློ་བཟང་རེད། ང་ཚོར་ཁྱེད་རྣམ་པའི་བུ་འདི་སྤྲུལ་སྐུ་ཞིག་ཡིན་པའི་ཡིད་ཆེས་བྱུང་། རང་ཉིད་དངོས་སུ་ལྷ་སའི་སེ་ར་དགོན་པའི་ཨ་ལགས་ཡིན་བཤད་ཅིང་། ཕྲུ་གུར་བརྟག་དཔྱད་ཀྱི་ཆེད་དུ་གཡོག་པོའི་ལྭ་བ་དང་ཞྭ་མོ་གྱོན་པ་ཡིན་ཞེས་གསུངས་པ་མ་ཟད། ཀེའུ་ཚང་རིན་པོ་ཆེས་ད་དུང་བརྟག་དཔྱད་བྱེད་མཁན་ཤོག་ཁག་གཞན་ཞིག་ཡང་བསྐྱར་ཡོང་ཆོག་རྒྱུར་ཡབ་ཡུམ་གཉིས་ལ་གནང་བ་ཞུས། ང་མཉམ་དུ་ཁྲིད་རོགས། ཉིན་འགའ་ཤས་ཀྱི་རྗེས་སུ་ཡང་སྲིད་འཚོལ་མཁན་དེ་ལས་མང་བ་ཞིག་ཡང་བསྐྱར་འབྱོར། ཨོ། ཁོང་ཚོ་ཡང་བསྐྱར་ཡོང་གི། དང་པོ། ང་ཚོ་བུ་རྒན་ཤོས་ད་ཆ་གཞན་ཞིག། སྐུ་མདུན་སྐུ་གོང་མས་ཕྱག་ཕྲེང་ངོས་འཛིན་བྱས་པའི་རྗེས་སུ་ད་དུང་བྱིས་པ་དེ་བརྟག་དཔྱད་གནང་རྒྱུར། ད་རེས་ངས་ཕྲེང་བ་འདི་ཁྱེད་ལ་སྤྲད་ཆོག། བྱིས་པ་དེས་འདྲ་མ་རུ་ཆེ་བ་དེ་ལ་དོ་སྣང་མ་བྱས་པར་སྐུ་གོང་མས་ཕྱག་དར་དེ་བསྡམས་སོང་། ད་དུང་ཁོས་ང་ཚོའི་ཆོས་བྱེད་པའི་སྐབས་འདྲ་མ་རུ་དཀྲོགས་པ་ལྟར་བྱས་སོང་། སྐུ་གོང་མས་ཐུགས་མཉེས་པོ་གནང་སའི་ཕྱག་དར་དེ་ཡང་བསྡམས་སོང་། འདི་རེད། རྒྱལ་ཚབ་ལ་མཚོ་གཟིགས་དང་རྟགས་མཚན་གང་བྱུང་བ་རྣམས་ར་འཕྲོད་བྱུང་། ཨ་ཡིག་གིས་ཨ་མདོ་དང་ཀ་ཡིག་གིས་སྐུ་འབུམ་དགོན་ཆེན། ཀ་མ་ཡི་གེ་གཉིས་ཀྱིས་ཉེ་འགྲམ་གྱི་རི་མཐོན་པོའི་རྩེར་ཡོད་པའི་ཀརྨ་ཤར་རྫོང་རི་ཁྲོད་མཚོན་པ་ར་འཕྲོད་པ་མ་ཟད། བྱིས་པ་དེའི་ཁང་པའི་ཐོག་གཡུ་རྩི་ཅན་གྱི་ར་བས་བསྐོར་བ་ཡང་མངོན་འགྱུར་བྱུང་། བསོད་ནམས་ཅན་ཁྱེད་ཀྱི་བུ་འདི་བླ་ཆེན་ཞིག་གི་ཡང་སྲིད་ཡིན་པར་ཐག་ཆོད། ད་ཡང་བསྐྱར་ང་ཚོ་བསོད་བདེ་ཆེ་ལ། ཕལ་ཆེར་རྒྱལ་བ་རིན་པོ་ཆེས་ཡང་སྲིད་གསར་པ་ཡིན་བཟོ་བྱས་པའི་བྱིས་པ་ཞིག་རྙེད་པའི་ཏར་འཕྲིན་རྒྱ་ནག་དང་རྒྱ་གར་བརྒྱུད་དེ་ལྷ་སར་ཕུལ་བའི་ཕྱིར་ཕེབས་སུ། བྱིས་པ་དེ་འཕྲལ་དུ་ལྷ་སར་གདན་འདྲེན་དགོས་ཞེས་ཕེབས། འོན་ཀྱང་རྒྱ་རིགས་ས་གནས་ཀྱི་སྲིད་སྐྱོང་དུ་གྱུར་པ་མ་བུ་ཧྥང་ལ་ལས་དོན་འགྲེལ་བཤད་དང་འབྲེལ་ས་གནས་ནས་ཐོན་ཆོག་པའི་བཀའ་འཁྲོལ་ཞུས་པར། གང་ལྟར། ཁྱེད་ཚོ་ཞིང་པའི་ཕྲུ་གུ་འདི་ལྷ་སར་ཁྲིད་རྒྱུའི་བཀའ་འཁྲོལ་དགོས་རེད་པ། ཁོས་ཕྲུ་གུ་ཆུང་ཆུང་དེ་ཁོའི་མདུན་སར་བརྟག་དཔྱད་ཆེད་ཁྲིད་ཤོག་ཟེར་བར། བྱིས་པ་དེ་འོས་སྤྲུལ་མང་པོའི་གྲས་ནས་གཅིག་ཡིན་པ་ཁོ་ཚོས་འགྲེལ་བརྗོད་བྱས། ངས་བྱས་ན་ཁོ་ངོས་འཛིན་བྱས་ཚར་བ་མཐོང་གི་འདུག། ལྷ་སར་མ་ཐོན་གོང་ས་གནས་སྲིད་སྐྱོང་གིས་བླུ་ཡོན་རྒྱ་སྒོར་100000་གི་དགོས་འདུན་བཏོན། དཔོན་པོ་ལགས། ངས་ཆ་ཚང་ཕུལ་གྱི་ཡོད། ཏཱ་ལའི་བླ་མའི་ཡང་སྲིད་ངོ་མ་མིན་ན། ཁོང་ཚོས་ལས་སླ་པོར་དངུལ་འདི་སྤྲད་དགོས་དོན་མེད། ང་ལ་ལྡབ་གསུམ་སྤྲད་དགོས། ང་ཚོས་དེ་ལས་མང་བ་ཕུལ་རྒྱུ་མེད། ཐུགས་རྗེ་གཟིགས། དངུལ་གྲ་མ་འགྲིག་བར་ཁོ་རང་སློབ་གཉེར་དང་སྒོམ་རྒྱག་ཏུ་བཅུག། ལྷ་སར་རོགས་རམ་ཡོང་བ་ཞུ་མཁན་བང་ཆེན་ཐད་ཀར་བཏང་ཡང་ཟླ་བ་མང་པོ་འགོར་ངེས། རྒྱ་ནག་བརྒྱུད་དེ་ཏར་མ་བཏང་བར་བང་ཆེན་གཏོང་རྒྱུ་དེ་ཡག་ཤོས་ཡིན་པའི་བསམ་ཚུལ་བྱུང་། རྒྱ་དཔོན་གྱི་དོ་སྣང་ལས་གཡོལ་ཐབས་ཆེད་དུ་རྒྱལ་བའི་ཡང་སྲིད་དང་བུ་སྤུན་རྒན་པ་གཉིས་ཀ་སྤུན་རྒན་ཤོས་ཀྱི་སར་སྐུ་འབུམ་དགོན་པར་བཏང་། གནས་ཚུལ་དེ་རྒྱ་ནག་མི་སེར་གཞུང་གིས་ཤེས་རྟོགས་བྱུང་ན། དབང་ཤུགས་བཙན་འགེལ་བྱེད་སྲིད་པའི་དོགས་པ་བྱུང་བ་རེད། བྱིས་པ་ལོ་3་ཡིན་པ་དེར་དགོན་པའི་ནང་གི་མི་ཚེ་ཁག་པོ་དང་སྐབས་འགར་བཀའ་བཀྱོན་རག་པ་ཡང་བྱུང་ཡོད། དཔེ་སེམས་མདོག་མེད། ངའི་དཔེ་ཆ་ཚང་མ་གཏོར་བ་གང་ཡིན། སྐབས་འགར་འབྱོར་པོ་གནང་བ་ཡང་བྱུང་། ངའི་བཙུན་ཆུང་ལགས། ཁྱེད་རང་ཁམ་བུ་ལ་ཨེ་དགའ། ཁོས་སྤུན་རྒན་པ་བློ་བཟང་དང་མཉམ་དུ་སྡོད་པ་དང་རྩུབ་སྤྱོད་ཀྱི་རྩེད་མོར་རོལ་བ་སོགས་བྱས་ཀྱང་བྱིས་པ་ལྷ་མོ་དོན་གྲུབ་དུས་རྟག་ཏུ་ཕ་མ་གཉིས་དྲན་གྱི་ཡོད། ལྷ་ས་ནས་བླུ་ཡོན་འབྱོར་ཀྱང་རྒྱ་དཔོན་གྱིས་དགོས་འདུན་བཏོན་པའི་དངུལ་འབོར་གྱི་ཕྱེད་ཀ་ལས་མེད་ཀྱང་། མེ་གར་གནས་མཇལ་དུ་འགྲོ་མཁན་གཉིས་ནས་སྤྲོད་རྒྱུར་རྒྱ་དཔོན་གྱིས་མོས་མཐུན་བྱས། ཁོ་གཉིས་ལྷ་སར་འབྱོར་དུས་སྐྱིན་ཚབ་འཇལ་རྒྱུ་བྱས། བརྒྱ་དཔོན་གྱིས་གཞི་ནས་ཕྲུ་གུ་གཉིས་ཁོའི་དབང་འོག་ནས་གཏོང་རྒྱུའི་མོས་མཐུན་བྱས་ཀྱང་། ད་དུང་བླ་མ་གཅིག་གཏའ་མར་སྡོད་དགོས་པ་ཨུ་ཚུགས་མཐར་སྐྱེལ་བྱས། ང་ལ་དཔེ་ཆ་གསེར་བྲིས་པོད་གཅིག་དང་ཏཱ་ལའི་བླ་མ་སྐུ་གོང་མའི་ན་བཟའ་ཆ་ཚང་ཞིག་འབྱོར་མཚམས་ཁོ་རང་གློད་གྲོལ་གཏོང་ཆོག་མཐའ་མ་དེར་ཕྲུ་གུ་གཉིས་དང་མཉམ་དུ་འགྲུལ་པ་རྣམས་རྡོག་ཐོན་ཐུབ་པར་མི་ཚང་མས་དགའ་ཚོར་ཆེན་པོ་བྱུང་། རྗེས་སུ་དཔོན་ངན་དེར་མི་མང་གིས་གྱེན་ལངས་ངོ་རྒོལ་གྱིས་གནས་དབྱུང་བཏང་བའི་སྐབས་སུ་གཏའ་མར་ཉར་བའི་བླ་མ་དེ་ཡང་བྲོས་ཐུབ་པ་བྱུང་། ཕྱི་ལོ་1939ལོར་ཁོང་རང་སྤྲུལ་སྐུར་ངོས་འཛིན་ཞུས་ཏེ་ལོ་གཉིས་མིན་ཙམ་གྱི་རྗེས་སུ། དགུང་གྲངས་བཞི་ལ་ཕེབས་དུས་ལྷ་མོ་དོན་གྲུབ་རང་ཉིད་ནང་མི་ལྷན་རྒྱས་བསྐྱར་འཛོམས་ཀྱི་སྤྲོ་སྣང་དང་བཅས་ཡུན་རིང་ངང་སྒུག་གནང་བའི་ལྷ་སར་འགྲུལ་ལམ་དུ་ཞུས། བུ་སྤུན་གཉིས་མཉམ་དུ་ཕེབས་འབྱོར་ནང་གདན་ཞུ་བྱས། སྤྲུལ་སྐུ་དེ་རྒྱལ་བའི་ཡང་སྲིད་དུ་ངེས་ཀྱང་། ནང་མི་ཚོར་དངོས་སུ་མ་བཤད་ན་ལེགས་པའི་ཐག་གཅོད་བྱུང་ཞིང་། སྐབས་ཤིག་ཕྲུ་གུ་གཉིས་བད་ཀ་བཙས་པའི་ཕེབས་འབྱོར་དེ་མགོ་རྟིང་ལོག་གྲབས་བྱས། ཐོག་མར་ཡང་སྲིད་རྩད་གཅོད་ཞུ་མཁན་རྣམས་ཀྱང་ཕེབས་བསུར་འབྱོར། གཞུང་གི་དཔོན་པོ་ཚོ་ཡང་། ཁ་ཆེ་གནས་སྐོར་བ་ཚོ། རྟ་པ་དང་དྲེལ་པ་མང་པོ་འདི་འདྲ། མདུན་བགྲོད་པ་དེ་ཚོར་ཡངས་ཤིང་རྒྱ་ཆེ་བའི་བོད་ཡུལ་གྱི་འགྲུལ་ལམ་རྒྱུས་ཡོད་པ་འདྲ། སྐབས་རེ་འགྲུལ་ལམ་གྱི་དགོན་ཆེན་ཁག་ཏུ་ཞག་སྡོད་བྱེད་ཀྱིན་ཟླ་བ་གསུམ་གྱི་འགྲུལ་བཞུད་བྱས་པའི་མཐར། ལྷ་ས་ནས་ཕེབས་བསུ་ཞུ་མཁན་རྣམས་དང་མཇལ། བྱེད་ཐབས་དེ་ཚང་མས་དོགས་པ་བྱས་པ་ལྟར་མངོན་གསལ་དུ་གྱུར། ང་རང་ཚོའི་བུ་དེ་རྒྱལ་བ་རིན་པོ་ཆེ་ཡིན་པ་འདྲ། འདོད་རྒུ་ཐང་ནས་འགྲུལ་པའི་ཚོགས་སྡེ་དེ་མཛད་སྒོའི་ངོ་བོར་ལྷ་སའི་ནང་འཛུལ་རྒྱུར་བྱོན། དགའ་སྤྲོས་ཁྱབ་པའི་ལྷ་སའི་མི་མང་རྣམས་རྒྱལ་བ་རིན་པོ་ཆེར་ཕེབས་བསུ་དང་ཞལ་མཇལ་ཞུ་བར་ལམ་གཞུང་དུ་སྡེབ་འཛོམས་བྱུང་བ་བཅས་སོ། དེ་རྗེས་ལ་ཡང་མཛད་རིམ་ལྔ་པ་དེ། བོད་ནང་གི་དངོས་དོན་རྟོག་ཞིབ་སླད་བཙན་བྱོལ་ནས་གཟིགས་སྐོར་ཐེངས་བཞི་ཕེབས་པའི་སྐོར་ལ་བརྙན་ཐུང་ཞིག་གཟིགས་འབུལ་ཞུ་རྒྱུ། བརྙན་ཐུང་འདི་ཨ་རིའི་ནང་གནས་སྡོད་བྱེད་མཁན་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཨ་ནི་བརྙན་ཐུང་འདིའི་ནང་གི་བརྙན་པར་འདི་གའི་དེ་མཐུན་འགྱུར་གནང་ཡོད། ད་ག་ནང་བཞིན་བརྙན་ཐུང་འདིའི་བཟོ་སྐྲུན་པ་དེ་རི་ཏུ་ས་རིན་ལགས་དང་བསྟན་འཛིན་བསོད་ནམས་ལགས་གཉིས་ཆགས་ཡོད། འབྲེལ་ཡོད་རྣམ་གསུམ་ལ་ཡང་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ། ད་གཙོ་ཆེ་ཤོས་དེ་ང་ཚོ་ད་རེས་མི་ལྔ་དེ་རྒྱལ་བ་རིན་པོ་ཆེ་གིས་ཕ་ནས་ཚུར་བོད་ཆོལ་ཁ་གསུམ་ནང་ལྟ་སྐོར་བཏང་གནང་བ་རེད། ང་ཚོ་ལྟ་སྐོར་སྙིང་པོ་དེ་རྒྱལ་བ་རིན་པོ་ཆེ་དང་བཀའ་ཤག་རེད། ད་ག་ནང་བཞིན་མི་མང་འཐུས་མི་ཚོ་རེད། ལྷན་རྒྱས་ཚང་མ་ལོ་ལ་ང་ཚོ་བོད་རིགས་སྤུན་ཟླ་རྩམ་པ་ཟ་མཁན་དང་བོད་སྐད་རྒྱག་མཁན་དེ་བྱས་ཏེ་འཚམས་འདྲི་ཡོད་གསུང་གི་འདུག། ཡིན་མིན་གཅིག་རྣམ་པ་ཚང་མ་སྤྱང་པོ་གནང་དགོས་རེད། སྤྱང་པོ་གནང་མ་ཐུབ་ན། ཨ་ནི། ང་རང་ཚོའི་ནང་ལོགས་དམ་ཚིག་དེ་མེད་པ་ཆགས་འགྲོ་གི་རེད། དཔེར་ན་ཆ་བཞག་ཡོད་ན། ཆོས་ལུགས་ཁག་འདྲ་མི་འདྲ་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བོད་ཟེར་མཁན་དེ་ལུང་པ་རྒྱ་ཆེན་པོ་སོང་ཙང་ཁམས་ཨ་མདོ་ད་དབུས་གཙང་འདྲ་མི་འདྲ་ཡོད་དང་། དེ་སྐད་ཚང་མ་ལོག་ང་རང་ཚོ་སྐད་དེ་ཡིན་གཅིག་མིན་གཅིག་རྡོག་རྩ་གཅིག་སྒྲིལ་གནང་དགོས་རེད། ད་ག་ནང་བཞིན་ཟློས་གར་འཁྲབ་གནང་གི་ཡོད་ན་རེད། བོད་པའི་དེ་སྐད་དེ་གཙང་མ་ཅིག་མ་འདྲེས་པ་ཞིག་གནང་ན་མ་གཏོགས་ཅིག་བརླག་ཡ་ཉེན་ཁ་ཡོད་རེད། མཁྱེན་སོང་ཨ། ཨ་ནི་ངས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཆོག་བོད་སྐད་དང་བོད་ཡིག་མཁྱེན་ཡག་གལ་ཆེན་པོ་ཞེ་དྲག་རེད། ག་རེ་ཟེར་ན་བོད་ཡིག་བྱས་བོད་སྐད་བྱས་ད་ག་ནང་བཞིན་ང་ཚོའི་རིག་གཞུང་བོད་པས་བདག་པོ་རྒྱབ་མ་ཐུབ་ཡིན་ན་ཨ་འདི་དངོས་གནས་དྲང་གནས་བློ་ཕམ་བྱེད་དགོས་ཡ་ཅིག་རེད། ཡིན་ནའི་དེ་ཚོའི་ཐོག་ལ་ཡ་སེམས་ཤུགས་མ་ཆག་ཅིག་གནང་རོགས་གནང་། ཨ་ནི་ད་ག་ནང་བཞིན་གཅིག་སྒྲིལ་གནང་རོགས་གནང་། རྡོག་རྩ་གཅིག་སྒྲིལ། ཨ་ནི་ང་ཚོ་ཕར་ཕྱིན་བྱས་ཨ་ནི་ རྒྱལ་བ་རིན་པོ་ཆེ་ལ་ཡང་ཁྱེད་རང་ཚོའི་གནས་སྟངས་དེ་ཡག་པོ་བྱས་སྙན་སེང་ཞུ་གི་ཡིན། རྒྱལ་བ་རིན་པོ་ཆེ་གིས། མཛད་རིམ་དྲུག་པ་འདི་དཔལ་ལྡན་སྲིད་སྐྱོང་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་མཛད་པ་འཕྲིན་ལས་སྐོར་ལ་སྐུ་པར་ཅན་གྱི་ཕྱག་དེབ་ཞིག་དབུ་འབྱེད་གནང་རྒྱུ། སྤྱི་བཏང་བརྗོད་གཞི་དེ་བོད་ཀྱི་འགྲེམས་སྟོན་ཚན་པའི་གི་སྐོར་སྐྱོད་འགྲེམས་སྟོན་སྐབས་ལ་བཤམས་སྤེལ་བྱས་ཀྱི་བཤམས་སྟོན་བྱས་ཀྱི་བརྗོད་གཞི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད། ད་ག་ནང་བཞིན་བརྗོད་གཞི་དེ་འགྲེམས་སྟོན་གཟིགས་སྐོར་གནང་མཁན་ཚོ་ཡིས་ཀྱང་ནི་མཉེས་པོ་གནང་གི་འདུག་ཨ་ནི་བྱས་ཙང་འགྲེམས་སྟོན་ཚན་པའི་གི་ཕྱག་དེབ་དེ་བཟོས་པ་ཞིག་ཆགས་ཀྱི་ཡོད། དགོངས། མཛད་རིམ་བདུན་པ་དེ་དཔལ་ལྡན་སྲིད་སྐྱོང་མཆོག་ནས་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ལས་གཞིའི་ཁྱད་ལས་པ་རྣམས་ལ་ལེགས་གསོལ་གྱི་ཕྱག་འཁྱེར་འབུལ་རྒྱུ། ཐོག་མ་དེ་ལ་བཀུར་འོས་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་དང་དཔལ་ལྡན་བཀའ་བློན་རྣམ་པ། དེ་བཞིན་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ལས་གཞི་ལེགས་གྲུབ་བྱུང་བའི་སྐལ་བཟང་གི་དུས་འཛོམས་འདིར་ཆིབས་བསྒྱུར་བསྐྱངས་གནང་བའི་མཛད་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། གཤམ་ལ་གུས་པས་ཕྱག་འཁྱེར་གནང་ཡུལ་གྱི་མཚན་གཞུང་འདི་སྒྲོག་སྦྱང་ཞུ་རྒྱུ་ཡིན་པས། རྣམ་པ་ཚོས་མཚན་འབོད་སྐབས་སྡིངས་ཆའི་སྟེང་ལ་ཕྱག་འཁྱེར་བཞེས་གར་ཕེབས་རོགས་གནང་ཞེས་འབོད་སྐུལ་ཞུ་ཡས་ཡིན། འདི་གར་བོད་རིགས་མིན་པའི་ཁྱད་ལས་པ་རྣམ་པ་ཚོས་མཁྱེན་རྟོགས་ཀྱི་ཆེད་ལ་གོང་ལ་ཞུས་པ་དེ་ཨིན་སྐད་ཐོག་ལ་བསྐྱར་ཟློས་ཆོག་པ་གཅིག་བཀྲ་ཤིས་བདེ་ལེགས། And a very blissful morning to the assembly of dignitaries and our distinguished guests. In order to acknowledge the expertise and significant contributions of each one of the individuals and teams who have worked tirelessly for successfully completing the New Tibet Museum project, we would like to extend our heartfelt and sincere thanks. Please come up on stage and accept the certificate as a token of the delight and respect for being a momentous part of this occasion. For that, I request our Honorable President, Sikyong Penpa Tsering la, to kindly present the certificate of appreciation to our consultants and contributors. དང་པོ་དེ་ལ་ནང་དོན་བཀོད་སྒྲིག་པ་ཚོགས་དྲུང་ཟུར་པ་སྐུ་ངོ་སྟོབས་རྒྱལ་ལགས། ནང་དོན་ཕབ་སྒྱུར་བ་དང་ཞུ་དག་པ་རྒན་ནཱ་ག་སངས་རྒྱས་བསྟན་དར་ལགས། ནང་དོན་ཕབ་སྒྱུར་གནང་མཁན་ཀརྨ་སྨོན་ལམ་ལགས། Next, our art conservator, Mr. Pankaj Sharma ji, textile conservator, Smita Singh ji, Conservation Assistant Nazima Chaudhary ji. Production Consultant, Design Habit. Production and Interior Fabricator, Divyashi Enterprises. Interactive Technology Partner, Atta Info and Media Private Limited. Production Consultant from Design Habit, Bharat Upadhyay ji. Jitendra Kumar ji, Dharmendra Singha ji, Ishan Chaturvedi ji, Interior Design Consultant Sonal Kulshreshtha. དེ་ནས་ནང་དོན་བཀོད་སྒྲིག་པ་ཚེ་དབང་སྟོབས་ལགས། ནང་དོན་བཀོད་སྒྲིག་པ་བསྟན་པ་རྒྱལ་མཚན་ལགས། བརྙན་ཐུང་བཟོ་སྐྲུན་པ་བསྟན་འཛིན་སྐལ་ལྡན་ལགས། ཇུས་འགོད་ལས་རོགས་བཀྲ་ཤིས་སྟོབས་རྒྱལ་ལ་ཡ་ལགས། གློག་བརྙན་བཟོ་སྐྲུན་པ་བསྟན་འཛིན་ལེགས་འཕེལ་ལགས་དང་བསྟན་འཛིན་རྣམ་གྲོལ་ལགས། དེ་ནས་ལས་གཞི་ཆེ་ཆུང་གང་འདྲ་ཞིག་ཡིན་རུང་ཚགས་ཚུད་ངང་ལེགས་གྲུབ་དང་རྒྱུན་སྲིང་ཡོང་ཆེད་དཔལ་འབྱོར་གྱི་རྒྱབ་རྟེན་དགོས་པ་ནི་གདོན་མི་ཟ་བ་ཞིག་ཡིན་སྟབས། གཤམ་ལ་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ལས་གཞིའི་ཆེད་རོགས་ཚོགས་ཁག་གི་མཚན་གཞུང་དེ་ཀློག་རྒྱུ་ཡིན་པས་ཕྱག་འཁྱེར་བཞེས་གར་ཕེབས་རོགས་གནང་། ཨ་རིའི་རོགས་ཚོགས་ USAID། ཡོད། ཚང་མ་ཡོད། ལན་དེ་ཡོད། བོད་ཀྱི་ཐེབས་རྩ། The Tibet Fund། སྤྱི་ཚོགས་ཡར་རྒྱས་ཐེབས་རྩ། SARD། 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 ཨ་རིའི་རོགས་ཚོགས་NED། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་གཤམ་ལ་མཛད་བཅར་མ་ཐུབ་མཁན་གྱི་ནང་དོན་བཀོད་སྒྲིག་པ་དང་ཁྱད་ལས་པ་རྣམ་པའི་མཚན་གཞུང་དེ་སྒྲོག་སྦྱང་ཞུ་ཆོག་པ་ཅིག་ཁོང་རྣམ་པའི་ཕྱག་འཁྱེར་དེ་གང་མྱུར་ཁ་བྱང་གི་ཐོག་སྦྲག་ཐོག་བཏང་ཐུབ་པའི་འབད་བརྩོན་ཞུ་རྒྱུ་ཡིན། Curator and Advisor Dr. Emma Martin, Exhibition Designer Markus Strampel and Alexandra Grandjacques། འགྲེམས་སྟོན་ཁང་གསར་པའི་ལས་གཞི་སྣེ་ཁྲིད་གནང་མཁན་དང་ནང་དོན་བཀོད་སྒྲིག་པ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཟུར་པ་ཟླ་སྒྲོན་ཤར་གླིང་ལགས་དང་། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་ཟུར་པ་སྐལ་རྡོར་དབུ་དཀར་ཚང་ལགས། Consultant and Advisor for the New Tibet Museum, Dr. Isadora Helfgott and Nicole Crawford from Wyoming University and Deborah Freiden from San Francisco. Content Developer Kate Saunders, Film Curator Tenzin Sonam La and Retu Sarin, Video Editor Stanzin Tenkyong, ནང་དོན་བཀོད་སྒྲིག་པ་བསྟན་འཛིན་བདེ་ཆེན་ལགས། ནང་དོན་བཀོད་སྒྲིག་པ་ཀུན་དགའ་འཆི་མེད་ས་ར་ལགས། Motion Comic Director བློ་ལྡན་ཐུབ་བསྟན་ལགས། AC Consultant Rajiv Prabhakar Ji, Interior Design Contractor Tatva Interior and Contractor། ད་འདིའི་རྗེས་ལ་ད་ཡོད་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་རྣམ་པས་ཨ་ནི་ཉིན་མཚན་དབྱེར་མེད་དང་གུང་གསེང་བློས་བཏང་གི་ཐོག་སེམས་ཤུགས་རྒྱུན་མི་ཆད་པར་ཕྱག་ལས་གནང་བའི་ལེགས་སྐྱེས་མཚོན་ཆེད་དུ་ཕྱག་འཁྱེར་དེ་དྲིལ་བསྒྲགས་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ལ་སྩལ་རོགས་གནང་ཞེས་འབོད་སྐུལ་ཞུ་ཡས་ཡིན། དང་པོ་དེ་བསྟན་འཛིན་སྟོབས་ལྡན་ལགས། ཡེ་ཤེས་དབང་མོ་ལགས། ཀུན་དགའ་ཆོས་སྒྲོན་ལགས། ཚེ་རིང་ནོར་བུ་ལགས། ཟླ་བ་མཚམས་གཅོད་ལགས། ཀརྨ་བཀྲ་ཤིས་ལགས། བསྟན་འཛིན་སྦྱིན་པ། ཕུན་ཚོགས་དཔལ་སྒྲོན་ལགས། བསྟན་འཛིན་མཁས་བཙུན་ལགས། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས། ཐུགས་རྗེ་གནང་། སྐུ་ངོ་བཀའ་བློན་མཆོག་དེ་དང་ཆབས་ཅིག་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་ཟུར་པ་དང་། ལས་གཞི་དེ་དང་འབྲེལ་བའི་ཐོག་ཕྱག་རོགས་གནང་མཁན་དང་ནུས་པ་སྤུངས་མཁན་ཡོངས་ལ་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་བཀའ་དྲིན་ཆེ་ཞུ་བ་དང་སྦྲགས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། Last but not the least, your expertise was vital for this project, and we couldn't have completed it successfully without your guidance and assistance. Thank you immensely, and we hope and wish to work with you all again. ཐུགས་རྗེ་གནང་། དེ་རྗེས་ལ་ཡང་མཛད་རིམ་དགུ་པ་དེ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ནས་གསུང་བཤད་གནང་རྒྱུ། ད་ལན་འདི་ག་བོད་ཀྱི་འགྲེམས་སྟོན་ཁང་གི་དབུ་འབྱེད་མཛད་སྒོའི་ཐོག་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ། ཨ་ནི་དམིགས་བསལ་སྐུ་མགྲོན་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་དང་། མང་གཙོ་ཀ་བ་གསུམ་གྱི་ མི་བཀུར་འོས་མཛད་གཙོ་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་སྐུ་ཚབ་རྣམ་པ། ཨ་ནི་གཞུང་ཁོངས་མ་ཡིན་པའི་ཚོགས་པའི་འཐུས་མི་རྣམ་པ། གསར་འགོད་པ་རྣམ་པ། དེ་ག་ནང་བཞིན་དེ་ལ་ཡང་ཆིབས་བསྒྱུར་བསྐྱངས་པའི་དམིགས་བསལ་སྐུ་མགྲོན་ལྷན་རྒྱས་ལ་ཡང་ང་ཚོ་ཕྱི་དྲིལ་ལྷན་ཁང་གི་ཚབ་ཞུས་ཏེ་ཐོག་མ་དེ་ལ་ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ནི་ལྷན་རྒྱས་ཚང་མ་མཁྱེན་གསལ་རེད། སྤྱིར་བཏང་ང་ཚོ་འགྲེམས་སྟོན་ཁང་ཟེར་ཡ་དེ་ང་ཚོ་ནམ་རྒྱུན་ལབ་བསྡད་ཡ་དེ་ཤེས་ཡོན་གྱི་ལྟེ་གནས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་སྤྱིར་བཏང་བོད་ཀྱི་འདས་པའི་ལོ་རྒྱུས་དང་མི་ད་ལྟའི་གི་དངོས་ཡོད་གནས་སྟངས་ག་འདྲས་ཡིན་མིན། ག་འདྲས་ཡོད་མེད་དང་ག་འདྲས་ཡིན་མིན་ཚང་མ་དཔེ་རིས་དང་ཡིག་ཆ། ཨ་ནི་ང་ཚོ་ད་ག་ལ་དངོས་ཆས་འདི་ཚོ་གི་བརྒྱུད་ནས་དངོས་ཡོད་ཀྱི་བདེན་པའི་གནས་ཚུལ་འདི་བྱུང་སའི་གི་ད་རྒྱལ་སྒོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདི་སྔོན་ལ་ཡང་ང་ཚོ་ད་ལྟ་བཀྲ་ཕུན་ལགས་ཀྱིས་འདི་ག་རང་གསུངས་སོང་། འདི་ཡིན་དུས་འདི་འགྲེམས་སྟོན་ཁང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་འདི་ངས་ངོས་འཛིན་བྱེད་ཀྱི་ཡོད། ད་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་དང་རིག་གཞུང་། དེ་ནང་བཞིན་བོད་ནང་དང་བཙན་བྱོལ་ནང་གི་གནས་སྟངས། དེ་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རིན་ཐང་བྲལ་བའི་གི་ཨ་ནི་ང་ཚོ་བཀའ་སློབ་དང་མཛད་འཕྲིན་ཁག་དེ་ཚོ་འཛམ་གླིང་སྤྱི་དང་ཨ་ནི་བོད་པའི་ནང་ལོགས་ལ་ཡང་ང་ཚོ་མཁྱེན་རྟོགས་དང་ཨ་ནི་བརྒྱུད་བསྒྲགས་བྱས་དེ་འདྲའི་གི་ག་ལབ་དགོས་རེད། ལས་གཞི་དེ་འདྲ་གལ་ཆེན་པོ་ཞིག་རེད་ངས་བསམ་དྲན་བསྡད་ཀྱི་ཡོད། ཨ་ནི་དེ་དང་མཉམ་དུ་ང་ཚོ་སྤྱི་བཏང་ད་ལྟ་ག་ལབ་དགོས་རེད། ད་འགྲེམས་སྟོན་ཁང་འདི་བརྒྱུད་ནས་ང་རང་ཚོ་བོད་པའི་གི་གཞོན་སྐྱེས་ཁག་མང་པོ་ཞིག་ཡོད་རེད། ཨ་ནི་ཁོང་ཚོ་ལ་ཡང་བོད་ཀྱི་ད་འདས་པའི་ལོ་རྒྱུས་དང་མི་ད་ལྟའི་གནས་སྟངས་དེ་ཚོ་གི་ཐོག་ལ་ཡང་དོ་སྣང་ཤུགས་ཆེ་རུ་སླེབས་ཡ་གི་མི་དེ་འདྲས་ཀྱི་ད་བརྒྱུད་ལམ་དེ་འདྲ་ཡག་པོ་ཅིག་རེད་བསམ་ངས་དྲན་གྱི་ཡོད། འདི་ནང་བཞིན་ང་ཚོ་ད་ལྟ་ལས་དོན་འདི་སྤྱི་བཏང་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། ཨ་ནི་ཡི་གེ། ཨ་ནི་ཡི་གེ་བྱས། དེ་ནང་བཞིན་གོམས་གཤིས་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་ཡ་དང་། དེ་ནང་བཞིན་ད་ང་ཚོ་བོད་པའི་གི་འཐབ་རྩོད་འདི་ཁྱབ་སྤེལ་དེ་འདྲའི་སྒྲུབ་ཡ་གི་དམིགས་ཡུལ་འདི་འདི་དང་མཐུན་པ་ཅིག་མི་ཆགས་ཀྱི་ཡོད་རེད། ཨ་ནི་སྤྱི་བཏང་ང་ཚོ་ད་ལྟ་ཕྱི་དྲིལ་ལས་ཁང་ཕྱི་དྲིལ་ལྷན་ཁང་གི་འགྲེམས་སྟོན་ཁང་ཐོག་མ་འདི་ཕྱི་ལོ་1998ལོ་ལ་ཡ་ཨ་ནི་གཙུག་ལག་ཁང་འགྲམ་ལ་ཡ་དེ་འདྲ་བཙུགས་གནང་བ་རེད། ཨ་ནི་འདི་འགྲེམས་སྟོན་ཁང་བཙུགས་པའི་རྒྱུ་རྐྱེན་ལ་བརྟེན་ནས་ད་ལྟ་བར་དུ་འཛམ་བུ་གླིང་ནང་ལ་ཡ་མི་རིགས་འདྲ་མིན་གྱི་ཐོག་ནས་མི་རིགས་འདྲ་མིན་ལ་ཡ་ང་ཚོ་བོད་པའི་གི་དངོས་ཡོད་གནས་སྟངས་དང་ཨ་ནི་བོད་ཀྱི་འདས་པའི་ལོ་རྒྱུས་འདི་ཚོ་གི་ཐོག་ལ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཐུབ་པ་བྱུང་ཡོད་རེད། འདི་ཡིན་དུས་ད་ད་ལན་ང་ཚོ་དེ་ལ་ཡང་སྔོན་མ་གཙུག་ལག་ཁང་འགྲམ་ལ་ཡོད་པའི་གི་འགྲེམས་སྟོན་ཁང་རེད། དེ་ག་ནང་བཞིན་ད་ལན་གྱི་ད་དེ་གངས་ཅན་སྐྱིད་གཤོངས་ནང་ལ་ཡང་ང་ཚོ་འགྲེམས་སྟོན་ཁང་གསར་པ་བཙུགས་པའི་འདི་འཛུགས་རྒྱུ་གི་ཐད་ལ་ཡང་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྔ་རྗེས་གཉིས་ཀྱི་ཐོག་ནས་ཨ་ནི་འགོ་ལས་ཡོངས་ཀྱི་ཐོག་ནས་ཨ་ནི་འགོ་ལས་ཡོངས་དང་དེ་ག་ནང་བཞིན་ཨ་ནི་བོད་རིགས་དང་བོད་རིགས་མ་ཡིན་པའི་ཁྱད་མཁས་མི་སྣ་མང་པོ་ཅིག་གིས་ཨ་ནི་དབུ་ཁྲིད་ལམ་སྟོན་དང་ཨ་ནི་མཐུན་འགྱུར་རོགས་རམ་དེ་ཚང་མ་གནང་པ་ལ་ཡང་དེ་རིང་ངས་འདི་གོ་སྐབས་འདི་ཟིན་ནས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡོད། ཨ་ནི་འདི་དང་མཉམ་དུ་ཨིན་སྐད་ཐོག་ལ་ཡང་ཚིག་ཁ་ཤས་ཅིག་ཞུ་ཆོག་པ་བྱེད། So on this special occasion of the inauguration of the new Tibet Museum today, I offer my heartfelt gratitude to all the donors, project partner organizations, consultants, team of curators, conservators, educators, technicians, installers, and many others who have contributed your, you know, expertise and time and resources in this project. And I also wish to thank all the CTA leadership, past and present, who were involved in this museum project and that of the museum, on the project that was, you know, ultimately based in Tsuglagkhang. And I would like to particularly recognize all the Tibet Museum staff members for your hard work and dedication, and also for burning midnight lamps and sacrificing your Saturdays and Sundays for, you know, bringing such a complex project as this to a successful completion. Thank you all so much for this wonderful accomplishment, for the inspiration, and for being part of history. Thank you so much and བཀྲ་ཤིས་བདེ་ལེགས། ཁོང་ཐུགས་རྗེ་གནང་། ད་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་འགྲེམས་སྟོན་ཁང་ད་དངོས་སུ་སྒོ་ཕྱེ་བ་རེད། རྩ་བའི་གཞུང་འབྲེལ་གྱི་དབུ་འབྱེད་མཛད་སྒོ་འདི་སྲིད་སྐྱོང་ཟུར་པ་ཌོག་ཊར་བློ་བཟང་སེང་གེ་ལགས་ཀྱིས་སྤྱི་ཟླ་5་པའི་ནང་ལ་ཡང་གནང་གྲུབ་ཟིན་པ་ཅིག་རེད། རྩ་བའི་ཆ་ནས་ལས་དོན་མང་ཆེ་ཅིག་སྤྱི་ཟླ་5་པའི་ནང་ལོགས་ལ་ཡང་ཅིག་ཕྱོགས་སྒྲིག་བྱེད་ཡ་དེ་ཚོ་མང་ཆེ་ཅིག་ཟིན་པ་ཅིག་རེད། ད་ལྟ་དེ་འགྲེམས་སྟོན་གྱི་ལས་བྱེད་མཁན་ངོས་ནས་བཀའ་ཤག་སྐབས་སྔོན་མ་དང་ད་ལྟའི་སྐབས་གཉིས་ཀ་ལ་ཡང་ཐུགས་རྗེ་ཆེ་ཞུས་ཏེ། ད་དྲང་པོ་བཤད་པ་ཡིན་ན་བཀའ་ཤག་སྐབས་16་པའི་ངོས་ནས་འདིའི་སྒང་ལ་ཡང་དམིགས་བསལ་གྱི་སྣོན་པ་རྒྱག་ཡ་དང་དེ་འདྲའི་བསམ་བློ་ཞིག་ད་བཏང་མེད། ག་རེ་ཟེར་ན་ཁོ་ལས་རིམ་འདི་འགོ་བཙུགས་བྱས་2017་ནས་འགོ་བཙུགས་བྱས། ད་བཀའ་ཤག་སྐབས་16་པ་སླེབས་དུས་ཙམ་པ་ལ་ཡང་ལོ་བཞི་ཞིག་ཕྱིན་ཚར་བའི་སོང་ཙང་། ཨ་ནི་ལས་གཞི་སྔོན་མ་བང་བསྒྲིགས་བཞག་པ་འདི་གའི་ཚང་མ་ལོ་ལ་ཡང་ཅིག་འགྱུར་བ་ཞིག་བཏང་གི་བསྡད་པ་ཡིན་ན། ཨ་ནི་ཡང་ཏག་ཏག་བསྡད་ཀྱི་མ་རེད་བསམ། ཨ་ནི་འདི་སྒོ་ཕྱེ་ཡག་གི་དུས་ལ་བབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་རྩ་བའི་ཆ་ནས་ཕྱི་ཟླ་5་པའི་ནང་ལོགས་ལ་ཡང་ཅིག་དངོས་ཆས་གོ་སྒྲིག་བྱེད་ཡ་དང་། ལོ་རྒྱུས་གྲ་སྒྲིག་བྱེད་ཡ་དང་། ད་དུང་བཟོ་ཡ་ཆ་ཚང་ཅིག་བཟོས་ཚར་བ་རེད་དེ། ད་སྒྲིག་ཡ་གཅིག་པོ་ཅིག་ད་འདས་པའི་ཟླ་བ་7་འདུག་ཕྱིན་འགོར་བ་རེད། ཨ་ནི་ད་ལྟའི་དུས་ཚོད་འདི་ལ་ཡ་ད་དངོས་སུ་སྒོ་ཕྱེ་ཡ་གི་དུས་ཚོད་ཞིག་སླེབས་པ་རེད་མ་གཏོགས། ཅིག་གི་ལས་དོན་མང་ཆེ་ཅིག་བཀའ་ཤག་སྐབས་སྔོན་མའི་གི་དབུ་འཛུགས་གནང་། ཨ་ནི་བཀའ་ཤག་སྐབས་སྔོན་མའི་གི་ལམ་སྟོན་དང་བཀོད་ཇུས་དང་དེའི་འོག་ནས་ཨ་ནི་ད་ལྟ་འདུག་སྒྲུབ་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་འདི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་རྩ་བའི་ད་ལྟ་དེ་དཔལ་འབྱོར་ཕྱི་དྲིལ་བཀའ་བློན་མཆོག་གིས་བཀའ་གནང་བ་ནང་བཞིན་བྱས་བྱས་ང་ཚོ་འགྲེམས་སྟོན་ཁང་རྣམ་རྒྱལ་གྲྭ་ཚང་འཁྲིས་ལ་ཡོད་པ་དེ་98་ལོ་ནས་འགོ་བཙུགས་པ་རེད་དེ། ད་ད་ལྟའི་ཆ་ལ་ཡང་ང་ཚོ་འགྲེམས་སྟོན་ཁང་དེ་ལས་རྒྱ་ཆེ་ར་ཆེ་ཡ་ཆེ། གནས་ཚུལ་མང་ང་གཏིང་ཟབ་པ་ཡོང་ཡ་དེ་ག་དེ་ཨ་ནི་བཀའ་ཤག་སྐབས་གོང་མས་ཀྱི་འགན་བཞེས་བྱས་འདུག་ཕྱིན་གནང་བཞག་པ་ཞིག་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ཕྱག་ལས་དེ་ཡག་པོ་ཞེ་དྲག་བྱུང་བཞག་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན་ཞེས་འདུག་ཕྱིན་གཅིག་དེ་ཞུ་ཡ་ཡིན། ད་རྩ་བའི་ཆ་ནས་ང་ཚོ་ལས་དོན་ག་རེ་བསྒྲུབས་པ་ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་ང་ཚོ་ལས་དོན་མ་འོངས་པ་ད་ག་རེ་ཟེར་རེད། འདས་པ་དང་ད་ལྟ་དང་མ་འོངས་པ་ག་རེ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་ཨ་ནི་ཅིག་འགྲོ་བསྡད་ཡག་གི་གནས་སྟངས་ཅིག་རེད། ད་ལྟ་བར་དུ་ང་ཚོ་དེ་བ་ཅིག་གཟེངས་སུ་ཐོན་པའི་ལས་དོན་ག་རེ་བྱུང་ཡོད་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་པའི་སོང་ཙང་ད་རིང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་སུ་དྲན་པ་དང་། དེ་དང་མཉམ་དུ་ད་རིང་བོད་ནང་ལོགས་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་རེད། བཙན་བྱོལ་ནང་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་རེད། དེ་གའི་ཚང་མ་ལོགས་ལ་ཡང་ད་ཁ་གསལ་པོ་བྱས་བྱས་བཀའ་ཤག་གི་འགན་འཁྱེར་བའི་ཐོག་ནས་ཞུ་ཡས་ཅིག་ག་རེ་ཡིན་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ཆ་ལ་ཡང་སྐུ་གཟུགས་བདེ་ཐང་ཨ་ནི་རྦད་དེ་སྐུ་ལྷོད་ལྷོད་བྱས་བྱས་འདུག་བྱས་ནས་བཞུགས་ཡོད་བྱས་བྱས་འདི་གསལ་པོ་བྱས་ད་རིང་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། ད་ལྟ་བཀའ་མོལ་ཞུས་པ་དེ་ཡང་འཛིན་སྐྱོང་བཀའ་ཤག་གི་སྲིད་སྐྱོང་གི་མིང་འཁྱེར་བའི་ཐོག་ནས་འགན་ཆ་ཚང་ཅིག་འཁྱེར་བྱས་ཞུ་གི་ཡོད། བྱས་ཙང་བོད་ནང་ལོགས་ལ་ཡ་ད་འདི་བ་སྤྱི་ཚོགས་ནང་དེ་དཀྲོག་གཏམ་འདྲ་བོ་དེ་རྒྱབ་བསྡད་མཁན་མང་པོ་ཅིག་ཡོད་དུས། ཁག་ཅིག་ཡོད་དུས་ཙམ་པ་ལ་ཡ་ཨ་ནི་སྐད་ཆ་དེ་ཚོ་བོད་ནང་དེ་འདྲ་སླེབས་བསྡད་པ་དེ་འདྲ་ཡོད་པ་ཡིན་ན། བོད་ནང་ཡོད་མཁན་བོད་མི་ཚོ་ཐུགས་འཚབ་རྩ་བ་ཉིད་ནས་གནང་མི་དགོས་ཞེས་བྱས། དེ་ཅིག་སྙན་སེང་ཞུ་ཡ་དང་། ཨ་ནི་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི། ད་ང་ཚོས་འཐབ་རྩོད་འདི་ལ་འབད་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོས་སོ་སོ་སོའི་རྐང་པ་མར་འཐེན་ཡག་གི་ལས་ཀ་དེ་འདྲ་བྱས་བསྡད་པ་ཡིན་ན་ཕན་ཐོགས་ཀྱི་མ་རེད་ཞེས་བྱས་འདི་ཅིག་གསལ་པོ་བྱས་ནས་ཞུ་ཡག་གི་འདོད་པ་ཞིག་འདུག་ཕྱིན་བྱུང་སོང་། ད་ང་ཚོ་བཙན་བྱོལ་ལ་གྱར་བ་ནས་བྱས་ནས་གང་ལྟར་རྒྱ་ནག་གིས་བོད་ནང་བཙན་འཛུལ་བྱས་པ་ནས་བྱས་ནས་ང་ཚོའི་ལས་འགན་ནང་ནས་གལ་ཆེ་ཤོས་འདི་ད་བོད་རྒྱའི་དཀའ་རྙོག་སེལ་ཡག་གི་ལས་འགན་ཆགས་ཀྱི་ཡོད་རེད། བོད་རྒྱའི་དཀའ་རྙོག་སེལ་ཡག་གི་ལས་འགན་འདིའི་ནང་ལོགས་ལ་ཡ་ད་གལ་ཆེ་ཤོས་འདི་གལ་ཆེ་ཤོས་ནང་ནས་ཆེ་ཤོས་འདི་བོད་ཀྱི་གནད་དོན་འདི་བོད་པ་ཙམ་དུ་མ་ཡིན་པའི་གི་རྒྱལ་སྤྱིའི་ཁྱོན་ལ་ཡང་བོད་པའི་གནད་དོན་འདི་མགོ་ཚོས་པ་བྱེད་ཡ་དེ་རེད། ཁྱབ་བསྒྲགས་བྱེད་ཡ་དེ་རེད། གོ་རྟོགས་སྤེལ་ཡ་དེ་རེད། དེ་ཡིན་དུས་ད་འདས་པའི་ད་ག་ན་ང་ཚོ་བཙན་བྱོལ་མ་སླེབས་གོང་ནས་བྱས་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་བྱེད་ཡ་ཡིན་པ་1950་ཐམ་པ་དེ་བ་ནས་འགོ་ཚུགས་པ་རེད། འདུག་བྱས་ནས་འགོ་ཚུགས་ནས་ད་ད་ལྟ་བར་དུ་བོད་དོན་གྱི་ཐོག་ལ་ཡ་ཅིག་དོ་སྣང་བྱེད་མཁན་དང་ཅིག་རྒྱབ་སྐྱོར་བྱེད་མཁན་དང་དེ་ཚོ་བྱེད་མཁན་དེ་མང་ཆེ་བ་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་གྱུར་པའི་གི་ཨ་ནི་ཅིག་ཆོས་བརྒྱུད་བླ་ཆེན་རྣམ་པ་ཚོའི་གི་ འཛམ་བུ་གླིང་ཕྱོགས་མཐའ་ག་བ་ག་ས་ལ་ཡ་ཆིབས་བསྒྱུར་གནང་བྱས་དང་པོ་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་དོ་སྣང་སླེབས། ཨ་ནི་རིམ་པས་རིམ་པས་བྱས་ཨ་ནི་ཆབ་སྲིད་སྒང་ལ་ཡ་དོ་སྣང་སླེབས་བྱས། ད་ང་རང་ཚོའི་གི་ཅིག་བོད་ཀྱི་ས་ཆ་རྒྱ་ཆེན་པོ་མི་འབོར་ཆུང་ཆུང་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ནའི་མི་འབོར་ཉུང་ཉུང་ཕྱིན་པ་ཡོད་མ་གཏོགས་ཡོད་མ་རེད་དེ། ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་འཛམ་བུ་གླིང་གི་འཐབ་རྩོད་བྱེད་མཁན་གྱི་མི་རིགས་མང་པོ་ཡོད་རེད་དེ། ཡིན་ནའི་དེའི་ནང་ལོགས་ནས་མ་འདྲ་ཅིག་ང་ཚོ་ཆགས་བསྡད་ཡོད་པ་དེ་བསམ་བློ་ངོས་འཛིན་གནང་བསྡད་ཀྱི་ཡོད་རེད། དེ་ང་རང་བསམ་ཞིག་མ་རེད། འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ལ་ཡ་ཅིག་བོད་པ་ཟེར་དུས་ཙམ་པ་ལ་ཡ་བོད་པ་སྐྱབས་བཅོལ་བ་ཟེར་དུས་ཙམ་པ་འདྲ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 ་མི་འདྲ་ཅིག་འདུག་བཞིན་ལྟ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་བོད་པའི་འཐབ་རྩོད་དེ་ཤུགས་ཆེ་རུ་བཏང་ཡག་ཆེད་དུ་བོད་པ་ལ་ཡ་བོད་པའི་གནད་དོན་འདི་ལ་དོ་སྣང་སླེབས་དགོས་ཀྱི་ཡོད་རེད། དེ་ལ་ཡ་དབྱིངས་སླེབས་དགོས་ཀྱི་ཡོད་རེད། དེ་ནས་རིམ་པས་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་རེད། དེ་ཐོབ་ཡག་གི་ཆེད་དུ་ད་འདས་པའི་ལོ་50་60་རིང་ག་ལ་ཡ་ཨ་ནི་ཅིག་ད་ང་ཚོའི་འགན་འཁྱེར་མཁན་ཚོས་ཀྱི་མི་རབས་རྒན་པ་ཚོས་ཀྱི་ད་སོ་སོ་སོའི་གི་འཇོན་ཚོད་ཤེས་ཚོད་གནས་སྟངས་ལ་དཔག་པའི་གི་ད་གང་ཐུབ་ཅི་ཐུབ་ཅིག་བྱས་རྗེས་ད་ལྟ་ང་ཚོ་དེ་ཅིག་ཁྲ་ཆིལ་ཆིལ་བཞིན་བསྡད་ཐུབ་ཡ་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་ཐུགས་རྗེ་བཀའ་དྲིན་ཆེ། བོད་ནང་ལ་ཡོད་མཁན་གྱི་བོད་མི་ཚོས་ཀྱི་ཨ་ནི་སྙིང་སྟོབས་མ་ཞུམ་པ་བྱས་བྱས་ཆོད་སེམས་བརྟན་པོའི་ཐོག་ནས་དཀའ་ལས་བརྒྱབ་པ་གཉིས་བྱས། དེ་ནས་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡང་མི་རབས་རྒན་པ་ཚོས་དཀའ་ལས་བརྒྱབ་བྱས་ད་འདི་གས་འདི་གཙོ་བོ་འདི་རྒྱུ་མཚན་འདི་གས་གསུམ་བརྟེན་བྱས་ད་ལྟ་ང་ཚོ་དེ་ཁྲ་ཁོག་ཁོག་བྱས་གནས་ཐུབ་ཡ་གི་གནས་སྟངས་འདུག་ཕྱིན་ཆགས་ཀྱི་ཡོད་རེད། བྱས་ཙང་ཐོག་མ་ཐོག་མ་འདི་པ་ལ་ཡང་ང་རང་ཚོ་ལ་ཡང་ཅིག་ཤེས་ཡོན་ཡོད་མ་རེད། འཇོན་ཐང་ཞེ་དྲག་ཡོད་མ་རེད། ཉམས་མྱོང་ཞེ་དྲག་ཡོད་མ་རེད། ཡིན་ནའི་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་གི་འོག་ལ་ཡང་གདོང་ལེན་མང་པོ་ཅིག་བྱས་ནས་ཨ་ནི་ད་ལྟ་བར་དུ་གནས་སྟངས་ཆགས་ཐུབ་པ་བྱུང་ཡོད་པ་དེའི་ཐོག་ནས་མང་ཆེ་བ་ཅིག་ད་མི་དང་མི་ཐུག་བྱས་ཅིག་སྐད་བཤད་ག་འགྲོ་ཡ་དང་ཁྱབ་བསྒྲགས་བྱེད་ཡ་དང་ལམ་ཁ་ལ་མར་ཐོན་བྱས་ཨ་ནི་ང་ཚོ་རྒྱ་ནག་ལ་ཡ་རྒྱ་ནག་གཞུང་ལ་ཡ་ད་རྒྱ་ནག་གཞུང་གིས་འཛིན་པའི་སྲིད་བྱུས་དང་དེ་ཚོའི་ཐོག་ལ་ཡ་ང་ཚོས་འགོག་རྒོལ་བྱས་ནས་གནས་སྟངས་ཅིག་ཆགས་བསྡད་པ་རེད། ད་ད་ལྟའི་དུས་ཚོད་དེ་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཤེས་ཡོན་གྱི་ཐོག་ནས་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་པ་སོང་ཙང་ཨ་ནི་ད་ང་ཚོ་གནའ་རབས་ཀྱི་ཤེས་ཡོན་གཅིག་པོ་མ་ཡིན་པའི་དེང་རབས་ཀྱི་ཤེས་ཡོན་གཉིས་ཀ་གནའ་དེང་གཉིས་ཀྱི་ད་མཐུན་རྐྱེན་འཛོམས་བསྡད་ཡོད་པའི་ཆ་ནས་ཨ་ནི་ང་ཚོ་ཐབས་ཤེས་ད་མི་འདྲ་མང་དུ་མང་དུ་ལམ་ཁ་ལ་མར་ཐོན་ནས་སྐད་རྒྱག་གཅིག་པོ་མ་ཡིན་པའི་གི་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་མཁན་ཚོས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ནའི་འདྲ་འདུག་བཀའ་ཤག་ཡིན་ནའི་འདྲ་འདུག་ཨ་ནི་བཀའ་ཤག་ནང་ནས་ལྷག་པར་དུ་ཕྱི་དྲིལ་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་དོན་གཅོད་ཁག་12་དང་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ། ད་ད་ལྟའི་བཀའ་ཤག་སྐབས་16་པའི་སྲིད་བྱུས་ནང་བྱས་པ་ཡིན་ན་ཨ་ནི་བོད་དོན་ཞུ་གཏུག་ལས་འགུལ་འདི་གས་འདི་མར་འདུག་ཕྱིན་བང་སྒྲིག་བྱས་གང་ལྟར་ད་རྒྱལ་སྤྱིའི་ནང་ལོགས་ལ་ཡ་མི་དང་མི་ཐུག་བྱས་ས་ཆ་དང་ས་ཆ་ཕྱིན་བྱས་ང་ཚོ་ངོ་སྤྲོད་བྱེད་ཡ་གི་ལས་གཞི་འདི་དེ་སྔའི་ཤུགས་ཆེན་པོ་སྤེལ་ཡོད་རེད་ལ། ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཤུགས་ཆེ་རུ་བཏང་ཡ་གི་ཆོད་སེམས་འདི་བརྟན་པོ་རེད། འདི་བརྒྱུད་ལམ་གཅིག་རེད། བརྒྱུད་ལམ་གཅིག་རེད་ལ་གལ་ཆེ་ཤོས་དེ་རེད། ད་དེ་མ་ཡིན་པའི་གི་བོད་དོན་དྲིལ་བསྒྲགས་བྱེད་ཡ་གི་གནས་སྟངས་མང་པོ་ཞིག་ཡོང་གི་རེད། སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་དྲན་གྱི་འདུག་ད་བོད་ནང་ལོགས་ལ་ཅིག་དེ་དུས་རིག་གནས་གསར་བརྗེ་དང་རིག་གནས་གསར་བརྗེ་གི་རྗེས་དེ་བ་ད་ང་ཚོ་ཆུང་ཆུང་རེད། དེ་ཡིན་དུས་ཙམ་པ་དེ་འདྲའི་སྐབས་དེ་བ་ཡིན་ན་ང་ཚོ་དེ་བ་གཞིས་ཆགས་ལ་མར་གློག་བརྙན་བསྟན་ག་དེ་འདྲ་མང་པོ་ཡོང་གི་རེད། ཕྱི་དྲིལ་ལས་ཁུངས་ཀྱིས་གློག་བརྙན་བསྟན་བྱས་བོད་དོན་གོ་རྟོགས་སྤེལ་ཡ་དང་ད་ག་ནང་བཞིན་གྱི་སྐབས་དེ་དུས་ཡིན་ན་ང་ཚོ་འཁྲབ་སྟོན་མང་པོ་བྱེད་ཀྱི་རེད། གཏམ་བརྗོད་དེ་འདྲའི་མང་པོ་ཅིག་བྱས་བྱས་ཨ་ནི་གཞོན་སྐྱེས་ཚོ་སེམས་ནང་ལོགས་ལ་ཡང་ཅིག་བོད་པའི་གི་ཞེན་ཁོག་སླེབས་ཡ་དང་སོ་སོའི་ལུང་པ་ལ་རྒྱ་སླེབས་ཡ་དང་དེ་ཚོ་ལ་ཡང་ཐུགས་ཕན་མང་པོ་ཅིག་གསོས་བསྡད་ཀྱི་ཡོད་རེད། ད་ཕྱིས་སུ་གང་ལྟར་ང་ཚོ་དེ་ད་ཅིག་དཔེར་ན་ཟློས་གར་བཟོ་འདྲ་ཕྱིན་པ་ཡིན་ནའི་ང་ཚོ་བོད་པའི་རིག་གཞུང་འཁྲབ་སྟོན་གྱི་བརྒྱུད་ནས་ཨ་ནི་ཡང་ཅིག་བོད་དོན་གོ་རྟོགས་སྤེལ་ཡ་ཡོང་གི་ཡོད་རེད། ད་ནང་བཞིན་གྱི་ད་སྒྱུ་རྩལ་སྣ་ཚོགས་ཐོག་ནས་བོད་དོན་གོ་རྟོགས་སྤེལ་ཡ་གི་ད་དུས་ལ་ཅིག་བབས་བསྡད་ཡོད་རེད། ང་ཚོ་ལ་ཡ་ཅིག་ཡོན་ཏན་ཡོད་རེད། ད་འཕྲུལ་ཆས་ཡོད་རེད། ལག་ཆ་དང་ད་མཐུན་རྐྱེན་ཆ་ཚང་ཅིག་འཛོམས་བསྡད་ཡ་གི་གནས་སྟངས་དེ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ད་ལྟ་ཐབས་ལམ་གཅིག་དེ་ད་འགྲེམས་སྟོན་ཁང་དེ། འགྲེམས་སྟོན་ཁང་འདི་འདྲས་ཅིག་བཟོས་པའི་བརྒྱུད་ནས་ཨ་ནི་ཅིག་མི་མང་ནང་ལོགས་ལ་ཡ་ད་ང་ཚོ་མི་རེ་རེ་རེ་ཐུག་བྱས་འགྲེལ་བཤད་རེ་རེ་བརྒྱབ་ཡོང་དུས་ཙམ་པ་མི་སོ་སོ་སོའི་གི་ལོ་རྒྱུས་ཀྱི་གོ་བ་ལེན་སྟངས་དང་གནས་སྟངས་ཀྱི་རྒྱུས་ལོན་གྱི་ཐོག་ནས་འགྲེལ་བཤད་ཞིག་བརྒྱབ་འགྲོ་གི་རེད། བོད་ནང་ལོགས་ལ་བོད་ཀྱི་གནས་སྟངས་སྐོར་ལ་ཡ། དུས་གསུམ་གྱི་གནས་སྟངས་སྐོར་ལ་འགྲེལ་བཤད་རྒྱག་དགོས་ཡིན་ནའི་སོ་སོ་སོའི་གོ་བ་ལེན་སྟངས། ད་འགྲེམས་སྟོན་ཁང་དེ་འདྲས་བཙུགས་ཡོང་དུས་ཙམ་པ་ལ་ཁོ་སྒྲིག་འཛུགས་རང་གི་ངོས་ནས་ཨ་ནི་ཞིབ་འཇུག་ཚད་ལྡན་བྱས་བྱས་གཏན་ཕབ་བྱས་ཚང་མ་ལོ་སུ་འགྲེམས་སྟོན་ཁང་ནང་ལ་ཕྱིན་པ་ཡིན་ནའི་སྐད་ཆ་ཉན་ཡ་དང་གོ་ཡ་དང་ཚང་མ་གཅིག་གྱུར་ཅིག་ཡོང་ཐུབ་ཀྱི་ཡོད་པ་དང་། ཨ་ནི་གནས་ཚུལ་ཆུང་ཙག་ཆུང་ཙག་གཅིག་གཉིས་ཅིག་དང་ཡ་ཙམ་ཆ་ཤས་ཙམ་མ་ཡིན་པའི་གི་གནས་ཚུལ་ཁྱོན་ཡོངས་ནས་མགོ་ཚོས་ཐུབ་ཡ། འགྲེམས་སྟོན་ཁང་འདི་ནང་ལོགས་ལ་ཡ་གང་ལྟར་ཅིག་མར་ཕྱིན་པ་ཡིན་ན་ཉི་མ་ཉིན་གང་ཅིག་བསྡད་པ་ཡིན་ནའི་ད་དུང་ཆ་ཚང་ཅིག་རྟོགས་ཐུབ་ཀྱི་ཡོད་མེད་ཀྱི་གནས་ཚུལ་ཁག་ཁག་རེད། དཔེར་ན་ད་ལྟ་གློག་བརྙན་གཉིས་དེ་བསྟན་ཡ་ཚོས་ང་ཚོར་དྲན་སྐུལ་ཤུགས་ཆེན་པོ་ཞིག་བྱུང་གི་འདུག་བ། 70 80འི་ནང་ལོགས་ལ་ཡང་ད་བོད་ནང་ལ་གནས་སྟངས་ག་འདྲས་ཡིན་མེད་དང་། དེའི་སྐབས་ལ་སྐུ་ཚབ་ཚོ་ཕེབས་པའི་སྐབས་ལ་ག་འདྲས་བྱས་ཡོད་མེད། དེ་ཚོ་དེ་སྔ་ཡིན་ནའི་ད་འགྲེམས་སྟོན་ནང་ལོགས་ལ་མར་བཏོན་ཡོང་གི་རེད། མི་རབས་གཞོན་པ་ཚོས་ཀྱི་དེ་ཚོ་ལྟ་དགོས་ཡ་དེ་ཚོ་ཧ་ཅང་གལ་ཆེན་པོ་གནས་སྟངས་ཆགས་ཀྱི་ཡོད་རེད། དེ་སྔ་ཡིན་ནའི་ངས་ཞུ་བསྡད་ཀྱི་ཡོད། ང་ཚོའི་ལོ་རྒྱུས་ཀྱི་གནས་བབ་དེ་ང་རང་ཚོ་ལྟ་དགོས་ཡ་གལ་ཆེན་པོ་རེད། དེ་མི་ལ་ཕར་བཤད་པ་ལ་སོ་སོ་མགོ་མ་ཚོས་པ་ཡིན་ན། སོ་སོའི་ལོ་རྒྱུས་གནས་བབ་དེ་སོ་སོའི་མགོ་མ་ཚོས་པ་ཡིན་ན་མི་ལ་བཤད་ཡ་གལ་ཡོང་གི་མ་རེད་བ། དེ་ཡིན་དུས་བཀའ་ཤག་སྐབས་16པའི་ངོས་ནས་ད་འཁྲབ་སྟོན་དེ་འདྲའི་གི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་ཡང་ཁོ་སྡིངས་ཆ་མང་པོ་ཅིག་ཡོད་པའི་སོང་ཙང་། དེའི་བརྒྱུད་ནས་ཨ་ནི་ནམ་རྒྱུན་བོད་པ་ལ་དོ་སྣང་མེད་བསྡད་མཁན་དེ་འདྲ་ཡིན་པ་ཡིན་ནའི་འདི་ལ་དོ་སྣང་སླེབས་ཡ་ལ་ཡ་ཅིག་ཐབས་ལམ་འདྲ་བོ་ག་རེ་བྱེད་དགོས་འདུག་དེ་འདྲའི་ཅིག་དཔེར་ན་བཀའ་ཤག་གིས་ད་དུང་རྒྱབ་གཉེར་དེ་འདྲ་ཞུས་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱབ་གཉེར་བྱུང་བ་ཡིན་ན་ཨ་ནི་དེ་གའི་དེ་ལས་གཞི་དངོས་སུ་སྤེལ་འགྲོ་གི་རེད། ད་ནང་བཞིན་གྱི་འགྲེམས་སྟོན་ད་གིན་འགན་འཛིན་གྱིས་གསུངས་པ་ནང་བཞིན་བྱས་རྗེས་ད་ད་ལྟ་བར་དུ་གནང་ཟིན་པ་དེ་གའི་དེ་ལ་བཀའ་ཤག་སྐབས་16པའི་གི་དམིགས་སུ་བཀར་བྱས་ཨ་ནི་ལམ་སྟོན་དང་དེ་འདྲའི་བྱས་མ་བྱུང་། ག་རེ་ཟེར་ན་ཡང་དེ་གཅིག་འཁྲུག་འདྲ་བོ་ཞིག་ཐེབས་པ་ཡིན་ན་ཨ་ནི་མང་པོ་ཅིག་འཁྲུག་ཐེབས་འགྲོ་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཡིན་ནའི་ད་ལྟ་དེ་ད་འགྲེམས་སྟོན་ཁང་དབུ་འབྱེད་དངོས་སུ་བྱས་བྱས་ད་མི་ཚོ་ཡར་སླེབས་ཡག་གི་འགོ་བཙུགས་ཀྱི་ཡོད་དུས། ད་ང་ཚོ་བེད་སྤྱོད་ཚད་ལྡན་ག་འདྲས་བཏང་དགོས་ཀྱི་རེད་ཟེར་ཡ་དེའི་སྒང་ལ་ཡར་གཏུག་ཡོང་གི་ཡོད་རེད། བེད་སྤྱོད་ཚད་ལྡན་དང་མི་གང་མང་མང་ཅིག་ལ་སྙོབ་ཐུབ་ཡ་དང་། ང་རང་ཚོ་སྤྱི་ཚོགས་ཙམ་མ་ཡིན་པའི་ཕྱིའི་མི་ག་འདྲས་འདྲ་བོ་ཅིག་ཡོང་པ་ཡིན་ནའི་སོ་སོའི་སྐད་ཡིག་ནང་ལོགས་ལ་ཡ་ཉན་ཐུབ་ཡ་གི་གནས་བབ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་སོ་སོའི་སྐད་ཡིག་ལ་གོ་ཡོང་དུས་ཙམ་པ་ལ་སྐད་ཆའི་གི་བྲོ་བ་དང་། ཨ་ནི་སྐད་ཆའི་གི་སྙིང་དོན་དེ་གའི་ཚང་མ་ལོ་ཆ་ཚང་བ་ཅིག་སེམས་ལ་ངེས་ཡ་ལ་ཡ་ཁྱད་པར་ཆེན་པོ་ཅིག་བཟོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ཨོ་ཌི་ཡོ་གའིཌ་བཟོ་ཡ་དེ། དེ་ཨོ་ཌི་ཡོ་གའིཌ་དེ་ང་ཚོ་འགྲེམས་སྟོན་ཁང་གཅིག་པོ་མེད། མ་འོངས་པ་ཡིན་པ་ཡིན་ནའི་ད་ང་ཚོ་གཞིས་ཆགས་ཁག་ནང་ལོགས་ལ་ཡ་ཡུལ་སྐོར་སྤྲོ་འཆམ་ཤུགས་ཆེ་རུ་བཏང་ཡ་དང་། མི་མང་འཚོ་བ་དང་དེ་ཚོ་ཅིག་ཤུགས་ཆེ་རུ་བཏང་ཡ་གི་ལས་རིམ་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟ་ཆོས་རིག་ལས་ཁུངས་ལ་ཡ་མངགས་བཞག་ཡོད། ང་ཚོ་དགོན་སྡེ་ཁག་དེ་ཚོ་ཡིན་པ་ཡིན་ནའི། སྐུ་འདྲ་རེ་རེ་རེ་ལ་ཡ་སྐུ་རེ་རེ་རེ་ལ་ཨང་ཀི་ངེས་ཅན་ངེས་ཅན་རེ་རེ་སྤྲད་ཐུབ་པ་ཡིན་ན། རྒྱ་གར་དང་བལ་ཡུལ་ཚང་མ་ནང་ལོགས་ལ་དགོན་སྡེ་ཁག་ག་འདྲ་ཅིག་ལ་འགྲོ་པ་ཡིན་ནའི་ང་ཚོ་ཅིག་ཨེབ་ཅིག་བཟོས་བྱས་ཨེབ་གཅིག་རང་ཅིག་འགྲིག་གི་ཡོད་རེད། ཨེབ་གཅིག་བཟོས་ནས་ཨོ་རི་ས་ལ་འགྲོ་པ་ཡིན་ན་རེད། ཀར་ན་ཊ་ཀ་ལ་འགྲོ་པ་ཡིན་ན་རེད། ཀཐ་མན་ཌུ་ལ་འགྲོ་པ་ཡིན་ན་རེད། གང་ལྟར་བོད་པའི་དགོན་པ་ཅིག་ལ་ཕྱིན་པ་ཡིན་ན་དེ་གི་འགྲེལ་བཤད་ཆ་ཚང་ཅིག་སྐད་ཡིག་མི་འདྲ་ནང་ལོགས་ལ་ཡོང་ཡ་གི་ཐབས་ལམ་འདི་འདྲའི་སྟོན་ཡ་ཡོད་རེད། སྟོན་ཡ་ཡོད་ཚང་མ་འདི་ཚོ་སྒང་ལ་ད་ལྟ་ང་ཚོ་བསམ་བཏང་བྱས་བང་འདྲ་བོ་ཞིག་བསྒྲིགས་བསྡད་ཀྱི་ཡོད། དཔེར་ན་ཆོས་རིག་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་ད་ང་ཚོའི་གི་སྐུ་རྟེན་གཙོ་བོ་ཚོ་སྟོན་པ་ནས་བྱས་བྱས་མར་འགྲེལ་བཤད་ཐུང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 ་ཚོ་ད་ལྟ་ནས་མར་བཟོས་ནས་གྲ་སྒྲིག་བྱེད་ཐུབ་པ་ཡིན་ན་དེ་ཚོ་ཕན་གྱི་རེད་བྱས་བྱས། ད་དེ་དངོས་སུ་ཡོང་མཁན་དེ་གས་དེ་ལས་ད་གིན་མི་གའི་འོག་ལས་ཞུས་པ་ཡིན། ཁ་ཤས་ལ་ཡ་མི་གཅིག་གིས་མ་གཏོགས་ཉན་ཡོད་མ་རེད། དེ་སྐར་མ་50ཞིག་ཉན་དགོས་ཀྱི་ཡོད་ན་མི་གཞན་པ་དེ་སྐར་མ་50སྒུག་བསྡད་དགོས་ཀྱི་ཡོད་རེད་བ། དེ་འདྲའི་མ་ཡིན་པ་བྱས་བྱས་སྒྲ་གི་ཐོག་ནས་ཨ་ནི་ཅིག་འགྲེམས་སྟོན་ཁང་ནང་ལོགས་ལ་ཡ་ཅིག་སྣེ་ཁྲིད་ཡ་གི་འགྲེལ་བཤད་རྒྱབ་ཡ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་གཞུག་མ་མི་ག་ཚོད་སྡེབ་གཅིག་ལ་སླེབས་པ་ཡིན་ནའི་མང་པོ་སླེབས་པ་ཡིན་ནའི་ཁོ་དུས་གཅིག་ལ་ཡ་སོ་སོ་སོ་སྐད་ཡིག་མི་འདྲ་མི་འདྲ་ནང་ལོགས་ལ་ཉན་ཐུབ་ཡ་གི་གནས་བབ་འདི་བཟོ་དགོས་ཡ་འདི་གལ་ཆེན་པོ་ཡིན་པ་སོང་ཙང་། ཁ་སང་ང་ཚོ་བར་བརྒལ་བཀའ་འཁྲོལ་ཞུས། སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཐོབ་བྱས་འདུག་བྱས་ནས་ད་འདིའི་ལས་གཞི་འདི་འགྲོ་དགོས་ཀྱི་ཡོད་རེད། འདི་གལ་ཆེན་པོ་གཅིག་རེད། ད་དངོས་སུ་དེ་ཡོང་མ་ཐུབ་མཁན་དེ་གས་དེ་ལ་ག་རེ་བྱེད་དགོས་རེད་ཟེར་ཙམ་པ། ཨ་ནི་ཝར་ཅུ་ཨལ་གའིཌ་འདུག་བྱས་ནས་ད་དྲ་ཐོག་ནས་ཨ་ནི་དེ་ད་ག་ཚོད་ཐུབ་ཐུབ་ཅིག་གི་ཁོ་བཟོ་སྟངས་མཁས་པ་ཅིག་བྱུང་བ་ཡིན་ན་འགྲེམས་སྟོན་ཁང་ནང་དངོས་སུ་བཅར་བ་ནང་བཞིན་བྱས་ནས་ཡང་དེ་འདྲའི་བཟོ་ཐུབ་ཡ་གི་གནས་སྟངས་ཤིག་ཡོད་པ་སོང་ཙང་། ད་དེ་གཉིས་གཉིས་སྒང་ལ་ཡང་མ་འོངས་པ་ཨ་ནི་ཤུགས་རྒྱབ་ཡ་རེད། འདིའི་འཁྲིས་ཀྱི་ང་ཚོ་མཐུན་རྐྱེན་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ཁ་སང་ནས་བསམ་བཏང་ནས་ད་ད་ལྟ་འདིའི་ཐོག་རྩ་ཁང་ཐོག་འདིའི་འོག་ལ་ཡོད་པའི་གི་མོ་ཊ་བཞག་ས་ས་ཆ་འདྲ་བོ་ཕྱིན་པ་ཡིན་ནའི། ཨ་ནི་གཞུག་མ་སྤྱི་ཐབ་ཁང་པ་འདི་ཚར་སོང་ན་ང་ཚོ་མོ་ཊ་ཚང་མ་སྤྱི་ཐབ་འོག་ལ་ཕར་བཞག་ཡ་བྱས། ཨ་ནི་འདིའི་འོག་གི་མོ་ཊ་ཚོ་ད་དེ་བ་ལ་འགྲེམས་སྟོན་ཁང་ལྟ་ག་ཡོང་མཁན་དང་དཔེ་མཛོད་ལྟ་ག་ཡོང་མཁན་དང་དེ་ཚོ་ཕྲན་ཁ་མོ་ཊ་ཞིག་ཁྲིད་ཡོང་པ་ཡིན་ན་བཞག་ས་མེད་ཟེར་ནས་སེམས་ཁྲལ་བྱེད་མ་དགོས་པ་བྱས་བྱས། དེ་འདྲས་ཀྱི་མཐུན་རྐྱེན་སྒྲུབ་ཡ་ཡན་ཆད་ནས་བྱས་ནས་ད་ཆུང་ཙག་ཆུང་ཙག་ནས་བྱས་ནས་བསམ་བཏང་བྱས། འདུག་བྱས་འགྲོ་བསྡད་ཀྱི་ཡོད། ད་ད་ལྟའི་ང་ཚོའི་འགྲེམས་སྟོན་ཁང་འདི་བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་འདི་ཨ་ནི་གྲུབ་ཟིན་པ་གཅིག་དང་། ད་ད་ལྟ་གསར་པ་འདི་གྲུབ་ཟིན་པ་དང་། ད་སྔོན་མའི་མཚན་ཉིད་གྲྭ་ཚང་ཡ་གི་རྣམ་རྒྱལ་གྲྭ་ཚང་འཁྲིས་ལ་ཡོད་པ་འདི་ཨ་ནི་ཕར་ས་ཆ་དེ་ང་ཚོའི་མིན་པ་སོང་ཙང་ཨ་ནི་ཕར་ཕུད། རང་འཇགས་ཕུད་བྱས་ད་འགྲེམས་སྟོན་ཁང་ཆེ་དེ་ག་རང་ལ་ཡ་ཤུགས་རྒྱག་ཡའི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། འདི་གྲུབ་པ་དང་ཨ་ནི་ཁ་སང་སྔོན་མ་འཆར་གཞི་སྒྲིག་པའི་སྐབས་ལ་ཡིན་ནའི་དཔེ་མཛོད་དང་འགྲེམས་སྟོན་ཁང་ཡ་འཛུལ་ས་འདི་ག་གཉིས་ཀ་ཐོག་གཅིག་བཟོས་བྱས་ཕྱི་ལོགས་ནས་མི་དེ་བ་ཅིག་འགྲེམས་སྟོན་ཁང་ལ་ཡ་ཕེབས་མཁན་ཚོ་ཡིན་པ་ཡིན་ན་ཨ་ནི་དེ་གའི་དེ་ཅིག་ཕེབས་སྟབས་བདེ་པོ་འདྲ་བོ་ཅིག་ཡོང་ཡ་དང་། དཔེ་མཛོད་ཁང་ནང་ལ་ཡིན་ན་ཨ་ནི་བོད་པའི་གི་ནང་ཆོས་དང་ད་རྩོམ་དང་དངོས་རྫས་དང་དེ་འདྲ་མང་པོ་ཅིག་འགྲེམས་སྟོན་ཡོད་པ་རེད། ཨ་ནི་ཕ་གི་ཚར་སོང་ན་དེ་ཅིག་ཡོང་། ཨ་ནི་ད་ནང་བཞིན་ད་ལྟ་དགའ་ལྡན་ཕོ་བྲང་གི་ལྷ་རྒྱལ་རི་གི་སྒང་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་ད་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པའི་གི་ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། མཛོད་ཁང་ཅིག་ འདུག་བཞིན་བཟོས་གནང་གི་ཡོད་རེད། དེ་ཡིན་དུས་འདི་ཡས་རྒྱ་ཆེན་པོ་ཞེ་པོ་ཅིག་ད་གྲངས་རྩིས་དང་མཐུན་པ་དེང་སང་Digital Age་དང་མཐུན་པའི་གི་བཟོ་ཡས་དེ་བྱས་ནས་ཡི་གེ་བརྒྱུད་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་གསུང་རྩོམ་ཕྱག་རྟགས་བཞེས་པ་ཚང་མ་ལོག་ཕེབས་ནས་ཡོང་གི་རེད། དེ་ཡིན་ཙང་ང་ཚོ་དེའི་འགྲེམས་སྟོན་ཁང་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པ་དེ་མང་པོ་ཞེ་དྲག་བཞག་མ་དགོས་བྱས། ཁ་སང་རྡ་རམ་ས་ལ་ས་ཆ་གཅིག་ནང་ལ་ཡིན་དུས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པ་དེ་ཆ་ཚང་ཅིག་ཡ་གི་ཆ་ཚང་ཅིག་གཟིགས་ཡ་ཡོད་པ་བྱས། ཨ་ནི་དེ་ནས་དཔེ་མཛོད་དང་དེ་ཟེར་ད་ཁྱོན་ཡོངས་ཀྱི་བོད་པའི་གནས་སྟངས་མགོ་ཚོས་ཐུབ་ཡ་གི་གནས་བབ་ཅིག་འདུག་བཞིན་ཡོང་གི་འདུག་བྱས་ནས་ཞུ་ཡ་ཅིག་ད་འདི་གོ་སྐབས་བླངས་པའི་ཐོག་ནས་ད་འདི་དཔེར་ན་ད་གིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འདི་གསུངས་པ་རེད། ང་ཚོ་ཡ་འགྲེམས་སྟོན་ཁང་ནང་ཡར་ཡོང་ཡ་ལ་ཡ་ཅིག་རྒྱལ་སྒོ་ནས་སྒོར་མོ་20་སྤྲད་དགོས་ཡ་དང་གློག་བརྙན་ཞིག་ལྟ་སྒོར་མོ་20་སྤྲད་ཡ་ཟེར་རྩ་བའི་བྱུང་བ་ཡིན་ན་ང་ཚོ་ད་རིན་མེད་རང་བྱུང་ན་བསམ་ས་རེ་བ་འདྲ་བོ་ཅིག་ད་འདུག་སེ་རེད། དེ་ཡིན་ནའི་ད་སྒྲིག་འཛུགས་འདི་གའི་དེ་ང་ཚོ་སྲ་བརྟན་གནས་དགོས་ཀྱི་ཡོད་པ་ཡིན་ན། ད་སྒྲིག་འཛུགས་སོ་སོ་སོ་མ་འོངས་པ་རྐང་པ་སྒང་ལངས་ཐུབ་ཡ་ག་འདྲས་བྱེད་དགོས་ཀྱི་རེད་ཟེར་ཏེ་སྒོར་མོ་20་20་བསྡུས་པ་ཡིན་ན་ཨ་ནི་མ་འོངས་པ་རིམ་པས་རིམ་པས་འགྲེམས་སྟོན་ཁང་རང་གི་འགྲོ་སོང་དང་གཞུང་མང་ད་རྒྱ་སྐྱེད་ཆེན་པོ་དེ་འདྲ་བྱེད་དགོས་ཀྱི་ཡོད་ན་ཡོང་འབབ་དེ་ནས་ཐོན་གྱི་མ་རེད་མ་གཏོགས་ཅིག་གི་དེ་ནས་ཡོང་འབབ་ཕྲན་བུ་རེ་བྱུང་བ་ཡིན་ན་ཨ་ནི་འགྲེམས་སྟོན་ཁང་ནང་ལོགས་ལ་ཡ་ཡང་ལེགས་བཅོས་བྱེད་དགོས་ཡ་དང་དེ་ཚོའི་རིགས་ལ་ཐུགས་ཕན་གསོ་ཡ་གི་བསམ་བློ་ཞིག་བཏང་བ་རེད། ད་ནང་བཞིན་གྱི་ད་ལྟ་ཡ་འཛུལ་སའི་འཁྲིས་ད་ག་རང་ལ་ཡ་ཅ་དངོས་ཕྲན་བུ་ཅིག་དྲན་རྟེན་གྱི་ཚུལ་དུ། ཨ་ནི་འཛམ་བུ་གླིང་གི་ད་འགྲེམས་སྟོན་ཁང་ག་པར་ཕྱིན་པ་ཡིན་ནའི་དེ་འདྲའི་གི་ཅིག་ཅ་དངོས་དེ་འདྲའི་བཞག་ཡག་གི་ལམ་སྲོལ་དེ་འདྲ་ཡོད་རེད། དེ་ཡིན་དུས་ཅ་དངོས་དེ་འདྲ་བཞག་ནས་དཔེར་ན་ཅིག་སྟོད་ཐུང་བཟོ་འདྲ་ཕྱིན་པ་ཡིན་ནའི་དེའི་སྒང་ལ་བོད་ཀྱི་འགྲེམས་སྟོན་ཁང་ཟེར་ལབ་ཡོད་ན་ཁོ་ཁྱབ་བསྒྲགས་དང་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་ཁོ་ཉོ་ཡ་རེད། ད་ང་ཚོ་བཙོང་ཡ་རེད་མ་གཏོགས་ཁེ་བཟང་ཆེན་པོ་དེ་འདྲའི་བཟོ་ཡ་དེ་འདྲའི་གང་ཡང་མ་རེད། དེ་འགྲེམས་སྟོན་ཁང་རང་ལེགས་བཅོས་བྱེད་ཡག་ཆེད་དུ་འགྲེམས་སྟོན་ཁང་རང་ཁྱབ་བསྒྲགས་འགྲོ་ཡ་དང་འགྲེམས་སྟོན་ཁང་ཕྱིན་ཡིན་ཟེར་ནས་དྲན་རྟེན་ཅིག་ཉར་ཡག་གི་ཆེད་དུ། འདུག་བྱས་ནས་བཟོ་གི་ཡོད་རེད། དེ་ཡིན་དུས་ད་ད་ལྟའི་གི་གནས་སྐབས་ལ་ང་ཚོ་མཐུན་རྐྱེན་ག་རེ་ཡོད་པ་དེ་བེད་སྤྱོད་ཚད་དང་ལྡན་པ་ཡོང་ཡག་གི་ཆེད་དུ་ང་ཚོ་དེ་གཡས་གཡོན་ལ་ཡོད་མཁན་གྱི་དཔེར་ན་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ནས་བྱས་བྱས་དེ་ཚོ་ཕྲན་ཁ་དེ་འཛིན་གྲྭ་མི་འདྲ་མི་འདྲ་ཚོ་དུས་ཚོད་མི་འདྲ་མི་འདྲ་འགྲེམས་སྟོན་ཁང་མཉམ་དུ་འབྲེལ་བ་བྱས་བྱས་འཛིན་ཁག་མི་འདྲ་མི་འདྲ་ཚོ་འདུག་བྱས་ནས་འགྲེམས་སྟོན་ཡོང་ཐུབ་པ་ཡིན་ན་སློབ་ཕྲུག་ཚོ་ལ་ཞེ་པོ་ཅིག་ཐུགས་ཕན་གསོ་ཡ་ཡོང་གི་རེད། ད་ནང་བཞིན་གྱི་ཕྱི་རྒྱལ་ནས་ཡིན་པ་ཡིན་ནའི་རེད། ང་ཚོ་གཞིས་ཆགས་ཁག་ནས་ཡར་ཕེབས་མཁན་གྱི་བོད་རིགས་ག་འདྲས་འདྲ་བོ་ཞིག་ཡིན་པ་ཡིན་ནའི་ད་དེ་ལ་ཡ་ཅིག་གཟིགས་ས་ཡོད་པ་དང་། དེ་འདྲའི་གནས་སྟངས་ཅིག་རེད། ད་དེའི་ཐོག་ལ་ང་ཚོ་ད་ལྟ་ཅིག་བོད་རིགས་རང་ནང་ལོགས་ཡིན་པ་ཡིན་ན་ཨ་ནི་ལྷན་ཁང་ཁག་ངོ་སྤྲོད་བྱེད་ཡ་དང་དེ་ཚོའི་གི་རིམ་པ་ཅིག་ང་ཚོ་དེ་མནན་དགོས་ཀྱི་ཡོད་རེད། དེ་མ་ཅིག་ད་ནམ་རྒྱུན་བོད་པ་ཚོ་ཕྱི་རྒྱལ་ནས་ཡོང་པ་ཡིན་ནའི་གངས་ཅན་སྐྱིད་གཤོངས་ནས་ཡོང་ན་ངས་ལབ་ཀྱི་ཡོད། ནམ་རྒྱུན་དེ་བ་གནས་ཆུང་དེ་བ་ཇ་རེ་བཏུང་ཨ་ནི་ཁྱི་དང་དེ་འདྲས་མ་གཏོགས་ཞེ་དྲག་མཐོང་ཡ་ཡོད་མ་རེད། ནམ་རྒྱུན་ཚང་མ་ལོག་ཕྱག་ལས་གནང་ནས་བཞུགས་ཡོད་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་ལས་ཁུངས་ཁག་ལ་ཡ་ཕེབས་མཁན་དེ་ཏོག་ཙམ་ཉུང་ཉུང་རེད། དེ་ཚོ་གྲངས་ཀ་དེ་ང་རང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་སྒྲིག་འཛུགས་འདི་བོད་མི་ཡིན་ནོ་ཅིག་ལ་བདག་གི་ཡོད་རེད་མ་གཏོགས་གཅིག་གི་སྲིད་སྐྱོང་ཡིན་ཟེར་ན་བདག་ཡ་ཡོད་མ་རེད། ཁྲིམས་དཔོན་ཡིན་ཟེར་ན་བདག་ཡ་ཡོད་མ་རེད། ཚོགས་གཙོ་ཡིན་ཟེར་ན་བདག་ཡ་ཡོད་མ་རེད། དེ་ཡིན་ཙམ་པ་སོ་སོའི་རང་གི་སྒྲིག་འཛུགས་ཀྱི་ངོས་འཛིན་བྱས་པའི་ཐོག་ནས་འདིར་ཡོང་བྱས་ང་འདི་བ་ཅིག་ཁྲིད་རོགས་བྱེད། ང་འདི་འདྲ་ཅིག་ཤེས་དགོས་ཀྱི་འདུག་བྱས་ནས་གསུང་མཁན་དེ་འདྲ་བྱུང་བ་ཡིན་ན་ང་ཚོ་ག་དུས་ཡིན་ནའི་མཐུན་རྐྱེན་གང་ཐུབ་ཐུབ་ཅིག་སྦྱར་ཡག་གི་འབད་བརྩོན་འདུག་བྱས་ནས་ཞུ་གི་ཡིན་བྱས་ནས་འདི་ཞུ་ཡ་རེད། ད་གིན་བཀྲ་ཤིས་ཕུན་ཚོགས་ལགས་གསུངས་པ་ནང་བཞིན་བྱས་ནས་ད་ནི་ཆ་ཚང་སྒྲིག་བྱས་ཨ་ནི་ང་ཚོ་ད་འགྲེམས་སྟོན་ཐེངས་དང་པོ་ཆགས་ཀྱི་ཡོད་དུས་འདིའི་ནང་ལོགས་ལ་ཡང་ཅིག་ཞན་པའི་ཆ་དང་ལེགས་པའི་ཆ། ལེགས་པའི་ཆ་ཡོད་ན་ལེགས་གསོ་ཞུ་ཡ་རེད། ཞན་པའི་ཆ་དེ་འདྲ་ཡོད་པ་ཡིན་ན་མ་འོངས་པ་དེ་འདྲའི་ཡར་རྒྱས་བཏང་ཐུབ་ན་ཡག་པོ་འདུག་བྱས་ནས་དགོངས་ཚུལ་གསུངས་པ་ཡིན་ན་དེ་ཡར་རྒྱས་འགྲོ་ཡ་ལ་ཡང་ཐུགས་ཕན་ཅིག་ཏན་ཏན་གསོས་ཀྱི་རེད་བསམ་གྱི་ཡོད། དེ་འདྲའི་ལས་གཞི་རེ་རེ་སྤེལ་ཡོང་དུས་ཙམ་པ་ད་ལྟ་བཀྲ་ཤིས་ཕུན་ཚོགས་ལགས་གསུངས་པ་རེད། ང་ཚོ་གང་ལྟར་འབུམ་500་500་ཡས་མས་ཅིག་འདུག་བྱས་འགྲོ་སོང་བཏང་ཡོད་རེད། ཁང་པ་དེ་ཚུད་ཀྱི་ཡོད་མ་རེད། དེའི་ནང་ལོགས་ལ་ཁང་པ་ཟུར་དུ་རྒྱག་དགོས་ཀྱི་ཡོད་ན་ཡང་ད་ག་རང་འགྲོ་དེ་ག་ཞིག་འགྲོ་སོང་འགྲོ་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཡང་ད་འགྲོ་སོང་མང་པོ་ཅིག་བཏང་བཞག་པ་ནང་བཞིན་བྱས་ནས་བེད་སྤྱོད་ཚད་ལྡན་ཅིག་བཏང་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་དངུལ་ཆུད་ཟོས་སུ་འགྲོ་ཡའི་ཉེན་ཁ་ཡོད་རེད་ཟེར་ནས་ངས་ལབ་བསྡད་ཀྱི་ཡོད། ད་ལྟ་ང་ཚོ་དེ་བ་རོགས་དངུལ་རག་གི་འདུག་བསམ་བྱས་མཚམས་མཚམས་ཡང་ཅིག་ག་རེ་ཟེར་རེད། བསྲི་ཚགས་རྩ་བ་ཉིད་ནས་མ་བྱས་བྱས་འགྲོ་སོང་བཏང་བསྡད་ཡ་དེ་ཚོ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད་ཟེར་ནས་དུས་རྒྱུན་དུ་ནས་ལབ་བསྡད་ཀྱི་ཡོད། རོགས་དངུལ་ཡོང་བསྡད་ཡ་དེ་ཚོ་གིས་རྒྱལ་ཁབ་གཞན་པ་མིས་དཀའ་ལས་བརྒྱབ་བྱས་ཁྲལ་ཡ་བསྡུས་བྱས་གཞུང་ཚོ་ང་ཚོ་སྤྲད་ཀྱི་ཡོད་རེད་མ་གཏོགས་ཅིག་གིས་སྐྱིད་པོ་རྒྱག་པོ་བྱས་བྱས་ང་ཚོ་སྤྲད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་དངུལ་གང་བྱུང་བ་འདི་གས་དེ་ང་ཚོ་ཚད་དང་ལྡན་པ་བེད་སྤྱོད་བཏང་དགོས་ཡ། ཉིས་ལྡབ་མ་འགྲོ་ཡ། ཆུད་ཟོས་མ་འགྲོ་ཡ། དེ་ཚོ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ལྟ་འགྲེམས་སྟོན་ཁང་འདི་ནང་གཟིགས་པ་ཡིན་ནའི་གནད་དོན་ཁ་ཤས་ཅིག་ཨའོ་དེ་འདྲའི་ཅིག་ད་འགྲོ་སོང་བཏང་དགོས་ཨ་ཡོད་ན་བསམ་བསམ་འདྲ་བོ་དེ་འདྲ་ཡོད་རེད་དེ། ད་ཡིན་ནའི་རྒྱལ་སྤྱིའི་གི་གནས་ཚད་དང་མཐུན་པ་འདྲ་བོ་ཅིག་བཟོ་དགོས་ཀྱི་ཡོད་དུས་ཙམ་པ་ལ་ད་ཁོ་རང་ཚོ་གི་རྣམ་དཔྱོད་སྟོན་བྱས་རྩལ་དུ་བཏོན་བྱས་འདུག་བྱས་ནས་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་གཙོ་བོ་འགན་འཁྱེར་མཁན་བཀྲ་ཤིས་ཕུན་ཚོགས་ལགས་ཁོ་རང་རེད། དེའི་ནང་ནས་ད་མི་འགྲེམས་སྟོན་ཁང་འདི་འདྲས་ཅིག་བརྒྱབ་དགོས་དུས་ཙམ་པ་ལ་དེ་ལས་སླ་པོ་མ་རེད་བ། ཁོ་མང་པོ་ཞེ་པོ་ཅིག་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཞིབ་འཇུག་མང་པོ་ཞེ་པོ་བྱེད་དགོས་ཀྱི་རེད། ས་གནས་མང་པོ་ཅིག་ལ་ཕྱིན་བྱས་ ཅ་དངོས་ཚོ་མཁོ་སྒྲུབ་བྱེད་དགོས་ཀྱི་ཡོད་རེད། མཁས་པ་མང་པོ་མཉམ་དུ་གཏུག་དགོས་ཀྱི་ཡོད་རེད། ཨ་ནི་ད་ལྟའི་ང་ཚོ་རྒྱ་གར་ཁོ་རང་ཚོ་དེ་ཕེབས་བསྡད་མཁན་ཚོས་ཀྱི་འགྲེམས་སྟོན་སྒང་ལ་ཡང་ཁྱད་ལས་རང་བྱས་བྱས་ཨ་ནི་ཆེད་མངགས་གདན་འདྲེན་ཞུས། ཨ་ནི་ཁོ་ཚོ་ཁ་ཤས་ཤིག་དང་ཟླ་བ་ཁ་ཤས་དུ་བ་བསྡད་བྱས་འདུག་བཞིན་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་མི་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་ཡོད་པ་དེ་གའི་ཚང་མ་ལོ་ད་རེ་རེ་རེ་བྱས་ནས་མིང་བཏོན་མ་དགོས་པ་ཐོན་ན་ཡང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རོགས་དངུལ་བྱེད་མཁན་གཙོ་བོ་དེ་ད་ཨ་མི་རི་ཀའི་གཞུང་རེད། ཨ་མི་རི་ཀ་གཞུང་ཡིན་དུས་ཙམ་པ་USAID་གི་བརྒྱུད་ནས་འདུག་ཡོང་གི་ཡོད་རེད། ད་SARD་དང་ད་ལྟ་ང་ཚོ་བོད་པའི་སྒྲིག་འཛུགས་ཀྱི་མིང་བཏོན་བཞག་པ་ད་Tibet Fund་ཟུར་དུ་ཕྱག་དངུལ་གནང་ཡོད་ན་མ་གཏོགས་གཞན་པ་དེ་གའི་ད་ཨ་མི་རི་ཀ་གཞུང་དངུལ་རང་བེད་སྤྱོད་བཏང་ནས་ཡོང་གི་ཡོད་རེད། དེའི་སྒང་ལ་ད་NED་ད་ལྟ་National Endowment for Democracy་ཞེས་དེ་འགྲེམས་སྟོན་ཁང་འདི་ལ་ཡང་ཐུགས་སྣང་ཆེ་གནང་བྱས་ཡང་ང་ཚོ་USAID་ནས་མ་འདང་པ་དེ་འདྲས་དང་དེ་འདྲས་བྱུང་བ་ཡིན་ན་NED་ནས་འདུག་བྱས་གནང་། ད་གཙོ་བོ་ཁོང་ཚོ་འདྲ་བོ་བྱེད། ད་ལྟ་གཞན་པ་གཅིག་ཡང་Tibet Information་གཅིག་གསུངས་སོང་། Center་གསུངས་ཤག་ད་དེའི་ཕལ་ཆེར་ག་པར་ཡིན་ན་ངས་གསལ་པོ་ཤེས་མ་སོང་། གང་ལྟར་དེ་གའི་ཚང་མ་ལོག་ལ་ཡང་ཨ་ནི་གཅིག་རོགས་དངུལ་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་མཁན། དཔལ་འབྱོར་མཐུན་རྐྱེན་སྦྱར་མཁན་མེད་པ་ཡིན་ན་ང་ཚོ་འདི་འདྲ་འགྲུབ་ཐུབ་ཡ་མེད་པའི་སོང་ཙང་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་མཁན་རེད། ད་ནང་བཞིན་གྱི་དེའི་གི་ཅིག་ཆ་ལག་ཚང་བ་ཡོངས་སུ་ཚང་བ་བཟོ་ཡས་ཀྱི་མཐུན་རྐྱེན་སྦྱར་མཁན་ད་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་འདི་ཚོ་ཅིག་ནང་གསེས་ནང་ཚན་གྱི་དབྱེ་བ་འདྲ་བོ་ཚོ་ཕྱེ་གནང་སོང་། ཨ་ནི་ངས་ད་ལྟ་མི་རེ་རེ་ངོ་ཡང་ཤེས་ཀྱི་ཡོད་མ་རེད། ད་གིན་རྒྱ་གར་ཁོ་རང་མཐོང་དུས་ཙམ་པ་ང་འཁྲུགས་བྱས། ང་ཚོ་དེ་ཁང་པ་རྒྱག་མཁན་ཨར་ཀི་ཊེག་ར་ཇི་ནིཤ་ཟེར་མཁན་ཅིག་ཡོད། དེ་དང་ཁོ་རང་གཉིས་དབུ་སྐྲ་བཞར་སྟངས་གཅིག་པ་རེད་འདུག་ངས་ད་གིན་ཁ་རས་བཀོད་བྱས་དུས་ཙམ་པ་ར་ཇི་ནིཤ་རེད་བསམ་བྱས། དེ་རེད་མི་འདུག་ཆེད་མངགས་ཁོང་ཚོ་དེ་ཨ་ནི་འགྲེམས་སྟོན་སྒང་ལ་ཡང་ཁྱད་ལས་བྱས་བྱས་ཨ་ནི་སློབ་སྟོན་བྱེད་ག་ཕེབས་ཡོང་བ་འདུག་འདི་ཡིན་དུས་ཙམ་པ་ལ་ཡང་ད་ང་ཚོ་བོད་པའི་ནང་ལོགས་ལ་ཡིན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ཕྱི་ལོགས་ལ་ཡིན་པ་ཡིན་ནའི་རེད། སུས་ཀྱིས་ཨ་ནི་དེའི་ལས་གཞི་འདི་ལ་ཡང་ཕྱག་རོགས་གནང་ཡོད་པ་ཡིན་ནའི་ཚང་མ་ལོགས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་འདི་ཅིག་ཞུ་ཡ་ཡིན། ད་ཨིན་ཇིའི་ནང་སྙིང་བསྡུས་ཅིག་ཞུས་པ་ཡིན་ན་ཨ་ནི་to achieve successfully be able to open a Tibet museum like this at this time, we always needed a lot of support, and financial support is one of the most essential things. So the United States Aid for International Development, through whom we received major part of funding to organize this museum, and then supplemented also by the National Endowment for Democracy and other organizations who financially supported this. I'm very, very thankful, because without your support, it would not be possible for us to achieve this task. And what is more important, of course, the technical people, the expertise that has been rendered by our Indian friends here in India, our friends in the other countries, including UK, US, and other countries whom Tashi Phunsuk had referred to. I wish to express our appreciation and thanks for your participation, for your involvement, for your guidance, and your enthusiasm in getting this job done and collaborating with the Tibetans to, you know, be able to successfully open this museum today. Now, what is more important is to make sure that the investment that has gone into it is not wasted, and that as many people as possible should be able to visit this and benefit from the experience. Therefore, Tashi Phunsuk had already mentioned this in his speech earlier, that we will now need to focus a little more on the technical side of how it can reach out to a larger number of people, including people who come here personally to visit the museum, where under some facilities, under some categories, you have only one individual, only one individual can listen to the audio, whereas if we can eventually develop a audio guide, then it'll make it much more easier for everybody to individually listen to the subcategories that are there, the details of all the information that are there. And we also want to focus on how to create, or maybe Premila and the group has already started working on it. I'm not informed about this, but this is one of the ideas that we should make it virtual. So the people who are not able to come here, they will also be able to watch virtually from their home if they are interested. And these two facilities, I'm sure, would help in enhancing the usefulness of the museum. And even for small matters like parking space for visitors to come here, we are going to vacate all the parking spaces under this building to make sure that all the tourists and the people interested in having a look at the library of the Tibetan Works and Archives and the Tibetan Museum here don't face encumbrances, even while thinking, oh, you have to go down to the museum, but there'll be no parking space. So even such small matters we need to take care. And I think the opening of this Tibet Museum, the much extended Tibetan Museum, enlarged Tibetan Museum, is coming at a very timely period, because the another project that is being implemented by the private office right at the back of His Holiness residence is part of the one huge project that deals with the life and deeds of His Holiness the Dalai Lama. So we will not be focusing too much on His Holiness in this museum to create more space for others, because every visitor who comes to Dharamsala will have the opportunity to go to that archival center, where you will get to see everything related to His Holiness. And then coming down here at the Library of Tibetan Works and Archives, you get to see Tibetan cultures, the literature, religion, artifacts and all that. And then when you come here at the Tibet Museum, then you get to see the past, present status of Tibet politically, culturally, environmentally, and all the topics that the museum had covered. So I really hope, and it's mainly because of the effort of my predecessor and the previous Kashag, who took the initiative from 2017, if that was what I was told. So all the guidance, all the energy, all the efforts were made by the previous Kashag, and I want to thank them for taking that initiative and making it possible. We have not been able to provide too much guidance, as you know, because my intention was if I start interfering, then I might suggest a lot of changes. And you are already in the last stage, so I don't want to interfere and create more confusion just before the opening. So that's why I stayed away a little bit in terms of what has been completed so far, even though it was formally inaugurated in May last year. It took about 7 months to set things, even though all the things were ready by that time, but the whole setup took about 7 months to finish, and on today we managed to actually open the museum, and I'm really thankful to everybody involved. And then now it is our task. Don't be just satisfied that we reached this stage by opening the museum. The real task lies ahead. So we have to make sure more and more people come and see this and be educated about Tibet, and eventually create more awareness and support for Tibet, which will help in the resolution of the Sino-Tibet conflict. Thank you so much. ཁོང་ཐུགས་རྗེ་གནང་། མཛད་རིམ་11པ་དེ་ཕྱི་དྲིལ་འགྲེམས་སྟོན་ཚན་པའི་གི་འགན་འཛིན་གཞོན་པ་བསྟན་འཛིན་སྟོབས་ལྡན་ལགས་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ། དེ་རིང་འདི་གར་བོད་ཀྱི་འགྲེམས་སྟོན་ཁང་གསར་པའི་དབུ་འབྱེད་མཛད་སྒོ་དུ་ཆིབས་བསྒྱུར་གནང་བའི་མགྲོན་གྱི་གཙོ་བོ་མི་རྗེ་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་སྐུ་མགྲོན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་དུས་ཚོད་མང་པོ་མ་ལེན་པ་བྱས་ཐུགས་རྗེ་ཆེའི་ལས་རིམ་སྙན་སྒྲོན་ཞུ་ཆོག་པ་ཅིག་ཐོག་མར་འདི་གར་མཛད་སྒོ་གི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་རེས་ཀྱི་འགྲེམས་སྟོན་གསར་པའི་དབུ་འབྱེད་གནང་བ་དང་ཆབས་ཅིག་ཏུ་བཀའ་སློབ་ལམ་སྟོན་ཟབ་ཞིང་རྒྱས་པ་གནང་བ་དེ་ལ་ངས་འགྲེམས་སྟོན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རྗེས་དེ་རིང་གི་དམིགས་བསལ་གྱི་སྐུ་མགྲོན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས་བཀའ་སློབ་ལམ་སྟོན་གསུང་བཤད་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། མང་གཙོ་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་གྱི་མཛད་གཙོ་གཙོས་པའི་བཀའ་བློན་དྲུང་ཆེ་སྤྱི་འཐུས། སློབ་གྲྭ་དང་དགོན་པ་དང་སློབ་གྲྭ་དགོན་པ་གཞུང་འབྲེལ་མ་ཡིན་པའི་སྐུ་ཚབ་དང་། ཨ་ནི་གསར་འགོད་པ་དང་སྐུ་མགྲོན་ཡོངས་ལ་ད་རིང་གི་མཛད་སྒོ་དེ་མཉམ་ཞུགས་གནང་ཐུབ་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་རིང་སྔ་དྲོ་གནས་ཆུང་གྲྭ་ཚང་ནས་ཆེད་དུ་ཕེབས་པའི་དགེ་འདུན་པ་བཞི་གིས་རབ་གནས་དང་བཀྲ་ཤིས་བརྩེགས་པ་འདོན་པ་དེ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་རིང་གི་མཛད་རིམ་མཐའ་དག་ང་ཚོའི་ཐད་གཏོང་བརྒྱུད་བྱས་གཟིགས་འབུལ་ཞུས་པས། ཐད་གཏོང་ནང་མཉམ་ཞུགས་གནང་མཁན་དང་གསན་གཟིགས་གནང་མཁན་བཅས་ཨ་ནི་ཐད་གཏོང་གི་གོ་སྒྲིག་པ་བོད་ཀྱི་སྒྲ་བརྙན་ཚན་པ་ལ་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། ཚོགས་ཁང་གི་གཙང་བཟོ་དང་གོ་སྒྲིག་གནང་མཁན་འགྲེམས་སྟོན་ཁང་གི་ལས་བྱེད་དང་ཨ་ནི་ང་ཚོ་དྲིལ་བསྒྲགས་ཀྱི་ལས་བྱེད་ལ་ཐུགས་རྗེ་གནང་ཞུ་ཡ་ཡིན། I would like to thank all my Indian friends who could participate in this inaugural event, starting with conservator Mr. Pankaj ji and team, and production consultant Design Habit and team, fabricator Devashish Enterprise and team, and technology partner Atha Info Private Limited. It was pleasure having you all here. In closing, I must say I'm Tibetan, and the museum down there is my story. Thank you so much. མཛད་རིམ་མཐའ་མ་འདི་མཛད་སྒོར་ཆེད་ཕེབས་སྐུ་མགྲོན་རྣམ་པ་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ནང་གཟིགས་སྐོར་དུ་གདན་ཞུ་དང་བཅས་དེ་རིང་གི་དབུ་འབྱེད་མཛད་སྒོ་འདི་རྒྱལ་ཁའི་ངང་གྲོལ་རྒྱུ། ཐུགས་རྗེ་གནང་།